མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ་ལ། དེ་ལྟར་ཐུགས་བསྐྱེད་པའི་གང་ཟག་དེ་ཉིད་ཀྱིས་ལམ་གྱི་རིམ་པ་ཡང་ཚུལ་གནས་ཐོས་དང་བསམ་ལྡན་པ་སྒོམ་པ་ལ་ནི་རབ་ཏུ་སྦྱོར་ཞེས་གསུངས་པ་ལྟར་ཡོན་ཏན་ཐམས་ཅད་ཀྱི་གཞི་མཐུན་དུ་གྱུར་པ། གཞི་ཚུལ་ཁྲིམས་རྣམ་པར་དག་པ་རང་རྒྱུད་ལ་གཞིར་བཞག་པའི་སྒོ་ནས་དེའི་སྟེང་དུ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་ལ་རིམ་པ་བཞིན་དུ་སློབ་དགོས་པ་ལས། ད་ལྟ་གང་ལ་ཐོས་པར་བྱ་བའི་ཆོས་ནི་ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་ཏེ། ལེགས་པར་གསུངས་དང་དེའི་དགོངས་འགྲེལ་བ། དེའི་དབང་གིས་ཤཱཀྱའི་བསྟན་པ་དང་། འཇིག་རྟེན་ཁམས་ནི་ཡུན་རིང་གནས་པར་འགྱུར་རོ་ཞེས་གསུངས་པ་ལྟར་རྣམ་མཁྱེན་མིའི་སེང་གེ་དེ་ཉིད་ཀྱིས་གསུངས་པའི་བཀའ་འཁོར་ལོ་རིན་པོ་ཆེ་རྣམ་པ་གསུམ་དང་། རྗེས་འཇུག་སྐྱེ་བོའི་བསྟན་བཅོས་རྣམ་པ་གཉིས་སུ་བཞུགས་པ་ལས། འདིར་རྗེས་འཇུག་སྐྱེ་བོའི་བསྟན་བཅོས་འདི་འཆད་པར་བྱེད་པ་ལ། དེ་ལ་ཡང་རྒྱ་གར་འཕགས་པའི་ཡུལ་ན་བཞུགས་པའི་རྒྱན་དྲུག་མཆོག་གཉིས་རྨད་དུ་བྱུང་བ་སློབ་དཔོན་རྣམ་པ་གཉིས་ལ་སོགས་པས་མཛད་པའི་བསྟན་བཅོས་དང་། བོད་གངས་ཅན་གྱི་ལྗོངས་འདི་ན་གངས་ཅན་འཇམ་དབྱངས་རྣམ་གསུམ་ལ་སོགས་པས་མཛད་པའི་བསྟན་བཅོས་དུ་མ་ཞིག་བཞུགས་པ་ལས། ད་ལྟ་ནི་དེར་བོད་གངས་ཅན་ལྗོངས་ཀྱི་དེ་ནས་མཁས་དང་གྲུབ་པ་རྣམས་ཀྱི་གཙུག་གི་རྒྱལ་པོ་གི་ཁྲག་འཐུང་བདུད་འཇོམས་གླིང་པ་ཞེས་དེ་ནས་མཚན་གྱིས་བསྙད་པ་སྤྲུལ་པ་གསུམ་ལ་མངོན་པར་བསྙེན་པ་གང་ཉིད་ཀྱིས་མཛད་པའི་དེ་ནས་ས་གཏེར་སྔོན་འགྲོ། དེ་ལ་དེ་ནས་གར་པར་ས་གཏེར་རིན་པོ་ཆེ་གི་འགྲེལ་བ། དེ་ནས་ས་གཏེར་སྔོན་འགྲོའི་ཁྲིད་ཡེ་ཤེས་བླ་མའི་ཞལ་ལུང་རིན་ཆེན་བུམ་བཟང་ཞེས་བྱ་བ་འདི་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། མཐར་དགེ་བ་མཇུག་གི་དོན་དུ་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན། གཏེར་ཆེན་བདུད་འཇོམས་གླིང་པ་མཆོག་གི་ཟབ་ཆོས་སྐོར་གྱི་ཡིན་ནང་ཚན་ས་གཏེར་སྔོན་འགྲོ་འདི་ཉིད་པདྨ་དེ་བི་རྒྱལ་པོའི་གི་ཞལ་རྒྱུན་བཞིན་འཆད་པ་ལ། སྤྱིར་སྤྱི་དོན་གསུམ་ལས། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། མཐར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་ཏེ། གཉིས་པ་གཞུང་དོན་བཤད་པ་རེད། གཉིས་པ་གཞུང་དོན་བཤད་པ་ལ། བར་དུ་ད་ལྟ་ཡང་བར་དུ་དགེ་བ་གཞུང་གི་དོན་ལ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཁྱད་པར་ཅན་གྱི་སྔོན་འགྲོ་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐུན་མོང་ཕྱི་ཡི་སྔོན་འགྲོ་གོང་དུ་ཞུས་ཏེ། ཐུན་མིན་ནང་གི་སྔོན་འགྲོ་རེད་ལ། དེ་རིང་གི་གནས་སྐབས་ན། ཐུན་མིན་ནང་གི་སྔོན་འགྲོ། གཉིས་པ་ཐུན་མིན་ནང་གི་སྔོན་འགྲོ་ལ་སྐྱབས་འགྲོ། སེམས་བསྐྱེད། རྡོར་སེམས་སྒོམ་བཟླས། མཎྜལ་གྱི་ཁྲིད་དང་། དེ་ནས་རྣམ་པ་བཞི་རུ་བཞུགས་པ་ལས། བཞི་རུ་བཞུགས་པ་ལས། ད་དང་པོ་དེ་ནི་འདི་རེད་དོ། སྐྱབས་འགྲོ་རེད་དོ། ད་སྐྱབས་འགྲོ་དེ་ལ་དང་པོ་སྐྱབས་འགྲོ་གི་དབྱེ་བ། སྐྱབས་སུ་འགྲོ་ཚུལ། དེ་ནས་བསླབ་བྱ་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། སྐྱབས་འགྲོ་གི་དབྱེ་བ་གོང་དུ་ཞུས་གྲུབ་ནས། སྐྱབས་འགྲོ་དབྱེ་བ་གོང་དུ་ཞུས་གྲུབ་ནས། ད་དེ་རིང་ག་བ་རེད། སྐྱབས་འགྲོ་རེད། ད་སྐྱབས་འགྲོ་དབྱེ་བ་ཞུས་ནས་ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ་ཟེར་མཁན་དེ་རུ་ཡིན་ས་རེད་གོ། སྐྱབས་འགྲོའི་བསླབ་བྱ། སྐྱབས་སུ་འགྲོ་ཚུལ། བསླབ་བྱ། སྐྱབས་འགྲོའི་དབྱེ་བ། སྐྱབས་སུ་འགྲོ་ཚུལ། བསླབ་བྱ་བསྟན་པ་གསུམ་ཡོད་པ་ནང་ནས། ད་ས་བཅད་གཉིས་པ་སྐྱབས་སུ་འགྲོ་ཚུལ་གྱི་སྐོར་ལ་ཡིན་ས་རེད་དེ་རིང་། དེ་ཡིན་དུས་གང་ལ་གཉིས་པ་ཇི་ལྟར་སྐྱབས་སུ་འགྲོ་དེ་རོ། ཡ། ད་དེ་རེད། དེ་ནས་གཉིས་པ་ཇི་ལྟར་སྐྱབས་སུ་འགྲོ་ཚུལ་ལ་གཉིས། ཚོགས་ཞིང་གསལ་འདེབས་པ་དང་སྐྱབས་འགྲོ་དངོས་བཤད་པ་ས་བཅད་རྣམ་པ་གཉིས་ཡོད་པ་ལས། མ་གཞི་དེ་ནས་ད་སྐྱབས་འགྲོ་ཟེར་མཁན་དེ་རྩ་ཆེ་ཤོས་རེད། ང་རང་ཀུན་བཟང་བླ་མའི་གཞུང་ལའང་ལམ་ཐམས་ཅད་ཀྱི་སྨིན་གྲོལ་གསུངས་པ་དང་། སྐྱབས་སུ་འགྲོ་བ་དེ་མེད་པ་ཅིག་དེ་ནས་ལམ་ཐག་ཐམས་ཅད་དེ་བས། དཔེར་ན་དེ་ནས་གྱང་མེད་ན་དེ་ནས་རི་མོ་མེད་པ་ནང་བཞིན། རྨང་མེད་པ་ཅིག་ཁང་པ་ཐོག་ཚད་རྫིག་པོ་ག་ཚོད་ཡོད་ན་ཡང་། དེ་ནས་ཀྱང་ཁང་པ་དེ་གོ་ཆོད་ཀྱི་མ་རེད། འོ་ད་ཡིན་དུས་གང་ལ་སོ་ཐར་བྱང་སེམས་གསང་སྔགས་སོགས་ཀྱི་སྡོམ་པ་ཅི་ལྟ་བུ་ཅིག་བླང་ག་ཡིན་ན། སོ་ཐར་གྱི་སྡོམ་པ་ང་རང་ཚོ་གི་དེ་ནས་རིགས་བརྒྱད་ལ་སོགས་པའི་སྡོམ་པ་གང་བླང་ག་ཡིན་ན། དང་པོ་སྐྱབས་འགྲོ་དེ་སྐྱབས་སུ་སོང་བ་གསུམ་གྱི་གཞི་བཟུང་། དགོངས་སུ་གསོལ་གྱི་དེ་ནས་བསྐལ་པར་སྙན་གསན་ཕབ། འོ་ད་དེ་འདྲ་བྱས་ནས་ང་ཚོ་བྱང་ཆུབ་དེ་རིང་བྱང་ཐང་ལ་ཇི་ལྟར་སྔོན་གྱི་བདེ་གཤེགས་ཟེར་གྱི་སྔོན་དེ་ལ། འོ་ཡ་དེ་ནི་གར་སྐྱབས་འགྲོ་རྒྱུན་འདོན་ཡིན་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། ད་དེ་སྐྱབས་འགྲོ་མ་བསྡད་པར་བྱང་སྡོམ་ཅིག་ཡིན་ན་ཡང་ལེན་སྟངས་ཡོད་མ་རེད། སོ་ཐར་གྱི་སྡོམ་པ་ཡིན་ན་ལེན་སྟངས་ཡོད་མ་རེད། སྔགས་ཀྱི་སྡོམ་པ་དེ་ང་རང་ཚོ་དབང་ཞིག་བསྐུར་བ་ཡིན་ན་ཡང་སྐྱབས་འགྲོ་མ་སོང་བ་རྩ་བ་ནས་ཡོད་མ་རེད། དེ་འདི་སྐྱབས་འགྲོ་ཟེར་མཁན་དེ་དཔེ་མི་གི་གལ་ཆེ་ཤོས་རེད། དེ་ནི། དེ་ཐེག་པ་གཅིག་གི་རེད། ཉན་ཐོས་རང་རྒྱལ་བྱང་ཆུབ། ད་རང་རང་སོ་སོའི་བློ་སྟོབས་ཀྱི་སྒོ་ནས་སྐྱབས་འགྲོ་གི་དེ་ནས་འདོད་ཚུལ་དང་སྐྱབས་འགྲོ་གི་དེ་ནས་སྐྱབས་སུ་འགྲོ་ཚུལ་ལ་ཁྱད་པར་ཡོད་རེད་མ་གཏོགས། སྤྱིར་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་སྐྱབས་སུ་འགྲོ་བ་ལ་ཉན་ཐོས་དང་རང་རྒྱལ་དང་བྱང་ཆུབ་སེམས་དཔའ་དང་། དེ་ནས་བྱང་ཆུབ་སེམས་དཔའ་ཡང་ཐུན་མོང་ཐུན་མོང་མ་ཡིན་པའི་གི་བྱང་ཆུབ་སེམས་ཀྱི་ལམ་ཐམས་ཅད་དེ་སྐྱབས་འགྲོ་བཞི་ལ་བརྟེན་ནས་འགྲོ་བ་ཡིན་དུས། དེ་སྐྱབས་འགྲོ་དེ་དཔེ་མི་གི་རྩ་ཆེན་པོ་རེད། སྐྱབས་འགྲོ་རྩ་ཆེན་པོ་ཡིན་པའི་གི་རྒྱུ་མཚན་གྱིས་སྔོན་དེ་ནི་ང་རང་ཚོ་གི་ ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་དེ་ནས་ཆོས་ཀྱི་འཁོར་ལོ་རིམ་པ་མང་པོ་ཞིག་བསྐོར་རེད་དེ། དེ་རྒྱུན་དུ་དེ་སྐྱབས་འགྲོ་ཏག་ཏག་གསུང་འོང་དུས་སྒང་ལ་ཉི་མ་གཅིག་གི་ཁོང་གི་སློབ་མ་གཅིག་གིས་ཞུས་རེད་ཟེར། ད་ཁྱེད་རང་སྐྱབས་འགྲོ་མང་པོ་གསུང་རྒྱུ་མི་འདུག་སྐྱབས་འགྲོ་མང་པོ་གསུངས་ན་ཁྱེད་རང་ལ་མི་ཡིས་མིང་ངན་བཏགས་འདུག་ལབ་རེད། མིང་ངན་ག་རེ་བཏགས་ན་སྐྱབས་འགྲོ་པཎྜི་ཏ་ཟེར་གྱི་འདུག་མིང་སྡུག་ཅག་ཅིག་བཏགས་འདུག་དེ་ཡིན་དུས་སྒང་ལ་ད་ཁྱེད་རང་སྐྱབས་འགྲོ་ཞེ་པོ་ཅིག་གསུང་རྒྱུ་མི་འདུག་ལབ་དུས་སྒང་ལ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨོ་ད་ཡིན་ན་ང་བོད་ལ་འོང་ནས་གོ་ཆོད་འདུག་ངེད་ཀྱི་མིང་གཅིག་པོ་གིས་དེ་ནས་སེམས་ཅན་གྱི་རྒྱུད་ལ་ཐར་པའི་ས་བོན་ཅིག་ཐེབས་རྒྱུ་ཆགས་འདུག་སྐྱབས་འགྲོ་པཎྜི་ཏ་ཟེར་ནས་དཔེ་ཡག་པོ་རེད་གསུངས་རེད། ཁོང་ཚོ་ཚང་སྐྱབས་འགྲོ་པཎྜི་ཏ་ཟེར་ཏེ་ཁྱེད་ཏོག་དཔེ་ཆ་གཞན་དག་མི་ཤེས་འདུག་དབུ་མ་དང་མངོན་པ་དང་ཚད་མ་ལ་སོགས་པ་མི་ཤེས་འདུག་ཟེར་གྱི་དེ་འདྲ་རེད་ལབ་རེད། ཁོང་ཐུགས་དགྱེས་ནས་ང་ལ་སྐྱབས་འགྲོ་པཎྜི་ཏ་ཟེར་གྱི་འདུག་ང་བོད་ལ་འོང་ནས་གོ་ཆོད་འདུག་ངེད་ཀྱི་མིང་ཙམ་ཅིག་ཐོས་པ་ཙམ་ཅིག་གིས་དེ་སེམས་ཅན་གྱི་རྒྱུད་ལ་ཐར་པའི་ས་བོན་ཆགས་ནས་གང་མང་ཙམ་ཕན་ཐོགས་བྱུང་འདུག་གསུངས་ར། ད་དེ་ནི་སྐྱབས་འགྲོ་ཟེར་མཁན་དེ་དཔེ་གཙིགས་ཆེན་པོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་ཡ་དེ་འདྲ་མཛད་གསུངས་པ་དེ་ནང་བཞིན་གཅིག་གིས་ད་སྐྱབས་འགྲོ་ཟེར་མཁན་དེ་མེད་སར་ཕར་འགྱོ་དེ་ནས་ཅི་འདྲ་ཅིག་མཁས་པ་ཡིན་ཅི་འདྲ་ཅིག་ཡག་པོ་ཡིན་ཟེར་ན་ཡང་དེ་ཕན་ཐོགས་པ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་འདུག་བ། དེ་ནས་ང་རང་ཚོ་དེང་སང་ཞབས་བརྟན་ཅིག་སྒྲུབ་རྒྱུ་ལ་ཅིག་ཅིག་གིས་དེ་ནས་ཀ་ར་བར་གྲོང་ལ་གི་ཁྱིམ་ནང་ལ་ཨོ་དེ་ནས་ཀ་དྲག་སྒྲུབ་ཀྱི་དཀྱིལ་འཁོར་ཅིག་དེ་ནས་ཁ་ཕྱེ་ནས་ད་དེ་ང་ལ་བཀའ་བརྒྱད་སྤྲིན་ཐོར་ཟེར་མཁན་འདྲ་བོ། ད་དང་ཁ་ཉིན་ང་ཚོ་ཟེར་ནས་མ་གི་ནས་གང་རོ་ད་ལ་ཡག་པ་ལ་ཨོ་ཡ་དེ་ནས་ཁྲོ་མོའི་གི་སྤྲིན་ཐོར་ཟེར་མཁན་དེ་ལ་རྫིག་པོ་དེ་ལ་ཅིག་ཉི་མ་མང་པོ་ཆབ་ཆབ་ཁོག་ཁོག་མང་པོ་འདོན་དེ་ལ་བྱེད་ཀྱི་ཡོད་དེ། ད་དངོས་གནས་དོན་དག་ཚུར་འགྲེལ་བྱ་གི་ཡིན་ན་སྐྱབས་འགྲོ་འབུམ་ཐེར་རེ་བཏོན་ནས་པ་ཏི་རིན་པོ་ཆེ་གསུང་བ་ནང་བཞིན་ཡིན་ན་སྐྱབས་འགྲོ་འབུམ་ཐེར་རེ་བཏོན་ཨ་ན་སྐྱབས་འགྲོ་མཚན་བརྗོད་རེ་བཏོན་གྱི་ལྷག་རྒྱུ་གི་ཞབས་བརྟན་ཅིག་ཡོད་མ་རེད། གསོན་པོ་གི་ཞབས་བརྟན་ལ་ཡང་དེ་ལས་ལྷག་པ་མེད། གཤིན་པོ་གི་དེ་ནས་གར་པར་བསྔོ་སྨོན་ལ་ཡང་སྐྱབས་འགྲོ་ལས་ལྷག་པ་ཡོད་མ་རེད་ཟེར་དེ་ནས་གསུངས་འདུག་བ། ཨོ་ད་དེ་ཚོ་ཐམས་ཅད་སེམས་ལ་བཞག་དགོས་རེད། སྔོན་མ་མི་གཅིག་རྐུན་མ་ཅིག་མི་ཚང་དེ་ནང་འཛུལ་ནས། དེ་མི་ཚང་ཅིག་ནང་འཛུལ་ནས་ཁོས་རྐུན་མ་བརྐུས་བཞག་འདུག་ཁོས་རྐུན་མ་ཅིག་བརྐུས་བཞག་དུས་སྒང་ལ་དེ་ནས་ལར་རྒན་ཅིག་ཡིན་ཟེར། རྐུན་མ་གི་ནང་གི་བདག་པོ་ཁོ་དེ་ཁོས་གི་ལག་པ་དཀར་ཚེ་རུ་ཟིན་ནས་ཚེ་རུ་རྐུན་མ་ཐེབས། དེ་ནས་དབྱུག་གདན་ཅིག་རིང་པོ་ཞིག་དབྱུག་གདན་དེ་གི་མགོ་ནས་མར་ཏག་ཏག་ལ་ཐེངས་མ་གསུམ་གཞུས་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར་གཅིག་བརྒྱབ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། རྒྱུག་པ་བཞི་བརྒྱབ་ནས་དེ་བཏང་བཞག་རེད་ཟེར། དེ་བཏང་དུས་རྒྱུག་པ་དེ་དཔེ་ཚ་བོ་ཅིག་ཕོག་ཡིན་ཟེར་བ། དེ་ཁོ་མ་འདྲ་དེ་ན་ཐིང་ཐིང་ཅིག་དེ་གང་བླ་མ་དང་སངས་རྒྱས་དང་ཆོས་དང་དགེ་འདུན་ཚེ་ཧལ་ཧལ་སེམས་དྲན་རེད་ཟེར། ད་ཁོ་དཔེ་ན་ཟུག་གི་ཕྱིར་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ལ་དད་པ་གི་ཆ་མ་རེད་དེ། ཁོ་རང་གི་དེ་ན་ཟུག་དེ་གི་དེ་ནས་དེ་བླ་མ་དཀོན་མཆོག་སངས་རྒྱས་ཆོས་དང་དགེ་འདུན་དཀོན་མཆོག་གསུམ་དེ་ཅིག་ཡིད་ལ་ཅིག་དེ་ནས་ལམ་ལྷང་འདྲ་བོ་ཅིག་བློ་ཤར་ཏེ་དེ་ནས་མར་བུད་སོང་ཟེར། དེ་ནས་མར་བུད་སོང་དུས་གང་ལ། ད་དེ་ཉིན་མོ་རྐུན་མ་ཁོ་རྐུན་མ་མ་རག་ད་ཁོ་དེ་ནས་མར་འགྲོ། དེ་ནས་ལམ་ཁ་ཅིག་ནས་དེ་ནས་ཟམ་པ་བྱོས་ཟེར། ཟམ་པའི་གི་འོག་དེར་དེ་ནས་ཁོ་ཉལ་ནས་བསྡད་དེ་རེད་ཟེར། ཉལ་བསྡད་དེ་ཉིན་མོ་དེ་དེ་ནས་འདྲེ་གདུག་པ་ཅན་མང་པོ་ཅིག་དེ་ནས་ཟམ་པ་ཐོག་ལ་སླེབས་འོང་དུས། ད་དེར་ཁོ་རང་དངོས་གནས་ཀྱི་དེ་བླ་མ་རྣལ་འབྱོར་པ་དེ་གི་རྒྱུག་པ་བརྒྱབ་ནས་ཁོ་ལ་བཀའ་དྲིན་རེད་པ། དེ་མིན་ཁོ་དེ་ནས་དེ་ཉིན་མོ་འཕྲོག་བྱེད་རྒྱུ་རེད་དོ་བ། འདྲེ་སླེབས་འོང་དུས་ཀ་འདྲེ་ཚོ་མགོ་འདི་གང་ཟམ་པའི་མགོ་སླེབས་འོང་དུས་གང་ཏིར་སེ་འདྲོགས་སོང་ཟེར། ད་ང་རང་རྟ་འདྲོགས་མཁན་ནས་འདྲོགས་སོང་ནས། འགྲོ་ཅི་བྱེད་དུ་འདུག་འདིར་སྐྱབས་འགྲོ་འདོན་མཁན་ཅིག་འདུག་ཟེར། ཁོའི་སེམས་ལ་ད་གིན་རྒྱུག་པ་རྒྱབ་རྒྱུ་དེ་ན་ནི། ན་ཐིང་བྱེད་དུས་བླ་མ་ལ་སྐྱབས་སུ་མཆིའོ་ཟེར། ན་ཐིང་བྱེད་དུས་སངས་རྒྱས་ལ་སྐྱབས་སུ་མཆིའོ། ན་ཐིང་ཟེར་དུས་ཆོས་ལ་སྐྱབས་སུ་མཆིའོ། ན་ཐིང་དགེ་འདུན་ལ་སྐྱབས་སུ་མཆིའོ། ཁོ་ཁ་འདི་འདྲ་ཅིག་བོར་བར་སེམས་ལ་དེ་ཤར་དེ་རེད་དོ། དེའི་ཁྱབ་ཏུ་འདྲེ་ཐམས་ཅད་སྐྱབས་འགྲོ་གི་མཚན་ཐོས་པ་ཐམས་ཅད་སྐྲག་ནས་མི་དེ་ལ་གནོད་མ་ཐུབ་པ་རེད་ཟེར། དེ་ནས་སང་ཉིན། བླ་མ་ཞིག་གིས་ངོ་ཤེས་མཁན་དེ་ཨོ། དེ་རིང་དེ་ནི་མི་འདི་འདྲ་ཞིག་བྱུང་འདུག་དེ་མ་གཏོགས་དེ་སྐྱབས་འགྲོ་དེ་གིས་མ་བཏོན་ཡོད་ན་དེ་རིང་འདྲེ་དེ་གིས་དེ་ཟས་ཟ་འདུག་ཟེར་ཟེར་ཟ་རྒྱུ་བྱུང་། ཨོ་དེ་ཟེར་མཁན་ནང་བཞིན་གྱི་སྐྱབས་འགྲོ་ཅིག་འདོན་གི་ཡིན་ན་དངོས་གནས་ཀྱི་བློ་རྣམ་པར་དག་པའི་སྒོ་ནས་སྐྱབས་སུ་འགྲོ་ནས་དེ་ནས་བསམ་བློ་བཏང་ཕན་ཡོན་ག་འདྲ་ཞིག་རེད། ཁོ་རང་ཁ་རོག་ཅིག་གི་སེམས་ལ་དེ་ནས་ཅིག་ང་རང་ཚོ་ཡིན་ན་རྒྱུག་པ་གི་ན་ཚ་དེ་གི་སྒང་ནས་བླ་མ་ལ་སྐྱབས་སུ་སངས་རྒྱས་དེ་འདྲ་ལབ་ན་ཡང་འདྲེ་དང་གདོན་ཐམས་ཅད་དེ་བཅར་མི་ཐུབ་པ་དེ་རེད། དེ་ང་རང་ཚོ་ཐམས་ཅད་ཀྱིས་ནི་དུས་དང་རྣམ་པ་ཀུན་ཏུ་སྐྱབས་འགྲོ་གང་དྲག་དྲག་འདོན་པ་ཡིན་ན། ཨོ་ཡ་དེ་ཚེ་འདི་ལ་དེ་ནས་བར་ཆད་ཞི་བ་དང་བསམ་པ་ལམ་དུ་འགྲོ་བ་དང་ཨོ་ཡ་དེ་ལ་ཡང་དེ་ནས་སྐྱབས་འགྲོ་འདོན་རྒྱུ་ལྷག་ཡོད་ས་མ་རེད། དེ་ཡིན་དུས་ཀྱང་སྐྱེ་བ་ཕྱི་མ་ལ་ཡིན་ན་ཡང་ལམ་ཡང་དག་རྙེད་རྒྱུ་ལ་ཡང་དེ་ནས་སྐྱབས་འགྲོ་ལྷག་ཡོད་མ་རེད། སྐྱབས་འགྲོ་ཟེར་མཁན་ག་བ་འདོན་ན་འདོན་གྱི་མི་དེ་སྐྱེ་བ་ཕྱི་མ་ཡིན་ན་ཡང་དེ་ནས་ཁོ་རང་དཀོན་མཆོག་གསུམ་གྱི་རྗེས་སུ་འཛིན་ནས་དེ་ནས་ཞིང་དག་པ་རྣམས་ལ་སྐྱེ་བ་དང་། ཨོ་ཡ་དཀོན་མཆོག་གསུམ་གྱི་སྣང་བ་དང་མི་འབྲལ་བ་དང་ཞིང་ཁམས་ཕུན་སུམ་ཚོགས་པ་ལ་སྐྱེ་བ་དང་རང་གི་ལུས་ཀྱི་སྡིག་སྒྲིབ་དག་པ་དང་ཨོ་ད་དེ་འདྲ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་དེ་ནས་ཡོད་པ་རེད། དེ་འདི་གང་ལ་ད་སྐྱབས་འགྲོ་དེ་དེ་ནས་ཐམས་ཅད་རྒྱུན་དུ་ང་རང་ཚོ་ཐམས་ཅད་ཅིག་ཆེ་བོ་རྫིག་པོ་དེ་འདྲ་བགྲང་རྒྱུ་ཕར་བཞག་ནས་སྐྱབས་འགྲོ་གྲངས་ཀ་རེ་རེ་ཚོ་དེ་ནས་བགྲང་རྒྱུ་དེ་དཔེ་མི་གལ་ཆེན་པོ་རེད། ཨོ་ཡ་དེ་འདི་གང་ལ་ང་རང་ཚོ་མི་ཚོས་ལབ་ན་དེ་མི་ཟེར་ན། ཁྱོད་སྐྱབས་འགྲོ་འབུམ་གཅིག་གསོག་ཤོག་ད་ཁྱོད་ཚོང་ལམ་འགྲོ་མ་འགྲིག་ཅེས་པ་སྐྱབས་འགྲོ་ལབ་ཚོད་ཟེར་ཏེ་གཅིག་གཅིག་མ་བློ་མ་བདེ་དེ་རེད། ད་ཁྱོད་རང་བརྒྱ་བྱིན་གཅིག་སྐྱོབ་ཤོག་ཤེར་སྙིང་བདུན་ཐོག་ཅིག་སྐྱོབ་ཤོག་གཏོར་ནག་སྒོ་གསུམ་ཅིག་སྐྱོབ་ཤོག་མིང་ཁྱད་མཚར་པོ་དང་གཏོར་ནག་སྒོ་གསུམ་དེ་འདྲ་སྐྱོབ་ཤོག་ཨོ་ཡ་དེ་རྒྱལ་དུས་ཀྱི་གཏོང་གཏོང་དེ་ནས་ཁར་པ་དེ་འདྲ་ལབ་ན་དེ་དགའ་ཐག་ཆོད་རེད། ཨོ་ད་ཡིན་ན་དངོས་གནས་ཀྱི་དོན་ནུས་པ་ཆེན་པོ་ཞིག་ཐོན་འགྲོ་ས་རེད་ཨ་བསམ་དེ་འདྲ་བསམ། སྐྱབས་འགྲོ་འདོན་ལབ་ན་ཅིག་དེ་ག་ཅིག་ཅིག་ཏང་གི་ཅིག་དཀྱུས་མ་འདྲ་ཅིག་ཡིན་ནང་འདྲ་པོ་དེ་འདྲ་ཤར་བསྡད་ཀྱི་འདུག་བ། ཨོ་ད་དེ་དཔེ་མི་གི་དེ་ནས། ང་རང་ཚོ་ཡིན་ན་ནོར་བ་རེད། ཨོ་ཡ་དེ་ནས་ཁོ་ནོར་བ་ནོར་ནག་རེད། དེ་ཐམས་ཅད་ཀྱི་བསམ་བློ་ཡག་པོ་བཏང་ནས། ཨོ་ཡ་སྐྱབས་འགྲོ་དེ་གལ་ཆེན་པོ་ཡིན་པ་དང་དེ་ནས་རྒྱུན་དུ་སྐྱབས་འགྲོ་ལ་ཉམས་ལེན་བྱེད་དགོས་པ་དང་། ཨོ་ཡ་དེ་ནས་སྐྱབས་འགྲོ་དེ་ཡང་དེ་ནས་སྐྱབས་འགྲོ་སྐྱབས་སུ་འགྲོ་ཚུལ་ཚོ་ལ་ཡང་ད་དེ་ནས་མ་གསུངས་ཡ་སྐྱབས་ཀྱི་འགྲོ་ཚུལ་དེ་ནས་མ་གསུངས་དེ་ཚོ་ཐམས་ཅད་དེ་སེམས་ལ་ཡག་པོ་བཞག་ནས། དེ་འདྲ་གལ་ཆེན་པོ་རེད། ད་དེང་སང་མི་ཤེས་པ་དང་འོ་མར་ཐམས་ཅད་མཁས་པ་ཁ་རྐྱང་རེད། ལྷག་པར་དུ་ད་དེང་སང་གི་དུས་ཚོད་འདི་ལ་ཅིག་སྒྲུབ་པ་ཉམས་ལེན་བྱེད་ཀྱི་ལ་དཔེ་ཆ་ལྟ་མཁན་དེ་མང་ང་རེད། སྔོན་མ་ནི་ང་ལ་རྙིང་མ་དཔེ་ཆ་ལྟ་མཁན་རྩ་ནས་མེད་རེད། བོད་ལ་ཡིན་ན་ཡང་དཔེ་ཆ་ལྟ་མཁན་དེ་ཉུང་ཤས་རེད། དེ་རྒྱ་གར་ལ་ཡིན་ན་ད་མཁན་པོ་རྡོག་ལོ་བཞི་ནས་ཀྱང་མ་སླེབས་རེད། རྒྱ་གར་ལ་ཡ་ད་མཁན་པོ་རྡོག་ལོ་བཞི་གང་ན་མཁན་པོ་བརྩོན་འགྲུས། མཁན་པོ་ཟླ་ཟེར་རིན་པོ་ཆེ། མཁན་པོ་དེ་ནས་མགོ་ཐུག་མཁན་པོ་དེ་ནས་པང་ཁ་ལ་མ་མཁན་པོ་ཁོང་རྣམ་པ་མཁན་པོ་བཞི་ལྔ་ཅིག་མ་གཏོགས་མ་བྱུང་རེད། དེ་ད་དེའི་རྗེས་ནས་ཡང་ཅིག་མི་ཉག་མཁན་པོ་ཟེར་མཁན་འདྲ་བོ་དང་དེ་འདྲ་ཟེར་མཁན་གཅིག་གཉིས་བྱུང་ཡོད་ས་རེད། ད་མདོར་ན་མཁན་པོ་བཞི་ཟེར་མ་བྱུང་རེད། ད་དགོན་བདག་མཁན་རིན་པོ་ཆེ་ནི་དགོན་བདག་ཐམས་ཅད་ད་མཁན་པོ་ཐམས་ཅད་ཀྱི་རྒྱལ་པོ་ཁོང་རེད་བ། ད་དེ་འདྲ་བའི་དེ་འདྲ་ཅིག་རེད། དེ་མ་གཏོགས་ད་ཡུལ་སླེབས་དེ་མཁན་ཚོ་ཧ་ལས་པའི་སྤུས་དག་ཧ་ལས་པའི་མཁས་པ། དེ་ཅིག་དངོས་གནས་ཕྱིས་སུ་ལྟར་སྣང་ཅང་ལ་གསང་སྔགས་ཀྱི་བསླབ་པ་དང་ལྡན་བསྡད་མཁན། མཁས་དང་དེ་ནས་དངོས་གནས་གྲུབ་པའི་གི་ཡོན་ཏན་ཐམས་ཅད་ལྡན་བསྡད་མཁན། གཏན་འཁེལ་གྱི་ཡོན་ཏན་གཉིས་དང་ལྡན་པའི་གི་དེ་ནས་མཁན་པོ་མཚན་ཉིད་པ་དེ་འདྲ་བྱུང་ཡོད། འོ་ད་དེ་མ་གཏོགས་ཀྱི་དེ་ནས་དཀོན་པོ་རེད། ད་དེང་སང་ཅིག་དགོན་པ་ཐམས་ཅད་ལ་ཅིག་གཙོ་བོ་གྲུབ་དབང་པདྨ་ནོར་བུའི་བཀའ་དྲིན་ལ་བརྟེན་ནས་དེ་ནས་བཤད་གྲྭ་བཙུགས་གནང་། ད་བཤད་གྲྭ་དེ་རུ་དེ་ནས་མར་ཅིག་དར་ཁྱབ། ད་རྒྱ་གར་ལུང་པ་ལ་དགོན་པ་ཀྱོག་ཀྱོག་རེ་རེ་ལ་ཡང་བཤད་གྲྭ་མེད་མཁན་མེད་དེ་མཁན་ཅིག་ད་དེ་འདྲ་ཆགས་འདུག་བཤད་གྲྭ་མང་པོ་ཆགས་འདུག་ད་བོད་ལ་ཡིན་ན་དེ་ནང་བཞིན་པདྨའི་གི་མཁན་པོ་འཇིགས་མེད་ཕུན་ཚོགས་དང་མཁན་པོ་ཆོས་སྐྱབས་རིན་པོ་ཆེ། གཙོ་བོ་གི་བཀའ་དྲིན་གྱི་སྒོ་ནས་ད་དངོས་གནས་ཀྱི་དེ་ནས་ས་ཆ་ཐམས་ཅད་ལ་བཤད་གྲྭ་དང་སྒྲུབ་གྲྭ་གི་རྒྱབ། ད་དེ་ནང་ནས་ཡང་བཤད་གྲྭ་གི་མང་པོ་རྒྱབ་ན་དཔེ་ཆ་ཤེས་མཁན་ཁ་རྐྱང་། འོ་ད་ཅིག་ལོ་བཞི་རེ་ལྔ་རེ་དཔེ་ཆ་ལྟ་མང་རྒྱུ་ཅིག་གྲྭ་ལོག་བྱས་ན་མེད་དེ་མཁན་ཅིག་འོ་ད་དེ་འདྲ་ཅིག་ཆགས་བསྡད་དུས་གང་ལ་ཡག་པོ་ད་རེད། ད་ཡིན་ན་ཡང་ག་ཚོད་ཤེས་དེ་ཡིན་ན་ཡང་རྒྱུད་ལ་མ་སྦྱར་ན་ཤེས་ཀྱོག་དེ་གི་ཕན་ཐོགས་མ་རེད། ཡ་ཤེས་ཀྱོག་གི་ཕན་ཐོགས་མ་རེད། ད་ཤེས་ཀྱོག་གི་མ་ཚད་སྒྲུབ་ཀྱོག་དེ་གི་ཕན་ཐོགས་མ་རེད། སྒྲུབ་ཀྱོག་དེ་གི་ཕན་ཐོགས་མ་རེད། སྒོམ་ལ་ཡང་ཉམས་ལེན་ཡག་པོ་སེམས་ལ་འདྲེས་པའི་གི་ཉམས་ལེན་ཡག་པོ་ཅིག་མེད་ན་ཕན་ཐོགས་མ་རེད། དེ་མི་ཐོགས་གི་དེ་པར་སྐྲུན་ང་རང་དེ་འཇིག་གི་གསུངས་འདུག་བ། ད་ན་ང་རང་ཚོ་གི་རྗེ་བཙུན་མི་ལ་གི་གསུངས་འདུག་བ། ཨོ་ཡ་དེ་ནི་ག་རེ་བ་འདི་གསུངས་རེད། ཆོས་ཉམས་ལེན་རྒྱུད་ལ་མ་བླངས་ན། ངས་ཤེས་སུ་བྱས་ཀྱང་མགོ་སྐོར་ཡིན། དོན་སྙན་བརྒྱུད་ཟབ་མོ་མ་བསྒོམས་ན། གནས་རི་ཁྲོད་བསྒྲུབས་ཀྱང་རང་སྡུག་ཡིན་གསུངས་འདུག་ཨོ་ད་འདི་ཚོ་དཔེ་མི་གི་གོ་རྒྱུ་ཆེན་པོ་རེད་བ། དེ་གསུང་མཁན་རྗེ་བཙུན་མི་ལ་གསུངས་རེད། དེ་ཡིན་དུས་གང་ལ་དེ་ནས་དོན་དེ་ལག་ལེན་རང་གི་རྒྱུད་ལ་མ་བཏང་ངས་ཤེས་སུ་བྱས་མགོ་སྐོར་ཡིན་ལབ་རེད། ཆོས་ནང་གསུངས་བཞག་པ་ནང་བཞིན་ཅིག་གི་རང་གི་ཉམས་ལེན་བྱེད་དགོས་རེད་མ་གཏོགས་ཀྱི་ཀྱི་མཁན་པོ་ཡིན་སློབ་དཔོན་ཡིན་གཅིག་གཅིག་ཡིན་དགེ་བཤེས་ཡིན་ཟེར་གྱི་མ་རེད། བཤད་དུས་དུས་ཀྱི་མ་བཤད་ཁ་ཆེ་ཁ་ཆེ་རང་གི་རྒྱུད་ལ་ཅི་ག་མི་ཁེལ་བའི་བཤད་དེ་ངོ་ཚ་བ་རེད། དེ་ཡིན་དུས་གང་ལ་ང་ཡང་དེ་དུས་དངོས་གནས་དཔེ་ཆ་འདི་ནས་ཀུན་བཟང་བླ་མའི་ཞལ་ལུང་འདྲ་བོ་དང་འདི་འདྲ་བཤད་དུས་ང་ངོ་ཚ་གི་འདུག་ང་རང་ཅི་ཅི་ག་ཡོན་ཏན་མེད་པ་འདི་ནས་ཅིག་བཤད་བསྡད་ག་ཅིག་ཡོད་རེད། དེ་ཡིན་དུས་གང་ལ་དེ་ཡང་དངོས་གནས་ཀྱི་ང་རང་ཚོ་རྗེ་བཙུན་མི་ལ་གི་བཀའ་བཀྱོན་རེད་བ། ཨོ་ཡ་དེ་དོན་ཉམས་ལེན་རྒྱུད་ལ་མ་ཁེལ་ན། ངས་ཤེས་སུ་ཞིག་ཀྱང་མགོ་སྐོར་ཡིན། ངས་ཤེས་ཀྱི་ཡོད་ཅིག་ཡིན་ཟེར་མཁན་དེ་རང་གིས་རང་ལ་མགོ་སྐོར། མི་ཡི་མགོ་སྐོར། རང་སྐོར་རང་ཕུང་རོགས་ཕུང་ཟེར་མཁན་དེ་ཤེས་མཁན་དེ་རེད། དེ་ཡིན་དུས་གང་ལ་ང་རང་ཚོ་གཟབ་གཟབ་བྱས་ནས་དེ་ནས་དངོས་གནས་ཀྱི་དཔེ་ཆ་ཤེས་བསྡད་མཁན་ཚོ་ཡིན་ན་ཡང་དཔེ་ཆ་ནང་གསུངས་པ་དེ་རང་གི་རྒྱུད་ཐོག་ལ་སྦྱར་ཨེ་ཐུབ་མི་ཐུབ་ལྟ་རྒྱུ་དེ་གལ་ཆེན་པོ་གང་མང་ཙམ་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས། དེང་སང་གདམས་ངག་སྦྱར་མཁན་མང་པོ་ཡོད་རེད་དེ། གདམས་ངག་སྦྱར་ཤེས་མཁན་དེ་དཀོན་པོ་རེད་གསུངས། ད་གདམས་ངག་སྦྱར་ཤེས་མཁན་ཟེར་གང་ཟེར་ན་རང་རྒྱུད་དེ་སྦྱར་ནས་ཞུ་དག་བཏང་ནས། ང་རང་གི་བྱེད་ལུགས་འགྲོ་འདུག་ག་འདྲ་ཡིན། སྐད་ཆ་བཤད་སྟངས་ག་འདྲ་ཡིན། གོམ་པ་རྒྱག་སྟངས་ག་འདྲ་ཡིན། ཟ་སྟངས་འཐུང་སྟངས་ག་འདྲ་ཡིན། ལས་ཀ་བྱེད་ལུགས་ཅི་འདྲ་ཡིན། ངོ་ཡ་དེ་ཕ་གི་ཀུན་བཟང་བླ་མའི་ཞལ་ལུང་དང་འདི་ཚོ་དེ་སྔོན་འགྲོ་དེ་ནས་ཡེ་ཤེས་བླ་མའི་ཞལ་ལུང་ནང་ལ་ག་འདྲ་གསུངས་བཞག་འདུག་དེ་ཚོ་རེ་གོ་བསྡུར་བྱས་ནས་ཨོ་འགྲིག་གི་ཡོད་ན་དེ་ཡག་པོ་སྒོམ། འགྲིག་གི་མི་འདུག་ན་ད་དེ་ལ་དེ་ནས་བཟོ་བཅོས་བཏང་དེ་འདྲ་བྱེད་དགོས་རེད་མ་གཏོགས་གི་ངས་ཅིག་གི་གདམས་ངག་ཡིན་ཟེར་མཁན་དེ་གི་གླིང་གེ་སར་རྒྱལ་པོའི་སྒྲུང་ནང་བཞིན་གྱི་ཧ་སྙན་པོ་དེ་ཧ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 ་ཟེར་འགྲོ་བཞག་རྒྱུ་དེ་འདྲ་ཞིག་མ་རེད་ཟེར་ནས། ད་དེ་དེ་ནས་ཐེངས་མ་གཅིག་མ་ཡིན་པ་མང་པོ་ཅིག་གསུངས་པ་ངས་དྲན་པ་འདུག་དེ་དེ་ཡིན་དུས་གང་ལྟར་ང་རང་ཡང་དེ་འདྲ་ལག་ལེན་ཐོན་མ་སོང་སྟེ། ཁྱེད་རྣམ་པ་ཚོ་ཡིན་ན་ཡང་ཅིག་དངོས་གནས་ཆོས་པ་ཡག་པོ་ཅིག་བྱེད་ཀྱི་ཡིན་ཟེར་ཕན་ཆད་དཔེ་ཆ་ཤེས་མཁན་ཚོ་ཡིན་ད་ཏོག་ཙེ་དེ་ནས་རང་གི་ཁ་དང་ཁོག་མཚུངས་པའི་གི་སྒོ་ནས་ཉམས་ལེན་ཅིག་བྱེད་དགོས་རེད། དེ་ཡིན་དུས་གང་དཔེ་ཆ་ཤེས་པའི་གནས་སྐབས་སུ་དེ་འདྲ་བྱེད་དགོས་རེད། རང་ལ་ག་འདྲའི་ཡོད་པ་ཅིག་ཤེས་དགོས་རེད། དེ་ང་འདི་ཆགས་པ་ཆེ་བའི་མང་པོ་ལ་ངས་དེ་ནས་འདི་ངའི་གྲྭ་པ་དང་མཁན་པོ་ཚོ་ལ་ལབ་ཀྱི་ཡོད། ཁྱེད་རང་ཚོ་དང་ངའི་ལས་འདོད་མ་ཤེས། ང་ནི་ད་བར་གྱི་ཅིག་དེ་འདྲ་ཉེ་ལམ་ར་ཤོར་ནས་ཆགས་སོང་། ཁྱེད་རང་ཚོས་ན་རང་གི་སེམས་རྒྱུད་ལ་བརྟེན་པའི་གི་རང་ཅིག་དངོས་གནས་ཀྱི་ཅི་འདྲ་ཞིག་འདུག་དེ་ལ་བལྟས་པའི་གི་ཆོས་ཅིག་ཤོད་མ་གཏོགས་གི་འདྲ་མི་འདྲ་མང་པོ་མང་པོ་ཅིག་ཙ་རི་ཚུ་རི་མང་པོ་བཤད་ན་སྔོན་མ་འདི་གང་ཟེར་ཟེར་ན་ཁོང་གི་སློབ་མ་ནང་བཞིན་ཆགས་ཀྱི་རེད། དཔོན་ཐང་མཁན་རིན་པོ་ཆེ་གི་སློབ་མ་ནང་བཞིན་ཆགས་ཀྱི་རེད། དཔོན་ཐང་མཁན་རིན་པོ་ཆེ་བླ་མ་གཙང་པ་རྩ་བསམ་གྱིས་མི་ཁྱབ་ཆེ་བོ་རེད་དེ། ཁོང་གི་སློབ་མ་གཅིག་གིས་དེ་ནས་ཕ་གི་འབྲུག་ཤར་ཕྱོགས་ལ་སོང་ནས་བཀའ་བཀོད་བྱས་ཟེར་དོ། བཀའ་བཀོད་བྱས་ཏེ་མི་ཡར་མར་འགྲོ་གི་འདུག་དང་པོ་ཉི་ཤུ་ཁོ་རང་ཡར་འཁྱག་པ་འཁྱོག་ནད་པ་ཁོ་རང་རྒྱུག་པ་ཙམ་འགྲོ་འདུག་ཁོས་གཅིག་བརྡུངས་བཞག་དུས་བཀའ་བཀོད་ཅིག་དྲག་པོའི་བཀའ་བཀོད་གཅིག་བརྡུངས་ཡང་ནད་པ་ཁོ་ཉལ་ས་ལ་སང་ཉིན་ལངས་རྒྱུ་མི་ཆགས། གང་བྱས་རེད་ཟེར་ན་དཔོན་ཐང་མཁན་རིན་པོ་ཆེ་གིས་ནམ་རྒྱུན་དེ་ནས་བཀའ་བཀོད་དེ་ནས་གནང་དུས་གང་ལ་དེ་འབྲུག་རྒྱལ་ཡུམ་ཟེར་དང་འབྲུག་གི་དེ་ནས་ཁོ་རྒྱ་ལུགས་ད་ཁོ་མ་དང་འབྲུག་རྒྱལ་ཡུམ་དང་སུ་དང་སུ་དེ་ནས་མི་ཆེན་པོ་དང་ཆུང་ཆུང་སོགས་ནང་ན་བཀའ་བཀོད་རེད་དུས་གང་གནང་དུས་གང་ཆང་བཅུག་གནང་། པར་པར་དཔེ་དོན་དུ་སྡུག་ཅག་དེ་གནང་དགོས་ས་དུས་དུས་དེར་ཆང་བཅུག་གནང་དུས་གང་མི་ནད་པ་ཉལ་ས་འདུག་འདུག་ཡར་ལངས་དྲག་དགོས་ས་ཁོ་སང་ཉིན་དྲག་ཁོ་དཔེ་འདི་དཔོན་ཐང་མཁན་རིན་པོ་ཆེའི་སློབ་མ་གཅིག་གཉིས་སྒོམ་ཆེན་བྱོས་ཟེར་ཁོ་དེ་ནས་ད་མི་རྡུང་དང་དྲག་འདུག་བསམ་ད་ཁོས་གཅིག་རྡུང་ན་མི་འགྲོ་དེ་གི་རྒྱུག་པ་ནང་འགྲོ་ཡོང་གོ་གཅིག་རྡུང་རྒྱག་འདུག་སང་ཉིན་ཉལ་ས་འདུག་ཁོ་དེ་ཟེར་གི་ནང་བཞིན་གཅིག་གི་ལན་འདེབས་མང་པོ་བཤད་པ་ཅིག་དེ་འདྲ་ཡང་ཡོང་གི་རེད། དེ་ཡིན་དུས་གང་ང་ལ་དེ་འདྲ་ཡང་མེད། དེ་ཡིན་དུས་ཡང་ངས་གྲྭ་པ་ཚོ་ལབ་དགོས། ཨོ་ད་ཁྱེད་རང་ཚོ་དཔེ་ཆ་ཤེས་མཁས་པ་གང་མང་ཚེ་ང་ལས་ཀྱི་ལྡབ་གསུམ་ལྡབ་མཁས་ཡ་འདུག་ཨོ་ད་མཁས་ཡ་ཡིན་དུས་ཡང་ ང་ནི་འདིར་ད་ཅིག་གི་ཉེ་ལམ་ལ་ཤོར་ནས་ཅིག་འདྲ་མི་འདྲ་མང་པོ་ལབ་རྒྱུ་རེད་སོང་། ཁྱེད་རང་ཚོ་ཐམས་ཅད་རང་གི་ཁོག་ཚོད་དང་རང་གི་ཉམས་ལེན་དང་དེ་འདྲ་ཅིག་མ་གཏོགས་སྔ་དྲོ་དེ་ན་མིའི་འཆམ་འཆམ་བཏང་གི་རེད་ད། ཡ་ཁྱོད་ཁ་སང་ཆོས་བཤད་དེ་དེ་ར་ཅིག་དེ་རིང་ཁྱོད་བྱེད་སྡུག་འགྲོ་ལུགས་དེ་ཅིག་ལྟོས་དང་ཟེར། ད་དེ་ང་ཚོ་ནི་གདོང་པ་ཐམས་ཅད་སྤྲེའུ་གི་དེ་ནི་སྐར་པ་གི་རྐུབ་ནང་བཞིན་མཐུག་པོ་ཆགས་ཚར་སོང་། ད་མང་པོ་ཅིག་ད་ད་རིང་ཀུན་བཟང་བླ་མའི་ཞལ་ལུང་ད་རིང་ཙམ་མ་རེད། ཐེངས་མ་དྲུག་བདུན་བརྒྱད་དགུ་བཤད་ཚར་རེད། ད་འདི་སྔོན་འགྲོ་ཡང་ཚར་གཉིས་གསུམ། ད་དེ་ན་མང་པོ་ལབ་སྟེ་དེ་རིང་ཅིག་དཔེ་གཟབ་གཟབ་ཅུང་བཤད་བསྡད་ན་ད་ཁོ་སྔོན་མ་བཤད་ལུགས་དེ་འདྲ་ཡིན་ཟེར་མཁན་འདུག་དེ་ཡིན་ན་ཁྱེད་རྣམ་པ་ཐམས་ཅད་འདི་གྲྭ་པ་ཚོ་ཡིན་ན་རེད། ཁྱེད་རང་ཚོ་འདི་མཁན་པོ་དང་སློབ་དཔོན་ཚོ་ཡིན་ན་རེད། རང་གི་རྒྱུད་དང་རྒྱུད་ཚོད་དང་ལྡན་པའི་ཆོས་ཤིག་བཤད་དགོས་རེད་མ་གཏོགས་ཐལ་ཆེ་ན་འབར་བའི་ཡང་ཆོས་རྡོ་ལ་ཐུག་ཟེར་ལ། འབར་བ་དེ་ཡར་ཡར་ཅིག་མཆོང་ཁ་ཅིག་ལ་བྱས་མཆོང་ཤུགས་ཆེན་པོ་བྱུང་ན་འབར་བའི་རྡོ་ཐུག་དེ་འགྱེལ་ན་ཨང་པོ་རིལ་འགྲོ་ཟེར་འདུག་བ། དེ་དཔེ་འདུག་དེ་ཟེར་མཁན་ནང་བཞིན་ཅིག་གི་ཆོས་གསུང་མཁན་ཚོ་ཡིན་ན་ཡང་རང་རྒྱུད་ལ་བསྟུན་ནས་དེ་ཆོས་གསུང་། འོ་ཡ་དེ་ནས་མི་ལ་ཅིག་བཤད་པ་ཅིག་ཡིན་ན་ཡང་ག་འདྲས་ཤིག་ཡིན་ན་ཅིག་རང་ཚོད་ལ་བརྟེན་པའི་ཅིག་བཤད་དགོས་རེད་མ་གཏོགས་ཀྱི་ཅིག་ཧ་ལས་ལས་ཞེ་པོ་ཅིག་ག་ཅིག་ཅིག་ག་ཅིག་ན་དེ་འདང་སོང་ཟེར་གི་ད་ཆོས་བཤད་མཁན་ན་མང་པོ་ཞེ་པོ་འདུག་ཟེར་ད། ཨིན་ཊར་ནེཊ་ནེཊ་ནང་ལ་མང་པོ་འདུག་ག་ས་ག་ལ་ཡང་ཅིག་ཆོས་བཤད་མཁན་ཡིན་ཟེར་མ་གཏོགས་ཉན་མཁན་ཡིན་ཟེར་མཁན་མི་འདུག་ཟེར་བ་བདེན་པ་རེད། དེ་ནས་བཤད་མཁན་དེ་ཡག་པོ་དང་གང་མང་ཙམ་རེད་བ། དེ་ནས་ཆོས་ཡག་པོ་ཅིག་མ་བཤད་ཕན་ཆོད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ད་ལྟ་བར་དུ་འདི་ག་ཟེར་གནས་རྒྱུ་དེ་རྒྱན་དྲུག་མཆོག་གཉིས་ནས་བཟུང་ད་ལྟ་ང་རང་ཚོ་གངས་ཅན་མཁས་པ་དེ་ནས་འཇམ་དབྱངས་རྣམ་གསུམ་ལ་སོགས་པ་བསྟེན་ནས་ད་ལྟ་ང་རང་ཚོ་ཆོས་ཀྱི་དེ་ནས་ཉམས་སུ་ལེན་རྒྱུ་ཡོད་པ་དང་ཆོས་ཀྱི་བརྒྱུད་པ་ཡོད་མཁན་དེ་བཀའ་དྲིན་ད་རེད་དེ། ཡིན་ན་ཡང་ཆ་ལ་པ་ལ་མང་པོ་མང་པོ་མང་པོ་ཞིག་བཤད་བསྡད་ན་དེ་ནི་ཚོང་འདུས་གོང་མ་ནང་བཞིན་ཆགས་འགྲོ་རེད། ཚོང་འདུས་གོང་མ་དང་འོ་མ་སླར་སླར་ཆུ་སླེབས། དང་པོ་ཉི་ཤུ་དེར་ཆུ་ཉུང་ཟད་ཅིག་སླེབས། ཡང་མང་ཙམ་ཡང་དེ་ཡིན་ཤ་མི་ཆུ་ཆུ་ནག་ཆགས་ལ་དཀར་ཏིང་ཏིང་ཅིག་མ་མེད་མཁན། འོ་དེ་ནང་བཞིན་ཆགས་དུས་ང་རང་ཚོ་ཆོས་ཐམས་ཅད་ལ་དབྱིན་ཇིའི་སྐད་ནས་ཝེ་ལུ་མེད་མཁན། འོ་དེ་ནས་ཆགས་འགྲོ། དེ་ཡིན་དུས་གང་ལ་གཟབ་གཟབ་བྱས་ནས་ཆོས་གསུང་མཁན་ཚོ་ཡིན་ན་ཡང་རང་གི་རྒྱུད་ཚོད་ལ་བལྟས་ནས་ཆོས་གསུང་སྟངས་ཅིག་དགོས་མ། ང་ནང་བཞིན་གྱི་སྨྱོན་པ་ནང་བཞིན་གྱི་ཅིག་ཅིག་གོ་ཐོ་ར་ཕོ་ར་མང་པོ་ལབ་ན་ཡང་ཡག་པོ་ཨེ་ཡོད་མེད་ཅི་ཤེས། དེ་དེ་འདི་ད་ནི་ང་ནི་ལོ་མི་རྒན་60་ཐེབས་རྒྱུ་ལ་ལོ་གཅིག་མ་གཏོགས་མེད། དེ་འདི་གང་ད་སྐྱོན་ཨེ་ཡོང་། དེ་ལོ་60་ཐམ་པ་དེ་ཚོ་གང་ཨའུ་ཙི་ཡིན་འགྲོ། དེ་ཡིན་དུས་གང་ལ་ཁྱེད་རང་ཚོ་རྣམ་པ་ཡིན་ནི་ང་ལས་ཆུང་བ་ཏག་ཏག་མང་ཆེ་བ་ད་ནི་ང་ལས་ཆེ་བ་རྡོག་ལོ་རེ་རེ་གཉིས་རེ་ཡོད་ཀྱི་རེད་མ་གཏོགས་མང་ཆེ་བ་ཐམས་ཅད་ཆུང་བ་ཁ་རྐྱང་རེད། ངོ་དེ་དེ་འདི་གང་ཆོས་གསུང་སྟངས་ཡིན་ན་ཡང་བསམ་བློ་ཅིག་བཏང་ནས་རྒྱུད་ཚོད་དང་ལྡན་པའི་ཆོས་ཅིག་བཤད་པ་ཡིན་ན་ཆོས་མང་ཉུང་ག་འདྲས་བཤད་ན་མི་ལ་ཕན་གྱི་རེད། ཨ་ཙི་ཁོས་དེ་འདྲ་ལབ་གི་འདུག་ཁོ་རང་ཡང་དེ་འདྲ་བྱེད་ཀྱི་འདུག་ཨ། དེ་ཡིན་དུས་གང་ཏོག་ཙམ་ཕན་པ་བྱུང་བ། རང་གི་རྒྱུད་ཚོད་དང་མི་མཐུན་པའི་ཆོས་མང་པོ་ཞེ་པོ་ཅིག་ཀློང་ཆེན་རབ་འབྱམས་ཀྱི་དགོངས་པ་ནང་བཞིན་ཅིག་གི་དེ་རྫོགས་པ་ཆེན་པོའི་གི་ལྟ་བ་ནང་བཞིན་བཤད་མཁན་འདྲ་བོ། རྗེ་བཙུན་མི་ལ་རས་པ་ནང་བཞིན་གྱི་ཅིག་བྱབས་ཁྲ་རེ་ཟེར་གྱི་ཅིག་སྐད་ཆ་བཤད་ཁ་ཅིག་དེ་འདྲ་མང་པོ་ཤོད་དང་། དེ་སང་ཉིན་རང་རྒྱུ་མཚན་དུ་བྱས་ནས་ཆོས་ལ་ཁ་བཏང་རྒྱུ་དང་རང་རྒྱུ་མཚན་དུ་བྱས་ནས་ཆོས་ལ་དམའ་འབེབས་བྱེད་རྒྱུ་ལ་སོགས་པ་ཡོང་གི་རེད། ན་ནིང་གི་སྒྲོལ་མིན་གྱི་ང་ཟེར་གྱི་འདུག་ཁོ་རང་མ་གཞི་ཟོག་པོ་ད་ཟོག་པོ་ཡིན་ས་རེད། ཁོ་རང་ངས་ཁ་ཅིག་ཟེར་འདུག་ཟེར་བ་ད་དེང་སང་ཡུ་རོབ་ཨ་མི་རི་ཀ་ཚོ་དང་དེ་ཚོ་ལ་ཆོས་སྤེལ་མཁན་དེ་ཡང་མཁན་པོ་ཆུང་བ་དང་དེ་སྤྲུལ་སྐུ་ཆུང་བ་ཚོ་རེད་འདུག་ཟེར། སྔོན་མ་བླ་མ་ཚོ་སྐད་ཧ་མ་གོ་སྐད་སྒྱུར་ཡག་པོ་མེད་ར། དེ་ནས་ཆོས་ཡ་ཅག་གོ་ཟེར་ན་སྔོན་མ་བླ་མ་རྒན་དེ་ཚོ་ཆོས་བཤད་རྒྱུ་ཞུ་མི་འདུག་ཟེར། བླ་མ་ཚོ་ངས་བཤད་ཤེས་ཀྱི་མེད། ད་དེང་སང་ཐོན་ཡོང་མཁན་མཁན་པོ་ནང་ཐོན་ཡོང་མཁན་དེ་དགེ་བཤེས་ཚོ་དང་མཁན་པོ་དང་སྤྲུལ་སྐུ་ཚོ་ནི་དཔེ་ཁ་བདེ་བོ་འདུག་ཟེར། དཔེ་ཆ་བཤད་ཤེས་ཀྱི་འདུག་མི་ཚེ་བའི་གཅིག་གི་སྐད་ཡིག་ཡག་པོ་ཤེས་ཀྱི་འདུག་དེ་ཡིན་དུས་གང་ཡུ་རོབ་ཨ་མི་རི་ཀ་ཕྱོགས་ལ་ད་དེང་སང་ནང་པ་སངས་རྒྱས་ཤུགས་ཆེན་པོ་འཕེལ་རྒྱུ་དེ་སྤྲུལ་སྐུ་ཆུང་ཆུང་ཚོ་དང་སྤྲུལ་སྐུ་དགུང་ལོ་ཆུང་བ་ཚོ་དང་མཁན་པོ་དང་དེ་ནས་སློབ་དཔོན་ཚོ་གི་རེད་འདུག་ཟེར། དེ་ཡིན་ན་བསྟན་པ་སྤེལ་མཁན་དེ་ཁོང་ཚོ་སྤེལ་གྱི་འདུག་ཟེར། ཡང་ན་བསྟན་པ་བཤད་མཁན་དེ་ཁོང་ཚོ་བཤིག་ས་རེད་ཟེར། ཅི་འདུག་ལབ་ནས་དེ་ཆོས་འདྲ་མི་འདྲ་བྱས་ཁོ་རང་ཚོ་ཆང་འཐུང་ཌིས་ཀོ་ལ་འགྲོ། དེ་ནས་ཁོ་རང་མི་ལ་གཅིག་མ་བྱས་ལ་རང་དེ་བྱས་འགྲོ་བསྡད་འདུག་དེ་མི་དེ་ལ་བརྟེན་ནས་བླ་མ་དང་སྤྲུལ་སྐུ་མཁན་པོ་ཚོ་ལ་བརྟེན་ནས་ནང་པ་སངས་རྒྱས་བསྟན་པ་དེ་ཡང་བསྣུབས་མཁན་དེ་ཡང་ཁོང་ཚོ་བྱེད་ས་རེད་ཟེར། ད་དེ་གང་ཡག་པོ་རེད་སྡུག་ཅག་ངས་ཟེར་ཤེས་ཡང་སྤེལ་མཁན་རེད་ཟེར་ན་ཡག་པོ་རེད། བསྣུབས་མཁན་རེད་ཟེར་ན་སྡུག་ཅག་རེད། ཨོ་ཡ་དེ་ཡིན་དུས་ད་ང་རང་ཚོ་འགན་དེ་འདྲ་ཞིག་ཐུག་ཐུག་བསྡད་འདུག་ཐམས་ཅད་གཟབ་གཟབ་བྱས་ནས། ངོ་ཡ་དེ་ཡིན་དུས་གང་ལྟར་ང་ལས་ཆེ་ཡ་དང་ང་ལས་དགུང་ལོ་བགྲེས་པ་དང་དེ་ཚོ་ལ་ཞུ་མ་ཡིན་ཏེ། ང་རང་འདིར་འཁོར་བསྡད་མཁན་གྱི་གྲྭ་པ་ཚོ་གཙོ་བོ་ང་རང་ཚོ་འདི་ནས་ནང་པ་ཁྱིམ་ཚང་ཡོད་མཁན་གྱི་བཤད་གྲྭ་བསྡད་མཁན་དང་གྲྭ་པ་ཚོ་དང་དེ་དེ་ནང་བཞིན་བྱེད་ཀྱི་ད་ལྟ་ཁྱེད་རྣམ་པ་ཐམས་ཅད་ང་ལ་འདིར་སླེབས་ནས་པད་མ་རིག་གསར་དགོན་དུ་ཆོས་འབྲེལ་ཅིག་ཞུ་དགོས་ཟེར་གྱི་དེ་འདྲས་སླེབས་བསྡད་མཁན་ཚོ་དེ་སུ་ཡིན་ན་ཡང་དེ་ཚོ་ཐམས་ཅད་ཐུགས་ལ་ལྷག་པར་དུ་མཁས་པ་ཚོར་ཟེར་ཡིན། ངས་དེ་དཔེ་ཆ་བཤད་བསྡད་མཁན་ཚོ་དང་། ཨོ་ཡ་དེ་ནས་སྒེར་གྱི་སྤྲུལ་སྐུ་ཚོ་དེ་ཚོ་རྣམས་ལ་ཐུགས་ལ་ཅུང་མ་ཞབས་ཞུ་བྱ་དགོས་འདུག་མ་གཏོགས་ཀྱི་ང་ཅིག་གང་བསམ་བསམ་ཅིག་ལབ་གང་བསམ་བསམ་ཅིག་བྱས་ནས་འགྲོ་བསྡད་ན་དེ་སང་ཉིན་དེ་ལ་བརྟེན་ནས་བསྟན་པ་ལ་དེ་ནས་རྨ་འབྱིན་པ་དང་བསྟན་པ་ལ་དེ་ནས་དངོས་གནས་ཀྱི་ཁ་བཏང་གི་དེ་འདྲ་མང་པོ་ཆགས་ཀྱི་རེད། དེ་དེ་ད་དང་ལ་ཆོས་བཤད་མཁན་དེ་མང་པོ་འདུག་ཟེར་ལབ་དེ་བདེན་པ་འདུག་བ་འདུག་ཆོས་བཤད་མཁན་དཔེ་མང་པོ་འདུག་དངོས་གནས་ཀྱི་ཆོས་བཤད་པ་ནང་བཞིན་ཅིག་གི་དངོས་གནས་ལག་ལེན་བསྟར་མཁན་ཡིན་ན་ད་ཧ་ལས་པ་གང་མི་འདྲ་རྩ་ཆེན་པོ་རེད། ད་ཡིན་ན་དེ་འདྲའི་གི་དེ་ནས་བསམ་པ་དང་གང་ཟེར་བཤད་པ་དང་ལག་ལེན་གཉིས་དེ་འགལ་ཡིན་དུས་གང་དེ་མང་པོ་ཅིག་གི་ཁ་བཏང་གི་དེ་འདྲ་ཆགས་ཀྱི་རེད། ད་ང་ལ་ནི་ད་ཁྱེད་རྣམ་པ་མ་ལྟ་རོགས་ཞེས་ད་ང་འདི་འདྲ་ཅིག་རྟོགས་པ་ཡོན་ཏན་ནི་མཁན་པོ་ཟླ་ཟེར་རིན་པོ་ཆེ་ཆོས་སྐྱོང་རིན་པོ་ཆེ་མེད་པ་ཅིག་ལ་ཁོང་རྣམ་གཉིས་ཀྱི་བྱེད་ལུགས་འགྲོ་ལུགས་འདྲ་བོ་ཅིག་ཅིག་གི་གསུང་སྟངས་ལྷག་པར་དུ་མཁན་པོ་ཆོས་སྐྱོང་རིན་པོ་ཆེ་གསུང་ཁྱབ་ཅིག་མཚང་ཐོག་གི་སྒོ་ནས་ལབ་ཀྱི་འདྲ་བོ་ཅིག་ཉེ་ལང་ཤོར་སོང་། ད་ཉེ་ལང་ཤོར་ཡིན་དུས་གང་ལ་དེ་གི་ཅིག་ད་ཞིག་བཟོ་བཏང་རྒྱུ་ཞིག་མེད། ང་རང་བསམ་བློ་བཏང་གི་ཡོད། ལབ་ཀྱི་ལབ་ཀྱི་ཨ་ཡི་བསམ་བློ་བཏང་ནས་ཁ་ནང་ལ་ཤེས་བཞིན་དང་བག་ཡོད་དགོས་ལ་ད་དེ་འདྲ་ངས་ཅིག་ང་ལབ་རྒྱུ་ཆེ་འགྲོ་གི་འདུག་ཐལ་འགྲོ་གི་འདུག་བསམ་བསམ་ནས་ཡང་ཁ་ནང་དུ་བསྐོར་ནས་ཏོག་ཏོག་ཙམ་ཟེར་རྒྱུའི་འདྲ་བོ་བཏང་ནས་མ་རེད་ངར་འདྲེན་པ་ནས་བཅག་ནས་དེ་འདྲ་བྱེད་ཀྱི་ཡོད་དེ། དེ་འདི་ད་རུང་ཡང་དེ་འདྲ་ཅིག་ ཉེ་ལམ་ཤོར་ཚར་དུས་གང་ལ་ཁྱིའི་རྔ་མ་དེ་ལོ་དགུ་གཏོར་བཞག་ན་ད་རུང་ཡང་དེ་ནས་ད་ལྟར་ཆགས་རྒྱུ་མེད་རེད་ཟེར་གྱི་འདུག་ད་དེ་འདྲ་འདྲ་ཆགས་བསྡད་འདུག་དེ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་ཡང་དེ་འདྲ་བསམ་བློ་ཡག་པོ་བཏང་འོ། ད་ཅིག་དངོས་གནས་གང་ལབ་ན་འགྲིག་གི། དཔེ་ཆ་ཡོད་ཁྲིད་མགོ་ནས་མར་དེ་ནས་མ་བཤད་ན་ག་རེ་བཤད་ན་ཡང་འགྲིག་གི་འདུག་ཨ་བསམ། དེ་འདྲ་ང་ནང་བཞིན་གྱི་ཨོ་ཡ་དེ་འདྲ་གི་མ་གནང་མ་གཏོགས་ཀྱི་ཡང་སང་ཉིན་གནངས་ཉིན་ཡང་དེ་འདྲ་བྱས་ནས་ཡང་དེ་གི་དེ་ནས་ཡང་ང་རང་ཚོ་ཨིན་ཇི་སྐད་ཆ་མིན་ན་ཨེག་སི་ཌེན་ཆེན་པོ་དེ་འདྲ་བྱེད་རྒྱུ་ཉེན་ཁ་ཡོང་གི་རེད། དཔོན་མདའ་མཁན་རིན་པོ་ཆེ་གི་ལོ། དཔོན་མདའ་མཁན་རིན་པོ་ཆེ་ནི་བསམ་གྱིས་མི་ཁྱབ་ཀྱི་བླ་མ་རྩ་ཆེན་པོ། ཁོང་གི་རྣམ་ཐར་ང་ལ་མང་པོ་བཤད་རྒྱུ་ཡོད། ཨོ་ཡ་དེ་ནས་ཤར་ཕྱོགས་ཀྱི་གཅིག་ལ་སོང་ཙང་ཕར་ཁ་ནས་སོང་ནས་ཚུར་རི་ནས་ཕར་རི་ནས་ཚུར་རི་བར་དུ་རབ་གནས་བྱེད་ཀྱི་རེད། འབྲུ་ཐམས་ཅད་ཁྲ་ཐོ་རེ་ཕ་གི་ནས་ཡ་གི་རི་མགོ་སླེབས་འདུག་ཟེར། ཁོང་ལ་ཕེབས་རེད་ཟེར། ང་ལོ་ངས་གང་ཟེར་ཟེར་ན་དཔོན་མདའ་མཁན་རིན་པོ་ཆེ་གི་རྣམ་ཐར་མང་པོ་ཅིག་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་གོ་རྒྱུ་དང་ཡང་ཐ་འདི་གང་ཟེར་དགེ་སློང་དཀར་པོ་སྐུ་མདུན་གོ་རྒྱུ་དཔེ་བྱིན་རླབས་ཆེན་པོ་དེ་འདྲ་འདུག་དངོས་གནས་བསམ་གྱིས་མི་ཁྱབ། ཉི་མ་གཅིག་ཁྱེད་རང་གིས་དེ་ལོ་རྒྱུས་བཤད་ཡ། དཔོན་མདའ་མཁན་རིན་པོ་ཆེ་དེ་དངོས་གནས་གདུང་ནས་ནད་པ་ཕན་འགྲོ་རྒྱུ་བླ་མ་ཅིག་རེད། སྔོན་མ་ཅིག་ཁོང་དེ་ནས་འབྲུག་ལ་ག་བ་ཡིན་ན་ཤར་ཕྱོགས་ཕྱོགས་ཅིག་ཕེབས་རེད་ཟེར། དེ་ཕེབས་དུས་གང་ལ་དེ་ནས་རབ་གནས་ལ་ཕེབས་རོགས་བྱས་ཟེར་ནས་ཞུས་དུས་གང་ལ་དེ་ཁོང་གི་ཞལ་བཞེས་ན་ཡ་ཡ་ང་རབ་གནས་སླེབས་འོང་གསུངས་རེད་ཟེར། སང་ཉིན་དེ་ནས་ཕེབས་རེད་དུས་གང་ད་ང་འགྲོ་ཐུབ་ས་མ་རེད། ལོ་རྒས་པོ་དེ་དུས་གང་ལ་ང་རང་ཚོ་དེ་དཔོན་མདའ་མཁན་རིན་པོ་ཆེ་དེ་ལྕམ་ཁྲི་ཐོག་ལ་ཆབ་ནས་མ་གཏོགས་དགོན་པ་དུ་ཕེབས་ཐུབ་དགོས་ས་མ་རེད། དེ་ནི་དགོན་པ་ཁོ་ན་རི་ཕར་ཁ་ཅིག་རེད་ཟེར། ཡང་རི་མཐོན་པོ་ཅིག་རེད། དེ་མི་མང་པོ་ཅིག་ལྕམ་ཁྲི་ཁོ་ན་དཀའ་ལས་ཁག་པོ། ང་ཡང་ཐང་ཆད་གི་འདུག་མི་ཚོ་ཡང་དཀའ་ལས་ཁག་པོ། ད་ཁོང་ཁ་ཚིམ་ཁྱོད་ཕེབས་མཁན་ལ་ད་ང་ཚོ་ཕེབས་ཐུབ་ས་མ་རེད་ལབ། དེ་ནས་ཁོང་ཚོ་ལ་ཤུགས་རྒྱབ། ཁྱེད་ཀྱི་ཞལ་བཞེས་གནང་ཚར་རེད། ད་ང་ཚོ་དཔེ་དགོན་པ་ནང་ལ་གྲ་སྒྲིག་ཐམས་ཅད་བྱས་ཚར་ཡིན། མདང་དགོང་ང་ཡ་གི་ནས་ཟངས་ར་བ་འགན་ནང་བཞིན་པར་དེ་བྱུང་གི་གྲ་སྒྲིག་ས་ཀེ་བྱས་པ་ཟེར། ང་རང་གི་ཐང་ཆད། ཁོས་ས་ཀེ་གི་སྐད་ཆ་བོ་རྒྱབ་དུས་གང་ད་ཁྱོད་ས་ཀེ་ཧ་ལས་ཁྱོད་མི་ཟེར། ང་རང་ཚོ་ཐང་ཆད་དྲགས་ས་ལ་ཅི་ཟེར་གི་ན་ཞིག་དཔོན་མདའ་མཁན་རིན་པོ་ཆེ་ཁོས་ས་ཀེ་བྱས་བཞག་ན་ད་ཕེབས་མ་ཐུབ་རེད་ཟེར། ཕེབས་མ་ཐུབ་དུས་གང་ད་ཁོང་ཚོ་ཐམས་ཅད་དཔེ་ཅིག་སེམས་འགུལ་འདྲ་བོ་ཅིག་བྱས་ནས་རིན་པོ་ཆེ་ཞལ་བཞེས་གནང་ནས་ཕེབས་ཐུབ་མ་སོང་ཟེར་དུས་གང་ད་དཔོན་མདའ་མཁན་རིན་པོ་ཆེ་གསུངས། ད་ཁྱེད་རང་ཚོ་དགོན་པ་དེ་སྐད་ཡག་པོ་རྒྱབ། ཡག་པོ་ཤོད་ཤོད་ན་ངས་ཁྱེད་ཚོ་བློ་བདེ་བ་ཅིག་རབ་གནས་བྱེད་འོང་གསུངས་ཟེར། ཁོང་ཚོ་དང་ཤོས་སྐོར་གསུངས་དུས་གང་། དེ་ནས་རབ་གནས་དེ་ནས་དེ་དགོན་པ་ཁ་ཐུག་སླེབས་པ་ཕར་ཁ་ཚུར་ཁ་དེ་འདྲ་ཟེར། ད་ཐོག་རི་མཐོན་པོ་ཡིན་ཟེར། ང་རང་ཚོ་ཡིན་ན་དགུན་ཚ་ནས་ཡ་གི་ནས་ལ་ཐོག་འདྲ་བོ་ཅིག་ཡིན་ཟེར། དེ་ནས་འབྲུ་དཀར་ཟེར་མ་ཟེར་དེ་ར་ཆགས་ཨོཾ་ཧེ་དྷརྨ་ཧེ་ཏུ་པྲ་བྷོ་ཟེར། དེ་འབྲུ་ཚོང་དུར་དེ་ཐང་ཡོད་གི་གི་དེ་འབྲུ་དེ་ཕལ་ཆེ་བ་ཅིག་པས་དེ་གཏོར་མ་རུང་ཟེར། ཡང་དེ་ནས་དེ་རེད། སང་ཉིན་ཁོང་ཚོ་ཡ་གི་ཡ་གཅིག་སླེབས་དུས་གང་ལ་ཁོ་རང་སྟོན་པའི་གི་སྐུ་དང་ཡ་གི་སྐུ་ཐམས་ཅད་ལ་འབྲུ་དཀར་སེར་དམར་ལྗང་གི་ཁྲ་ཆག་གི་ཆར་པ་བབས་ཤག་དེ་རེད། དེ་འདྲའི་བླ་མ་རྟོགས་པ་ཆེན་པོ་རེད། འོ་འདི་ནས་ཅི་དེ་གང་ས་ཕ་རི་ཚུར་རི་ཅིག་འབྲུ་ཅིག་སླེབས་རྒྱུ་ཅིག་དགའ། ང་ཚོ་འདི་སྒོ་ཕྱི་ལོགས་ཚུར་འབྲུ་སླེབས་ཐུབ་གི་མ་རེད། ལག་པ་གཏོར་ཡིན་ན། ཨོ་ཡ་དེ་འདྲའི་གི་དེ་ནི་དངོས་གནས་གི་ཅིག་དཔེ་མི་གི་དེ་ནི་གྲུབ་རྟགས་བསམ་གྱིས་མི་ཁྱབ་པ་དེ་འདྲའི་བླ་མ། བླ་མ་ཁོང་རང་དེ་ནི་མི་ཚོ་བརྡུངས་ན་ཡང་དངོས་གནས་གི་ན་ཚ་ཐམས་ཅད་དྲག་འགྲོ་མཁན། ཉལ་ས་ལ་འཛུལ་ཐུབ་མཁན་བརྡུངས་ཡ། དེ་ཡང་སློབ་མ་དེ་གི་དེ་ཅིག་གང་ཟེར་ན་ལྟ་བ་བླངས་ཟེར་དེ་ཅིག་ལས་འདོད་བྱེད་དུས་གང་ལ་མི་འགྲོ་ཐུབ་མཁན་རྒྱུག་དོན་འགྲོ་ཐུབ་མཁན་ཉལ་ས་ལ་འཛུལ་ཐུབ་དེ་ཟེར་མཁན་ནང་བཞིན་ཅིག་གི་དེ་བླ་མ་ཚོ་ད་མཁན་པོ་ཆོས་རྒྱལ་རིན་པོ་ཆེ་ལ་ཟླ་ཟེར་རིན་པོ་ཆེ་སོགས་ཀྱི་ཅིག་ལས་འདོད་འདྲ་ངེས་ཤེས་འདྲ་མི་འདྲ་བྱེད་དུས་གང་ལ་དེ་ནས་ཅིག་གོ་ཆོད་ཀྱི་ཡང་མི་འདུག་ལ། ད་བླ་མ་དེ་ག་ཚོ་ཡིན་ན་ཡང་ཅིག་ཆོས་བྱེད་མཁན་སློབ་མ་སེམས་ཅན་མི་འདུག་བ། དཔེ་ཆ་ཤེས་མཁན་མང་པོ་ཡོད་རེད་དེ་ཅིག་སེམས་རྒྱུད་དེ་འདྲེས་དེ་ག་སློབ་མ་ཚོ་མཐོང་རྒྱུ་མི་འདུག་བ། དེ་རྒྱུ་མཚན་དེ་རེད། དེ་ཁྱེད་རང་ཚོ་ད་རུང་དེ་དེ་ལས་སྡུག་གི་འགྲོ་རེད། དེ་ཡིན་དུས་གང་ལ་བསམ་བློ་ཡག་པོ་བཏང་ནས། ཨོ་ཡ་དེ་ནས་ད་ཁ་དེ་བསྡམ་དགོས་རེད། དཔལ་སྤྲུལ་རིན་པོ་ཆེ་གསུངས་འདུག་བ། མང་པོར་སྤྲོད་དུས་ཁ་བཙུམ། ཁ་བཙུམ། གཅིག་པུར་སྡོད་དུས་ལག་བཟུང་ཟེར། མང་པོར་ཐོས་དུས་ཁ་བཟུང་། གཅིག་པུར་སྡོད་དུས་ལག་བཟུང་ཟེར། དེ་དཔེ་གོ་རྒྱུ་ཆེ་བ་རེད། མང་པོར་ཐོས་དུས་ཁ་བཟུང་། མི་མང་པོ་ལ་སྐད་ཆ་མང་པོ་བཤད་རྒྱུ་མེད་ལ། དེ་སྐད་ཆ་འདྲ་མི་འདྲ་བཤད་དེ་ཁ་འཇལ་ཕོག་ནས་ཁྱོད་ཀྱིས་རྫུན་བཤད་སོང་། ཁྱོད་ཀྱིས་གཅིག་རེད་མ་སོང་། ཁྱོད་ཀྱིས་མགོ་ཐུག་མ་སོང་ཟེར་ནས་དེ་ཁ་འཇལ་ཟེར་མཁན་ཁ་ལ་ཆད་པ་ཕོག་རེད་ལ། མང་པོར་སྤྲོད་དུས་ཁ་བཟུང་། གཅིག་པུར་སྡོད་དུས་ལག་བཟུང་། གཅིག་པུར་སྡོད་དུས་ལག་པ་རྡོར་དགོས་སོང་། རང་གཅིག་ག་དེ་རྐུ་མ་རྒྱག་པ་ཡར་དེ་མར་ལ་ཨམ་ཕྲག་བརྡབ་ཀྱི་འདྲ་བོ་དང་། རྐུ་མ་མ་རྒྱག་ན་མིའི་ཅ་ལག་ཡར་མར་བྱས་དེ་ནི་དཀར་ཡོལ་བཅག་བཞག་ཡིན་འདྲ་བོ། ཇ་དམ་བཅག་བཞག་ཡིན་འདྲ་བོ་དེ་འདྲ་བྱེད་ཀྱི་རེད། དེ་དུས་གཅིག་པུར་སྡོད་དུས་ལག་བཟུང་། མང་པོར་སྡོད་དུས་ཁ་བཟུང་། དེ་ཟེར་གྱི་ན་ཞིག་ད་མདང་དང་དུས་ཚོད་ལ་ཁ་བཟུང་རྒྱུ་དང་ལག་པ་བཟུང་རྒྱུ་གི་དུས་ཚོད་རེད། འདྲ་མི་འདྲ་མང་པོ་དེ་འདྲ་ཅིག་བྱས་བཞག་དུས་གང་ལྟར་གཤམ་ནས་རང་ག་ལ་ཉེས་ཆད་དེ་འདྲ་ཕོག་གི་རེད། དེ་ཆོས་གསུང་མཁན་ཡིན་ན་དེ་ནང་བཞིན་རེད། དེ་སྒྲུབ་པ་རྒྱག་མཁན་ཡིན་ན་ད་སྒྲུབ་པ་རྒྱབ་ཡིན་ཟེར་ཞུ་ག་བྱེད་ས། ད་དང་ང་ལོ་གསུམ་དེ་ཡིན། ཟླ་གསུམ་དེ་ཡིན། ལོ་གསུམ་གཉིས་གསུམ་དེར་ཧ་རེ་ལས་འགྲོ་ག་བྱེད་བྱེད། ལོ་གསུམ་གཉིས་གསུམ་དེ་ན་ཧ་རེ་གི་རང་རྒྱུད་ཡག་པོ་ཞིག་མ་ཐོབ་ན་ཅང་ཕན་ཐོགས་མ་རེད། དོན་སྙན་བརྒྱུད་ཟབ་མོ་མ་བསྒོམས་ན། གནས་རི་ཁྲོད་དུ་ཀྱང་རང་སྡུག་ཡིན་ཟེར་རྗེ་བཙུན་མི་ལ་གསུངས་འདུག་ཨོ་ཡ་དེ་ནས་དོན་སྙན་བརྒྱུད་ཟབ་མོ་སྒོམ་དགོས་རེད་ལབ་རེད། རང་གི་རྒྱུད་ལ་ཡོད་པའི་སྙན་བརྒྱུད་བཟང་པོ་སྒོ་ནས་རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་གི་གནས་ལུགས་དེ་སྒོ་ནས་རང་གི་སེམས་རྒྱུད་དུལ་བ་ཅིག་དང་དངོས་གནས་ཅིག་ཨོ་ཡ་དེ་ལྟ་བུའི་གི་དེ་ནས་ཡོན་ཏན་བྱུང་ན་ནི་ལོ་གསུམ་ཟླ་གསུམ་དེ་ནས་ཡང་དེ་ནི་ང་རང་ཚོ་ནི་གང་མ་ཚད་ཡག་པོ་རེད། ང་འོམ་ལོ་རོང་སྐད་ཆ་མ་ན་སྐར་ལྟ་བྱུང་བ་རེད། ཨོ་ཡ་དེ་ཡིན་དུས་གང་ལ་ལོ་གསུམ་ཟླ་གསུམ་མང་པོ་བྱས་ནས་སེམས་རྒྱུད་རྩ་ནས་མ་དུལ་ལ་ཕྱོགས་རིས་ཆགས་སྡང་མེ་འབར་མཁན་ནང་བཞིན་ཆུ་འཁོལ་མཁན་ནང་བཞིན་ཅིག་བྱུང་། རང་རྒྱུད་རྩ་དང་མི་འབྲེལ་བའི་དེ་འདྲ་ཆགས་སོང་པ་ཅིག་ད་ལོ་གསུམ་དེ་ཕན་པ་ཆེ་ག་འོ་མ་རེད། ང་རང་ཚོ་འོམ་ལོ་རང་ལ་ལོ་གསུམ་དེ་གི་སྙེ་མ་ནས་མང་པོ་རེད། གང་རེད་ཟེར་ན། སྡེ་དགེ་རིན་པོ་ཆེ་སྐུ་གོང་མའི་གི་ཕྱག་བཞེས་དང་གསེར་རྟ་རིན་པོ་ཆེ་ཕྱག་བཞེས་དེ་དེ་གང་ད་ལྷག་པར་དུ་ཡང་འདི་གང་གུང་སོགས་ལ་ལོ་གསུམ་དེ་གི་སྔོན་མ་ནས་མང་པོ་ཡོད། ད་ལྟ་བར་དུ་ཡང་མང་པོ་ཡོད། མང་པོ་བསྡད་མཁན་ཡོད་རེད་དེ། དེ་ཁ་ཤས་ལོ་གསུམ་དེ་གི་ལོ་གསུམ་དེ་རིང་མ་འགྲོ་ན་སང་ཉིན་བཀྲམ་ཚིག་ལ་ཁ་མཆུ་རྒྱག་འགྲོ་མཁན་དེ་ལ་ང་ཚོ་ལོ་གསུམ་ཚང་པ་དེ་ལ་བྱུང་མྱོང་ང་། ཨོ་ཡ་ང་རང་ཚོ་ཡུལ་ཚོའི་མདུན་ལ་དེ་ལ་བྱུང་ར། ལོ་གསུམ་དེ་རིང་འགྲོ་སང་ཉིན་བཀྲམ་ཚིག་ལ་ཁ་མཆུ་རྒྱག་སོང་མཁན་དེ་འདྲ་ཡང་བྱུང་རེད། ལོ་གསུམ་ནང་ལ་བསྡད་ཀྱི་བསྡད་ཀྱི་ལ་དེ་ནས་ཞལ་ཆེ་མཁན་དེ་འདྲ་ཡང་བྱུང་། དེ་ཡིན་དུས་གང་ལྟར་དེ་ཚོ་ཐམས་ཅད་ཨོམ་ལོ་རོང་གི་མི་དེ་ག་མང་པོ་ཨོམ་ལོ་རོང་གི་བླ་མ་རྒྱ་ནག་བྱས་ནས་ཅི་བྱེད་ཀྱི་ཡིན་བསམ་འགྲོ་ཡ། སྐད་ཆ་དྲང་པོ་བཤད་དགོས་རེད་བ། སྐད་ཆ་དྲང་པོ་དེ་འདྲ་རེད་བ། ང་དེ་ནས་ཞལ་ཆེ་ཟེར་ན་ག་འདྲ་སྡིག་པ་ཞིང་ཁ་བཏབ་རྒྱུ་ལ་འདུག་གི་རོ། བསྡད་རྒྱུ་ལོ་གསུམ་དེ་ཞལ་ཆེ་མཁན་དེ་འདྲ་ཡང་བྱུང་རེད། ལོ་གསུམ་དེ་ནས་སང་ཉིན་གྲོ་དོན་མ་བྱེད་གང་ལ་བག་ནས་ཁ་མཆུ་བརྒྱབ། བྲམ་ཟེར་ཁ་མཆུ་འདྲ་མཁན་ཡང་བྱུང་། ལོ་གསུམ་དཀྱིལ་ནས་ཆོས་གཡུག་ནས་འཁྲུག་པ་བརྒྱབ། ཡུལ་ལ་སོང་འཁྲུག་པ་བརྒྱབ། ཞིང་དང་རྩྭ་བ་འཁྲུག་པ་བརྒྱབ། དེ་འདྲ་བྱེད་མཁན་ང་ཚོ་ཨོམ་ལོ་རོང་བྱུང་བ། ཨོ་ད་དེ་འདྲ་དེ་ལོ་གསུམ་བསྡད་ནས་མ་བསྡད་ན་དགའ་རེད་བ། ལོ་གསུམ་བསྡད་ནས་གང་ཕན་མ་སོང་། སེམས་རྒྱུད་ནི་གཅིག་ག་མ་གཏོགས་ཆགས་སོགས་ཉོན་མོངས་ནི་གཅིག་གི་གོ་མ་ཆོད་རེད། གོ་མ་ནི་དེ་ལོ་གསུམ་བསྡད་གང་བྱ། ང་རང་ཚོ་ཁོང་གི་གསུང་མཁན་འདྲ་བོ་རེད་བ། དཔལ་སྤྲུལ་རིན་པོ་ཆེ་གསུང་མཁན་གནང་བ་རེད་བ། ཆོས་སྙིང་རྗེ་ཟབ་མོ་མ་སྒོམ་ན་གནས་རང་སྡུག་ནས་དེ་ཟེར་ཟེར། རེ་རེ་དེ་ན་རང་སྡུག་ཡིན་ཟེར། རང་རང་དཀའ་ལས་ཁག་པོ་ཕན་ཐོགས་མ། ད་ཡང་དེ་ཚོ་ད་སྡུག་ག་རེ་རེ་གཉིས་རེ་སྐད་ཆ་རེ་ཡང་ཡག་པོ་ད་དཔེ་མེད། བླ་མ་སངས་རྒྱས་ཟེར་དུས་ཀྱང་སྐུ་ཚེ་ཁོ་རང་བསམ་བློ་བཞུགས་དུས་མཁན་དེ་འདྲ་ཡང་བྱུང་རེད། ད་ལྟ་ཡང་ཡོད་རེད། ཁོང་ཁོང་ཚོ་ལ་དངོས་གནས་བླ་མ་རིག་གྲོལ་ཟེར་མཁན་ཚོ་ང་ཚོ་སྤུ་གུ་ཏག་ཏག་ཏོག་གི་ག་ཚོད་ལོ་11་12་རྗེས་སུ་ད་ལྟ་བར་དུ་དེ་ནས་ཚེ་དང་སྒྲུབ་པ་ཉམས་ཏེ་ལོ་གསུམ་གཅིག་དང་གཉིས་སྐད་ཆ་མ་རེད། ལོ་གསུམ་ཁོ་རང་ལྔ་དྲུག་དེ་ནས་ཁོ་རང་མི་ཚེ་ཁོ་རང་ད་ལོ་40་ཞེ་གྲངས་ཅིག་རི་ཁྲོད་ནས་མ་ཡུལ་ལ་ཧ་ལམ་བབས་མ་མྱོང་བ་དེ་འདྲའི་བླ་མ་དེ་འདྲ་ང་ཚོ་ད་ལ་ཨོམ་ལོ་ལ་ཡོད་རེད། གང་མ་ཚད་ཡག་པོ་རེད། ཡོད་དང་ཡོད་བཞིན་པ་རེད། དེ་དེ་ནང་བཞིན་གཅིག་གིས་དེ་ནས་ལོ་གསུམ་བསྡད་མཁན་མང་པོ་ཡོད་རེད། ཡག་པོ་ད་རེད་དེ། ཡིན་ན་ཡང་ལོ་གསུམ་ག་ཚོད་མང་པོ་ག་ཚོད་བསྡད་ཟེར་ན་སེམས་རྒྱུད་དུལ་བའི་གི་དེ་ནས་ཆོས་ཤིག་མེད་ཕན་ཆོད་ཁྱོད་ལོ་གསུམ་ཤི་ཤི་བར་དུ་མཚམས་བསྡད་ན་ཡང་ཧ་ལས་རྒྱུ་ཆེ་བོ་ཅག་འོ་མ་རེད། དེ་ཡིན་དུས་ང་ཤི་ཤི་དུ་མཚམས་བསྡད། ཤི་ཁར་དེ་ནས་འདྲེ་ལངས་འགྲོ་ཟེར་མཁན་དེ་འདྲ་མང་པོ་ཡོད་རེད། ད་ལྟ་མང་པོ་ཡོད་རེད། དེ་ཤི་ཁར་དེ་སྐོར་བར་མཚམས་བསྡད་བསྡད་བསྡད་ཤམ་འདྲེ་ལངས། ད་ལྟ་ང་རང་ཚོ་རྒྱ་གར་ལུང་པ་ལ་སྐད་གྲགས་ཡོད་ཤིང་ཤུགས་ལྡན་ཟེར་མཁན་ཚོ་དེ་ནང་བཞིན་ལ་ཆོས་མང་པོ་དང་དཔེ་ཆ་མང་པོ་ཞིག་སྨོན་ལམ་ལོག་པ་དེ་ཤམ་དེ་འདྲེ་ལངས་སོང་། དེ་དེང་སང་དོལ་རྒྱལ་ཡིན་ན་ཅིག་ཟེར་ད། ཨོ་ཡ་དེ་དེ་འདྲ་རེད། དེ་ཚོ་ཐམས་ཅད་ཡང་བླ་མ་གྲྭ་བ་ཚོ་འདྲེ་ལངས་སོང་བ་དེ་ལ་སྡུག་གོ། གཞན་ལས་ཀྱང་འདྲེ་མཐུ་བོ་ཆེ་དེ་འདྲ་འདྲེ་དེ་འདྲ་ལངས་འདུག་ཨོ་ད་དེ་ཡིན་དུས་གང་ལ་ང་ད་ལྟ་ཁམས་ལུང་པ་ཚོ་ལ་ཡང་མ་གི་ནི། ད་ལྟ་ལོ་རྒྱུས་རིང་པོ་ཅིག་ང་བཤད་ཡོད་ཡ། ད་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གིས་དེ་ནས་རྒྱལ་འགོང་མང་པོ་ཅིག་བཏུལ་གྲབས་དང་། རྒྱལ་འགོང་མང་པོ་ཅིག་མ་གི་ནས་དེ་ནས་ད་ལྟ་ང་ཚོ་དམ་པ་ཟེར་མཁན་དམ་པ་རྫོང་ཟེར་ས་དེ་ཚོ་སོགས་ལ་དེ་ནས་རྒྱལ་འགོང་མང་པོ་ལབ། རྒྱལ་འགོང་ཚོ་མང་ཆེ་བླ་མ་ཤི་སྐྱོ་དེ་འདྲེ་ལངས་ཡོད་དེ་རེད། ག་ལ་ལོ་གསུམ་ཟླ་གསུམ་མང་པོ་བསྡད། དེ་ཙམ་ཀུན་བྱང་ཆུབ་སེམས་ཀྱི་ཀུན་སློང་མེད། འོ་ཡང་སེམས་རྒྱུད་དང་མ་འདྲེས། དེ་ནས་སྔགས་ཀྱི་ནུས་པ་ཐོབ། ཧུ་ཟེར་ན་ཧུང་ཟེར་ན་ཅིག་ཤི་འགྲོ་མཁན་ནས་ཕེབས་ཟེར་ན་འགྱེལ་འགྲོ་མཁན་འགྲོ་དེ་འདྲ་ཚོ་དེ་བར་སྐབས་ཅིག་ནས་དབུགས་ཆད་རིང་དུས་གང་ལ་དེ་ནས་བསམ་པ་ཀུན་སློང་ངན་པ་ཅིག་དེ་འདྲེ་ལངས་ཡོད། ད་དེ་འདྲ་ངས་ད་ནི་དམ་པ་རྫོང་ཟེར་ས་ཚོ་དང་མེ་ཉག་སོགས་དེ་འདྲ་མང་པོ་བྱུང་། དེ་ཚོ་ཐམས་ཅད་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གསང་བའི་རྣམ་ཐར་ཚོ་དང་དེ་ནས་ཁོ་རང་དངོས་གནས་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་པོ་འདྲེ་གདོན་ཐམས་ཅད་སྟོན་སྟོན་རབས་དེ་ཚོ་སྡུག་རིགས་ངན་སོང་ཐམས་ཅད་དེ་བླ་མ་གྲྭ་པ་དེ་མཚམས་མང་པོ་བསྡད་མཁན་བླ་མ་གྲྭ་པ་བརྒྱད་དེ་ཤི་ནས་འདྲེ་ལངས་རྒྱུ་ལོ་རྒྱུས་ཏག་ཏག་རེད། འོ་ཡ་དེ་ནས་ད་ཡང་ལོ་རྒྱུས་ཅིག་བཤད་ཤག་བསམ་སོང་། མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་རྣམ་ཐར་དཔེ་བྱིན་རླབས་ཆེན་པོ། ད་ངས་དེ་བླ་མ་ཅིག་འདྲེ་ལངས་རྒྱུ་ལོ་རྒྱུས་བཤད་པ། འོ་ཡ་དེ་ནས་འདི་བྱོས་རེད་ཟེར། མེ་ཉག་ཕྱོགས་མ་གི་བྱོས་ཟེར་ལ་དེ་ནས་དགོན་པ་བྱོས་རེད་ཟེར། དེ་རྒན་པོ་དགོན་པ་ཁོ་དེ་དགེ་ལུགས་དགོན་པ་རེད་ཟེར། དགེ་ལུགས་དགོན་པ་དེ་ད་རྙིང་མ་ཆེ་བོ་འཐེན་གི་མ་རེད། དགེ་ལུགས་དགོན་པ་ཟེར་རྙིང་མ་ཆེ་བོ་འཐེན་དེ་རྣམ་ཐར་ནང་འདུག་ཡང་ངའི་ཆགས་སྡང་སྐད་ཆ་འདྲ་བོ་ཅག་མ་ཡིན། ཡང་ཁྱེད་ཀྱ་དེ་ཆ་དགེ་ལུགས་ལ་ཅིག་འདྲ་མིན་ལབ་དེ་འདྲ་སྐད་ཆ་མ་ཡིན། དེ་ཡིན་དུས་གང་ལ་དགེ་ལུགས་དགོན་པ་ཅིག་གི་ནང་ལ་དགོན་པ་བྱོས་རེད་ཟེར། དེ་དགོན་པ་དེའི་ནང་དེ་ལ་དེ་བླ་མ་གྲངས་གྲགས་ད་ཤི་འགྲོ་རེད་ཟེར། གྲོངས་འགྲོ་རེད་ཟེར། ད་དགེ་བཤེས་ཡིན་ན་གྲོངས་འགྲོ། སྤྲུལ་སྐུ་ཡིན་ན་གྲོངས་འགྲོ། རྩ་ནས་ཡག་མེད། དེ་ནས་ཁོ་རང་ཚོ་དགེ་ལུགས་ཀྱི་ཞབས་བརྟན་མང་པོ་ཅིག་སྒྲུབ་སྒྲུབ་རྩ་ནས་རང་མ་ཕན་རེད་ཟེར། རྩ་ནས་མ་ཕན། དེ་ནས་གྲོངས་ད་ཞབས་ནས་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་དེ་དུས་གང་དངོས་གནས་ཀྱི་མཚན་སྙན་གྲགས་ནམ་མཁའ་ནང་བཞིན་ཆགས། བླ་མ་གྲུབ་ཐོབ་ཁོང་ནང་བཞིན་སྲིད་པ་གསོ་ནུས་པའི་བླ་མ་ཁོང་དེ་ནས་ཁོང་གདན་ཞུས་ན་ཟེར་ལབ་རེད་ཟེར། དེ་ནས་ཁོང་ལ་གདན་ཞུས་རེད་ཟེར། དེ་ཁོང་དེ་ཕེབས་རོགས་བྱས། ད་ང་ཚོ་དགོན་པ་དེ་ལ་འདི་ལྟར་མེ་ཉག་དང་ད་དེ་རྒྱལ་སྤྱིའི་གི་དེ་གང་ཟེར་སོང་། ད་ཁོང་གི་མ་གཞི་མཛད་པ་འཕྲིན་ལས་བྱེད་ས་དེ་ཕྱོགས་ར་དམ་པ་རྫོང་དང་དེ་ཕྱོགས་རེད་བ། དེ་དེ་འདྲ་ཅིག་འདུག་ད་དེ་དཔེ་མི་གི་ང་ཚོ་ལ་དེ་ནས་འདུག་གོ་ཁྱེད་ཀྱིས་དཔེ་མི་ཞབས་བརྟན་ཅིག་སྒྲུབ་རོགས་བྱེད་ཟེར་ཞུས་རེད་ཟེར། དེ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གིས་གསུངས་རེད་ཟེར། ཡ་ཡ་ཡ་ཡ། ད་ང་ཡོང་ན་འགྲིག་གི་འདུག་ཁྱེད་ཚོ་དེ་བླ་མ་སྤྲུལ་སྐུ་དགེ་བཤེས་ཐམས་ཅད་དེར་གྲོངས་འགྲོ་གི་ཡོད་ན། དེ་ངས་ཞབས་བརྟན་བྱས་ནས་ད་དུ་རུ་དཔེ་འདྲེ་སྡུག་པ་ཅན་ཅིག་གིས་ད་དེ་ཡ་ལོ་གཅིག་གཉིས་ཡིན་ས་མ་རེད། ལོ་མང་པོ་ཅིག་དེ་སྡུག་པོ་བཏང་ནས་དེ་འདྲ་བྱུང་སོང་། དེ་ནས་ཡ་ཡ་ད་ང་ཡོང་ན་འགྲིག་གི་འདུག་ད་ཡིན་ན་ཡང་ང་འོང་དུས་སྔོན་དེ་ལ་ཁྱེད་རང་ཚོ་དགོན་པ་ནང་ལ་ཆང་ཁོ་རང་ཆང་རྙིང་པོ་ཆང་ཡག་པོ་དེ་འདྲ་ཁོ་རང་དགོན་པ་གང་བར་བར་ང་རང་ཚོ་ཡིན་ན་ཆང་གི་བར་བཀང་ཤོག་ཟེར་ལབ། ད་ཁོ་ཚོ་གཙང་དགོན་ཆང་དང་སྐྱེ་དམན་འགྲོ་ས་མེད་རེད་པ། དགེ་ལུགས་ཟེར་མཁན་དེ་དཔེ་ང་ཚོ་རྙིང་མ་ནང་བཞིན་བཀའ་བརྒྱུད་ནང་བཞིན་མ་རེད་པ། ཆང་དེ་ཚ་བོ་མོ་དེ་ཚ་བོ་ང་ཚོ་རྙིང་མ་དེ་དེ་འདྲ་རེད། ཆང་དེ་དང་མོ་དེ་ཚ་བོ་ཡིན་དུས་གང་ལ་ད་ནི་དེ་དགེ་ལུགས་ཀྱི་དེ་དགོན་པ་ནང་ལ་ཆང་བཞག་རྒྱུ་དང་སྐྱེ་དམན་རྩ་ནས་རང་འགྲོ་ཆོག་གོ་ཟེར་བ། གཙང་དགོན་ཡིན་དུས་གང་འགྲོ་ཆོག་མེད་དུས་གང་། འོ་ཡ་ད་ཅི་བྱ་འོང་ཟེར་དུས་གང་དེ་ནི་ད་དགེ་ལུགས་དགོན་པ་གི་དེ་ཁྱེད་རང་ཚོ་དེ་ནང་ལ་ཆང་དགོན་པ་ཁོ་རང་ནང་ཁོ་རང་གཙུག་ལག་ཁང་དེ་ནང་ཁོ་རང་ཆང་བཀང་ཤོག་ཟེར་ལབ་རེད། དེ་ལ་མདོ་མཁྱེན་བརྩེ་ཡེ་ཤེས་དེ་ལ་ཕེབས་འོང་སོང་། ད་ཁོ་ཚོ་དཔེ་དགོས་ར་འདི་བྱས་ན་ཧ་འདྲ་ཅིག་ལས་ནས་ཅི་ཟེར། ད་དེ་རིང་དགེ་ལུགས་གཙང་དགོན་ནང་ལ་དེ་འདྲ་ཆང་དེ་འདྲ་བཀང་ནས་དེ་འདྲ་ད་རུང་གི་ཡ་མ་རེད་ཟེར་ལབ་རེད་ཟེར། དེ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ད་ཆང་དགོན་པ་གང་བཀང་མ་གཏོགས་ཁོང་ཕེབས་དགོས་མིན་ཞབས་བརྟན་འོང་མ་རེད། དེ་ལྟར་མི་དངོས་གནས་དགེ་ལུགས་ཀྱི་འུ་ཐུག་ནས་དེ་འདྲ་ད་དངོས་གནས་བླ་མ་དེ་འདྲ་ཅིག་མ་རང་ན་ནི་ཁོང་ཚོ་དགེ་བཤེས་དང་རྒན་པོ་ཐམས་ཅད་གྲོངས་འགྲོ་བ་རེད། དེ་ནས་སྐུ་རིམ་ནས་མ་བྱས་རག་རེད། ད་གཙང་དགོན་ནང་ལ་ཅིག་ཆང་བཞག་ན་བླ་མ་མཁྱེན་རེད་ཟེར། དེ་ཙམ་བཞག་ཤག་རེད། ནང་གང་ཆང་གང་དེ་ནི་མདོ་མཁྱེན་བརྩེ་འོད་ཟེར་ཕེབས་པ་ཟེར་ཡ་དཀོན་མཆོག་སྣང་བ་མཐའ་ཡས་ཀྱི་མདོ་མཁྱེན་བརྩེ་འོད་ཟེར་ཕེབས་དུས་གང་ཅིག་ཕེབས་འོང་ན་ཁོང་སོ་སོ་རེ་བྱས་ཟེར། གཅིག་ནང་ཅིག་ཕེབས་འོང་དུས་གང་ལ་དགོན་པ་ནང་ལ་ཕེབས་འོང་དུས་གང་ལ་དགོན་པ་ནང་གང་ཆང་གང་ཤ་དོ་ས་ད་ཡིན་ན་ཆང་རྒྱག་ཙེ་ཙེ་མཆོད་ཅིག་ཆང་མཆོད་དུས་ཅང་ཆང་ཁོར་ཟད་པ་མེད་པ་མཆོད་ཤག་ཟེར། མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གིས་ད་མི་ཐམས་ཅད་ཞབས་བྲོ་ནི་གཅིག་ག་འདོན་རྒྱུ་འདོན་པ་འདོན་རྒྱུ་ནི་གཅིག་ག་མི་རེད་ཟེར། སྡོམ་པ་ནི་གཅིག་ག་འདོན་རྒྱུ་མི་འདུག་ཟེར། ཆང་ནི་ཡག་ད་ཅིག་དགོན་པ་ཁོ་ནི་བཙོག་པ་བཙོག་ལངས་བཟོ་ཡོད། ད་དགེ་ལུགས་ཀྱི་ཆང་གི་བཙོག་པ་བརྩི་རོགས། ཨོ་དགོན་པ་ཁོ་ནི་བཙོག་པ་བཙོག་གི་ཕན་མི་ཐོགས་ཅིག་བཟོས་བྱས་དེའི་ཐོག་ལ་སྡོམ་པ་ནི་འདོན་རྒྱུ་གཅིག་ག་མི་འདུག་ཟེར། མདོ་མཁྱེན་བརྩེ་ཡེ་ཤེས་ཆང་ཆང་ཁོ་རང་ཆང་ཡག་ད་ཅིག་ག་དེ་ནི་ཆང་རྒྱག་ཟེར་ན་ར་རབ་ཚིག་དེར་བཏང་ནས་གཏན་ནས་ཡར་ཞབས་དང་མར་ཞབས་དང་ཧོང་ཧོང་ཕེབས་ཕེབས་ལ་དེ་ཅིག་དེར་བཞུགས་འདུག་ཟེར། ད་ཁྱད་མཚར། ད་ག་འདྲ་ཅིག་ལ་ཟིག་དགེ་ལུགས་དེ་ལ་དགེ་རྒན་ཐམས་ཅད་ད་ཆང་ནི་འཐུང་ཚར་སོང་། དེ་ནས་སྐུ་ར་ནི་ཕེབས་ཚར་སོང་། ད་གང་ཡིན་ན་བསམ་ཟེར། དེ་ཡོང་དུས་གང་བར་སྐབས་ཅིག་ནས་ཅིག་ཞུ་འོང་དུས་གང་བསྟན་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་དངོས་གནས་ཀྱི་དེ་རིང་མཉམ་པར་བཞག་སྟེ་བཞུགས་བསྡད་འདུག་ཟེར། མཉམ་པར་བཞག་ཞིག་ཞུ་འོང་དུས་གང་ལ་དེ་ནས་ད་དེའི་གི་རྒྱལ་འགོང་ཁོ་དེ་ད་གཤམ་ནས་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ལ་ད་བར་ཆད་ཅིག་བརྩམ་དགོས་བསམ་འདུག་ད་ཁོང་གི་དེ་དཔེ་བར་ཆད་འདུག་ཟེར་བྲེལ་ཏེ་དཔེ་སྡུག་པོ་ཅིག་ཡིན། ད་མདོ་མཁྱེན་བརྩེ་རྡོ་རྗེ་བར་ཆད་ཅིག་བཏང་དགོས་གང་དེ་ནས་ག་ཅིག་བསམ་བློ་ཅིག་བཏང་དུས་གང་བར་ཆད་ས་ས་མ་རག་ཟེར། ད་ནི་ཁོང་ཆང་དེ་ཅིག་དད་པ་མེད་པ་མཆོད་དགོས་ཟེར་བ། མདོ་མཁྱེན་བརྩེ་ཡེ་ཤེས་ཆང་དེ་ཅིག་ཁོ་རང་འདྲ་ཡིན་ན་འཇིག་རྟེན་ཐ་མལ་འཐུང་མཁན་ནང་བཞིན་འཐུང་། ཁོང་ད་ཡིན་ན་ངས་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་དེ་མེད་པ་ཆང་ནང་དེར་སྤུ་ཞིག་སྤྲུལ་ནས་དེ་ནས་ཁོར་ཕར་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་མེད་པ་བཟོ་ཟེར། དེ་ནས་གཡང་རྩེ་ཞིག་ཆང་འཐུང་ནས་དེ་ནས་སྤུ་ཀྱོག་ཀྱོག་ཅིག་དེར་འཛུལ་ཏེ་བསྡད་དེར་ཟེར། མདོ་མཁྱེན་བརྩེ་དེ་ཡར་ཕེབས་མ་གཏོགས་ཅི་ཧ་མ་གོ་དོ་ཆང་འཐུང་དྲགས་ཟེར། གཡང་རྩེ་བའི་སྤུ་གི་ཆང་མཆོད་བཞག་ཟེར། ཆང་ཅིག་མཆོད་དུས་གང་དཀོན་མཆོག་སྣང་བ་བསྟན། ཁོང་དེ་ནས་ད་འདྲེ་ཁོ་ཟིན་དགོས་ཟེར་ད་ཤེས་འདྲེ་ཐེབས་ཀྱི་ཡོད་ཟེར་མ་སོང་། འདྲེ་ཁོ་དེ་ཆང་ནང་དེ་ནས་སྤུ་གཅིག་གིས་དེ་ནས་བལྟས་མ་ཐག་ཏུ་དེ་ནས་ཁོང་གི་འདྲེ་དེ་ཡ་ཚོར་ཏེ་གཏུམ་མོ་ཅིག་སྒོམ་འོང་དུས་གང་ལ་གཏུམ་མོ་མེ་གི་བདེ་བ་ནང་གི་དེ་གི་དེ་ནས་ད་གིན་གི་འདྲེ་ཤོད་ཀྱི་ཆང་ནང་ཡ་ཁོག་པ་ཕེབས་དགོས་ཅིག་གཏུམ་མོ་མེ་གི་ཅིག་སྐྲག་འོང་དུས་གང་འདྲེ་ཁོ་སྐད་མི་ཤེས་དགོས་ཡོད་ཤོད་ཁ་ནས་མ་ཐོན་རྐུབ་ནས་མ་ཐོན་ཤོད། མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་དེ་ནས་འདྲེ་ཁོ་དཔེ་མི་གི་ཁོག་པ་ནང་དེ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་བཀའ་བསྒོ་དམ་བཞག་ད་ཕན་ཆོད་ཡིན་ན་ལུང་པ་འདི་ལ་མི་ཡོང་དགོན་པ་འདི་ལ་གི་བླ་མ་དང་མཁན་པོ་ལ་གནོད་མི་རྒྱག་རྒྱུ་དེ་བཀའ་བསྒོ་དམ་བཞག་ཁོག་པ་ནང་བྱས། དེ་ནི་ཞལ་ནས་ཆོས་བཤང་ལམ་མ་སྟོན་ཞེས་དེ་རྒྱལ་འགོང་། དེ་ནི་ལུང་པ་དེ་ཁོ་རང་ན་ཚ་དྲག་དེ་ཁོ་རང་དགོན་པ་དེ་ཚུན་ཆད་ཅིག་བླ་མ་དགེ་བའི་བཤེས་གཉེན་གྲོངས་མཁན་མ་བྱུང་བ་ཟེར། ད་དེ་འདྲའི་གི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་དེ་དེ་འདྲའི་བླ་མ་གྲུབ་ཐོབ་ཅིག་རེད། བླ་མ་གྲུབ་ཐོབ་ཅིག་ནང་ལ་གྲུབ་ཐོབ་ཅིག་ད་དེ་ཡིན་དུས་གང་ལ་ད་དེ་འདྲ་མ་ཡིན་ན་ད་ད་ལྟ་དེ་བླ་མ་ད་ལྟ་དེ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གསུང་གི་དེ་དགོན་པ་ནང་གི་བླ་མ་ཚོ་ཐམས་ཅད་དཔེ་བླ་མ་རྩ་ཆེན་པོ་དེ་འདྲ་རེད་དེ། དེ་ཅིག་ནི་དངོས་གནས་ཐམས་ཅད་རྒྱལ་འགོང་བྱོས་རོགས། ཐམས་ཅད་རྒྱལ་འགོང་བྱོས་ནས། ངའི་ལྟ་བ་རྣམ་པར་མ་དག་བྱང་ཆུབ་སེམས་ཀྱིས་མ་ཟིན། ཨོ་ཡ་དེ་ནས་ཆོས་ནི་མང་པོ་བསྒྲུབ། ལོ་གསུམ་ཟླ་གསུམ་ནི་མང་པོ་བསྡད། ཉམས་ལེན་ནི་ཡག་པོ་མེད། སེམས་རྒྱུད་དུ་འབྲེལ་བའི་ཉམས་ལེན་ནི་མེད། ཨོ་ཡ་བྱང་ཆུབ་སེམས་ཀྱི་རྩིས་ནི་མ་ཟིན། དེ་ནི་འདྲེ་རྒྱལ། ཨོ་ད་དེ་ཡིན་དུས་གང་ལ་སྒོམ་རྒྱག་མཁན་ཚབ་ཏུ་ང་རྒྱལ་མ་བྱེད། ཁྱེད་རང་ཚོ་ལོ་གསུམ་གཉིས་གསུམ་རེ་བསྡད་ཡིན་བསམ་ནས་ང་རྒྱལ་རྩ་བ་ནས་བྱེད་མི་རུང་མ་གཏོགས་ཀྱི། ཨོ་ད་དེ་གི་དེ་རང་གཞན་གཉིས་ཀ་མཐོང་རྒྱུ་གི་ལས་བྱེད་ནི་དེ་འདྲ་ཆགས་ཀྱི་རེད་གསུངས། ད་དེ་ཡིན་དུས་ཡ་ད་སྐད་ཆ་མང་པོ་མང་པོ་བཤད་ན། ཨོ་ཡ་ད་ཚར་རྒྱུ་མི་འདུག་ཨོ་ད་དེ་ཡིན་དུས་གང་ལ་ད་ཅི་ཟེར་བ་རེད། ལོ་གསུམ་ཟླ་གསུམ་མང་པོ་བསྡད་མཁན་ཚོ་ཡང་དེ་ནས་རང་རྒྱུད་དང་འབྲེལ་བའི་ཆོས་མ་བྱུང་སོང་ཕན་ཆོད་དེ་གི་དེ་ནས་ཁམས་གསུམ་འཁོར་བ་ལ་འཁྱམས་རྒྱུ་དང་ཨོ་དེ་འདྲ་ཆགས་ཀ་དེ་དཔེ་ཆ་བཤད་མཁན་དེ་ནས་རང་རྒྱུད་དང་འབྲེལ་བའི་ཆོས་ཅིག་མ་བྱས་ན་ཆོས་སྙན་བརྒྱུད་ཟབ་མོ་གི་གནས་རིགས་དང་རང་སྡུག་ཡིན་ཟེར་མཁན་འདྲ་བོ་དང་། ཨོ་ཡ་དེ་ནང་བཞིན་བྱེད་ཀྱི། དོན་ལག་ལེན་རྒྱུད་ལ་མ་བཀལ་ན་ངས་ཤེས་སོ་ཞེས་བྱའི་མགོ་སྐོར་ཡིན་གསུང་གི། དེ་ནས་རྗེ་བཙུན་མི་ལ་གི་གསུང་ཆོག་གསུང་གི་བདེན་པ་རེད། དེ་ཁྱེད་རྣམ་པ་ཐམས་ཅད་དཔེ་ཆ་བཤད་མཁན་ཚོ་ཡིན་ན་དེ་དུས་ཀྱི་དཔེ་ཆ་བཤད་སྟངས་དང་དཔེ་ཆ་ཉམས་སུ་ལེན་སྟངས་དེ་འདྲ་གནང་རོགས་གནང་། དེ་ཡིན་དུས་གང་སྒོམ་ཆེན་དེ་ནས་ལོ་གསུམ་ཟླ་གསུམ་མང་པོ་བཞུགས་བསྡད་མཁན་ཚོ་དང་དེ་འདྲ་ཡིན་མཁན་ཚོ་ཡིན་ན་ཡང་སེམས་རྒྱུད་དེ་ཆོས་དང་འབྲེལ་བ་ཅིག་བྱས་ནས་ཉམས་ལེན་བྱེད་དགོས་རེད་མ་གཏོགས་ཀྱི་དེ་འདྲ་མ་བྱེད་ཕན་ཆོད་ད་ལྟ་དེ་ནས་ང་རང་ཚོ་གི་དེ་ནས་ད་ལྟ་གང་ཟག་མི་ཉག་གི་གསུང་ཁོ་དང་། ཨོ་དམ་པ་རྫོང་ཕྱོགས་ལ་འདྲེ་མང་པོ་ལངས་མཁན་ཐམས་ཅད་རྒྱལ་འགོང་ཐམས་ཅད་བླ་མ་ལོ་གསུམ་བསྡད་མཁན་ཐམས་ཅད་རྒྱལ་འགོང་ལངས་འགྲོ་བ་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་དེ་ནས་ཐུགས་ལ་བཞག་དགོས་རེད་ཟེར། ཡ་ད་ད་ལྟ་ང་རང་ཚོ་ཚོགས་ཞིང་གསལ་འདེབས་པ་ཟེར་ད་དེ་ཚོ་ཐམས་ཅད་ཀྱི་འདྲེ་འདུལ་རྒྱུ་ལ་ཡང་སྐྱབས་འགྲོ་ལས་རྩ་ཆེ་བ་མེད། བར་ཆད་སེལ་རྒྱུ་ལ་ཡང་སྐྱབས་འགྲོ་ལས་རྩ་ཆེ་བ་མེད། བསྐྱེད་རྫོགས་གང་གི་སྒོམ་ན་ཡང་དེའི་གཞི་རྟེན་དེ་ཡང་དེ་ནས་དངོས་གནས་ཀྱི་སྐྱབས་འགྲོ་ལས་ལྷག་པ་མེད་པ། ད་སྐྱབས་འགྲོ་ཟེར་མཁན་དེ་དྲག་ཤོས་དེ་རེད། དེ་ཡིན་དུས་གང་ད་དེ་ལ་ཡང་དེ་སྐྱབས་འགྲོ་ཚོགས་ཞིང་གསལ་འདེབས་པ་དང་ཟེར་སྐྱབས་འགྲོ་དངོས་བཤད་པ་གཉིས་ཡོད་པ་ན་དང་པོ་ཚོགས་ཞིང་གསལ་འདེབས་པ་རེད། ད་དེ་ཚོ་གོ་བདེ་པོ་འདུག་ཡ། ད་ཅང་མང་པོ་མང་པོ་ཅིག་འགྲེལ་གཏང་རྒྱུ་ཟེར་ཅང་མི་འདུག་ཡང་བརྟག་པ་རབ་འབྱམས་ལ་སྦྱར་ནས་བཤད་མཁན་ཡིན་ན་ད་མང་པོ་བཤད་རྒྱུ་ཡོད་ཀྱི་རེད། སྣང་སྲིད་བརྟག་པ་རབ་འབྱམས་ལ་སྦྱར་ནས། ཀུན་རྫོབ་དག་པ་ཆེན་པོ་དོན་དམ་མཉམ་པ་ཆེན་པོ་དག་མཉམ་བདེན་པ་དབྱེར་མེད་ཀྱི་ལ་སྦྱར་ནས་དེ་འདི་སྐྱབས་འགྲོ་ཚོགས་ཞིང་གསལ་འདེབས་པ་སོགས་སྦྱར་ནས་བཤད་མཁན་ཡིན་ན་ཡང་སྒྱུ་འཕྲུལ་གསང་བ་སྙིང་པོ་ཡོངས་སུ་རྫོགས་པ་ཞིག་མར་བཤད་ནས། ཨེ་མ་ཧོ། རྡོ་རྗེ་ཕུང་པོ་ཡན་ལག་ནི། རྫོགས་པའི་སངས་རྒྱས་ང་། སྐད་ཅིག་གང་ལ་དེ་བཞིན་གཤེགས་པའི་རང་བཞིན་སྣང་ཟེར་ལབ་ཀྱང་ལ་དེ་ལབ་མཁན་ནི་མང་པོ་ལབ་ཀྱི། ད་དེ་ཚོ་ཅིག་ད་ཅིག་ང་རང་ཚོ་མང་པོ་ལབ་མ་ལབ་ཅང་མི་འདུག་བ། ད་དེ་ཡིན་དུས་གང་རང་བཞིན་གྱི་རྣམ་པར་དག་པ། ད་ང་རང་ཚོ་སྐྱབས་འགྲོ་འདོན་ས་གི་གནས་དེ་རང་ཉིད་གནས་པའི་ས་ཕྱོགས་ཟེར། ད་ང་ཚོ་འདི་ཡུལ་དབང་གི་ས་ཆ་འདི། ས་ཕྱོགས་འདི་ཉིད་དག་པའི་ཞིང་ཁམས། རྒྱ་ཆེ་ལ་ཁྱོན་ཡངས་པ་དག་པའི་ཞིང་ཁམས། ད་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ཡིན་ནའང་འདྲ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སྒོམ་ནའང་འདྲ། དེ་མིན་པའི་གི་དེ་ནས་ང་རང་ཚོ་འདི་ལྟ་བུ་ཅིག་སྒོམ་མིན་ལ་ཟངས་མདོག་དཔལ་རི་ལྟ་བུ་ཅིག་སྒོམ་ནའང་འདྲ། དེ་ཞིང་ཁམས་རྒྱ་ཆེ་ལ་ཁྱོན་ཡངས་པ། ལག་མཐིལ་ལྟར་མཉམ་པ་ཟེར་ཅིག་ང་ཚོ་རི་རྫོང་དེ་འདྲ་གསར་པ་ཟེར་བ་འདི་ནང་བཞིན་རི་རྫོང་དེ་འདྲ་གསར་པོ་དང་དེ་འདྲ་དཔེ་མི་གི་དེ་གསུངས་པ་མ་སྐྱེས་རེད་པ། ད་ང་ཚོ་ཐམས་ཅད་སྐྱེ་བ་སྔོན་མ་དེ་སྤྱིར་བཏང་གི་ཅིག་རྐུ་མ་རྒྱབ་སྐྱོར་དང་ཇག་པ་རྒྱབ་སྐྱོར་གི་མི་འདྲ་ཡིན་ས་རེད་དེ། འོམ་ལོ་རང་ཡར་མར་དེ་འདྲ་ཟ་ར་ལ་དེ་ནས་ཡར་སོང་ན་རབ་གནས་བྱེད་རོགས་ཅིག་གིས་འབབ་རྒྱག་འདུག་མར་སོང་ན་ཡང་རུས་རྒྱག་འདུག་ད་དེ་འདྲ་ག་ཀྱང་དེ་ནས་བསམ་བློ་ཡག་པོ་ན་སྐྱེ་བ་སྔོན་མ་རྐུ་མ་ཁ་ཡང་རྒྱབ་སྐྱོར་འགྲོ། ཇག་པ་ཁ་ཀྱང་རྒྱབ་སྐྱོར་གི་དེ་ཚོ་ཐམས་ཅད་སྐྱེ་བ་དེ་ང་ཚོ་འོམ་ལོ་རང་ད་འདི་ཀརྨ་རོང་ལ་སྐྱེས་ཡོད་རེད། དེ་ཚོ་ཐམས་ཅད་ཀརྨ་རོང་དང་མུ་གུམ་དེ་འདི་རེད་འདུག་བ། ཁ་ས་ཆ་དེ་ནས་དཔེ་གཟར་པོ། ད་མུ་གུམ་ཁོ་རང་ད་ས་བདེ་བོ་རེད་ཅེ་དེ་ཡང་དེ་འོག་ཐམས་ཅད་གཟར་པོ་ཁ་ཀྱང་རེད། ང་ཚོ་ཡང་རིགས་ཚོ་ས་བདེ་བོ་རེད། དེ་ནས་མར་གཟར་པོ་ཁ་ཀྱང་ད་དེ་རེད་དེ། ད་དེ་ཚོ་ཐམས་ཅད་དེ་གཅོང་རོང་ཟེར་ས་ཆ་སྡུག་པ་རེད། དེ་ཡིན་དུས་ད་ས་ཆ་སྐྱིད་པོ་དེ་ལག་མཐིལ་ལྟར་མཉམ་པ་ཨ་ཟེར། པདྨ་སྟོབས་ཆེན་གྱིས་ཕ་གི་འདི་ཨ་སི་ཀྲེ་ལི་ཡ་འགྲོ་ས་ནང་བཞིན་དེ་འདྲ་ས་ཆ་སྐྱིད་པོ་དཀོན་མཆོག་མཁྱེན་ཅིང་སྤང་ཁ་སྤང་ལྗོངས་ཆེ་བོ་དེ་འདྲ་ད་མང་དེ་བ་དེ་ཁ་ཤས་ལ་ནགས་ཡོད་མཁན། ཁ་ཤས་ལ་ཆུ་རྒྱུག་མཁན། རྩྭ་སྔོ་ཐིང་ངེ་ཡོད་བསྡད་མཁན། དེ་ནས་རི་ཐམས་ཅད་ཡང་ཅིག་དངོས་གནས་ཟ་ར་སོ་རེ་མེད་མཁན། དེ་དངོས་གནས་སྐྱེ་བ་སྔོན་མ་ཅིག་སྦྱིན་པ་བཏང་ཀྱོག་འདྲ་བོ་དང་གྲོགས་མ་བྱས་པ་འདྲ་བོ་དང་དེ་འདྲ་གི་མི་དེ་དུར་སྐྱེས་བསྡད་ས་རེད། ཨ་འདིར་ལྟ་ནི་ལག་མཐིལ་ལྟར་མཉམ་པ། མནན་ན་སོར་བཞིའི་མནན་གྱི་མ་ང་རང་ཚོ་རེ་མ་ཧོ་ཊེལ་ཆེན་པོ་ཟ་ཁང་ཆེན་པོ་ལྷོ་ཧོ་ཊེལ་ཚོ་ཆེན་པོ་ནང་ལ་ཅིག་གདན་ཚོ་ཐམས་ཅད་བ་ལ་ཀོ་ལི་མང་པོ་འདུག་བ། དེ་ནང་བཞིན་སོར་བཞི་མནན་ཞིང་། བཏེག་ན་སོར་བཞི་འཕར་བ་ཟེར། ནེའུ་གསིང་ཟེར་ན་རྩྭ་ཟེར། ང་རང་ཚོ་འདི་ཟེར་ན་མ་ཟེར་ན་མ། ཨོ་ཡ་ནེའུ་གསིང་ཟེར་དེ་གང་ད་ལྟ་འདི་གླིང་མེ་ས་ད་རུང་ཡང་ནེའུ་གསིང་ཟེར། ད་ངས་འདི་རུ་ནེའུ་གསིང་ཡག་པོ་དག་ཟེར་དོ། དེ་ནེའུ་གསིང་ཟེར་མཁན་དེ་རྩྭ་སྔོན་པོ་ཟེར་རེད། དེ་ནས་གི་རྩྭ་སྔོན་དེ་འདྲ་ང་རང་ཚོ་དེ་ནས་ན་མ་དེ་འདྲ་སྐྱིད་པོ་དེ་འདྲ་ཡོང་ང་། ཨོ་དེ་དེ་བས་རེད། ཨོ་ནེའུ་གསིང་དང་ཟེར། རིན་པོ་ཆེ་སྣ་ཚོགས་ཀྱི་ལྗོན་ཤིང་དང་ཟེར། ད་རིན་པོ་ཆེ་སྣ་ཚོགས་ཀྱི་གསེར་དང་དངུལ་དང་དེ་ནས་དེ་ལྟ་བུའི་གི་དེ་ནས་གཡུ་དང་བྱུ་རུ་ལ་སོགས་པའི་གི་སྡོང་པོ་དང་། ངོ་དེ་འདྲའི་གི་དེ་ནས་དག་པའི་ཞིང་ཁམས་སོགས་དེ་འདྲ་ཡོད་ས་རེད། མེ་ཏོག་སྣ་ཚོགས་ཀྱིས་མཛེས་པ་ལ་ཅང་ཤེས་ཀྱི་རི་དྭགས། རི་དྭགས་ཐམས་ཅད་མིའི་སྐད་གོ་མཁན། དེ་ནས་རི་དྭགས་ཀྱི་ཚོགས་རྣམས། ཚོགས་བག་ཕེབས་སུ་རྒྱུ་བ་དང་ལྗོན་ཤིང་དང་བདུད་རྩིའི་ཆུ་ཀླུང་རྣམས་སུ་སྤྲུལ་པའི་གི་བྱ་རིགས་སྣ་ཚོགས་ཀྱིས་སྐད་སྙན་སྒྲོག་པ་དང་ཟེར། ད་ས་ཆ་སྐྱིད་པོ་དེ་འདྲ་ལ་བྱ་ཐམས་ཅད་སྤྲུལ་པའི་གི་བྱ། མི་སྐད་ཤེས་མཁན། ཨོ་ཡ་དེ་འདྲ་ཡོད་མཁན། ཕྱོགས་བཞི་རང་རང་ཁ་མདོག་གི་དེ་ནས་ཁྲུས་ཀྱི་རྫིང་བུ་ལ་སུའི་མིང་པུལ་ཟེར། ད་དེང་སང་སྐད་ཆ་བཤད་ན་ཁྲུས་ཀྱི་རྫིང་བུ་ལ་གསེར་གྱི་གི་བྱེ་མ་དེ་ལ། ང་ཚོ་ད་ལབ་ད་ལབ་དགོས་མེད་རུང་འདི་དཔེ་ཆ་ཤེས་མཁན་ཚོ་གོ་ད་གོ། ང་ཚོ་ཁྲུས་ཁང་སྐྱེལ་དུས་སྒང་ལ་ཅི་ཅིག་གི་ཅིག་བསམ་བློ་བཏང་མཁན་ནི་ཁྲུས་བྱེད་མཁན་གྱི་མི་དེ་ཅིག་མ་ཅིག་ཡོན་ཏན་ཡིན་མཁན་ཞིག་དགོས་རེད། ཁྲུས་ཁང་སྐྱེལ་ཤེས་མཁན་འདྲ་བོ་དང་དེ་འདྲ་ཅིག་དགོས་རེད། དེ་འདྲ་རྩ་ནས་མེད་པ་ཅིག་ཁྲུས་ཀྱི་ཁང་པ་དེ་དེ་གང་གང་བྱུང་མ་ནས་ཕར་རེ་རེ་ཡིག་ཚུར་རེ་རེ་ཅིག་འདྲ་མི་འདྲ་མང་པོ་ཅིག་ཅིག་ཁྲུས་དར་ཚོ་ཡིན་ནའི་ཅིག་ལ་འཛིན་སྟངས་མི་འགྲིག་པ་རེད། དེ་ཚོ་དཔེ་དེ་ཡག་པོ་མ་རེད། དངོས་གནས་བྱས་པ་ཅིག་ད་ང་རང་ཚོ་སྨིན་གྲོལ་གླིང་ཚོ་དཔེ་མི་གི་དེ་ནས་གང་མང་ཚད་གི་དེ་ནས་དགོན་པ་ཆེན་པོ་དང་ཕྱག་ལེན་ཡག་པོ་རེད་བ། ད་དེ་ཚོ་ནང་ག་འདྲས་ཡོང་དེ་ཚོ་འགྲོ་ཤེས་ཅིག་ཡོད་མ། ད་ང་ཚོ་ས་ཁུག་ལུང་ཁུག་ཚོ་ལ། དངོས་གནས་ཀྱི་ཅིག་ཐ་ན་ཁྲུས་ཅིག་ག་བྱེད་མི་ཤེས་འདྲ་བོ་ཅིག་ཨོ་ཡ་ཅིག་ཁྲུས་ཀྱི་ཁང་པ་དེ་འདི་འདི་རེད་ཅིག་དེ་ཨོ་མོང་འགྲམ་རིང་ཚོ་ཆ་མེད་བྱ་ར་ཆི་རི་དེ་ར་ཤེས་དེ་དེ་ཚོ་རྩ་ནས་ཡག་པོ་མ་རེད། དེ་དུས་སྒང་ལ་ཁྲུས་ཁང་ཟེར་མཁན་དེ་དང་པོ་ཁྲུས་ཁང་ཡར་ལ་སྐྱེལ་དུས་སྒང་ལ་ཡང་ཅིག་རང་གི་རི་མོ་དེ་མེ་ལོང་ཐོག་ཅིག་གིས་ཅིག་ལ་ཁྲུས་ཀྱི་ཁང་པ་བསྐྱལ་ནས་ཁྲུས་ཀྱི་རྫིང་བུ་བསྐྱལ། ཁྲུས་ཀྱི་ཁང་པ་བསྐྱལ། དེ་ནས་ལྷ་ཡི་བུ་མོ་ཐམས་ཅད་བར་སྣང་ལ་བསྐྱལ། ཕྱོགས་བཅུའི་བདེ་བར་གཤེགས་པ་སྲས་དང་བཅས་པ་ཐམས་ཅད་དེ་ཁྲུས་ཁང་ནང་ལ་ཚུར་གདན་ཞུས། དེ་ནས་ཁྲུས་ཀྱི་དེ་ཡང་དངོས་གནས་ཀྱི་དེ་ནས་བུམ་རྫས་25་ལ་སོགས་པ་དང་དེ་འདྲ་ཡང་དག་པ་ཅིག་དེ་ནས་ཁྲུས་ཀྱི་ཁང་པ་བསྐྱལ་དུས་སྒང་རང་གི་དེ་མེ་ལོང་དེ་ནང་ཁྲུས་ཁང་ཡོངས་སུ་རྫོགས་པ་ཅིག་ཡོད་བསམ་པ་ཡག་གི་རེད། ཁྲུས་བྱེད་མཁན་དེ་གི་དེ་ཕར་ཕྱོགས་བླ་མ་དེ་གི་དམིགས་པ་དེ་ན་དེ་སྡོམ་པ་འདོན་གི་རེད། དེ་ནི་དངོས་གནས་ཀྱི་ང་རང་ཚོ་སྤྱོད་འཇུག་གི་ནང་གི་དེ་ནས་ཡང་ལ་ཁྲུས་ཁང་ནང་གསལ་བཏབ་ནས་དེ་ནས་ཁྲུས་བྱེད་མཁན་ནང་བཞིན་གྱི་དེ་འདྲ་དམིགས་པ་བྱས་ན་ཡག་པོ་རེད་མ་གཏོགས་ཆུ་དགོས་པ་ཐབས་ཆག་བུམ་པ་དགོས་ལ་བུམ་འགྲོ་དགོས་པ་མེད། དེ་ནས་ཅིག་ཁྲུས་ཁང་སྐྱེལ་རྒྱུ་ཚོ་གི་ནི་དེ་ང་རང་ཚོ་གི་དེ་སྐྱེལ་བའི་སྐབས་སུ་ཡང་དེ་ཚོའི་ཕྱག་ལེན་ཚོ་མི་ཤེས། ད་དེ་ཚོ་ད་སྙིང་རླུང་ལངས་རྒྱུ་འདྲ་བོ་ཅིག་ང་ཚོ་དེར་བྱེད་ཀྱི་འདུག་བ། དེ་འདྲ་མ་ཡིན་པ་དངོས་གནས་ཀྱི་ཅིག་ཤེས་མཁན་ཡིན་ན་ཡང་ཅིག་ཁྲུས་བྱེད་དུས་སྒང་ལ་ཁྲུས་ཁང་སྐྱེལ་ཤེས་ན་དེ་དཔེ་ཆ་ཤེས་དགོས་ཆོག་རེད། ཁྲུས་བྱེད་དུས་སྒང་ཁྲུས་ཁང་དགོས་མ་དེ་ང་ཚོ་ཨོམ་ལོ་རང་དགོས་རྐྱེན་མེད་གཟིམ་ལང་དམག་སེང་ཤོར། ཁམས་པ་འོ་དུས་སྒང་དམག་མ་སླེབས་ཤར་ནས་ཁམས་པ་ཐམས་ཅད་ལབ་ཡང་དེ་ནས་ཞྭ་མོ་རེ་བྱས་ད་བྱས་ཏེ་བྱས་ཏེ་བྱས་ཏེ་མང་པོ་མང་པོ་ལེན་དེ་དཔེ་ཁོ་རང་ཚོ་གི་དགོས་རྐྱེན་མེད་དེ་གཟིམ་ལང་དམག་ཟེར་ཨོམ་ལོ་རང་དཔེ་ཟེར་བ་དེ་ཟེར་མཁན་ནང་བཞིན་ཅིག་ཤེས་ཀྱི་འོ་ན་ཡང་ཁྲུས་བྱེད་དུས་སྒང་ལ་ཤེས་དགོས། སྡོམ་པ་འདོན་དུས་སྒང་ལ་བསྐྱེད་རིམ་དང་རྫོགས་རིམ་ཡིན་ན། བསྐྱེད་རིམ་དང་རྫོགས་རིམ་ཡིན་ན་ཡང་ཅིག་སྔོན་སྡོམ་པ་འདོན་དུས་སྒང་ལྷ་བསྐྱེད་དུས་ཆོ་ག་འདོན་དུས་སྒང་བསྐྱེད་རིམ་རྫོགས་རིམ་བསྐྱེད་ཤེས་དགོས་མ་དེ་བསྐྱེད་རིམ་རྫོགས་རིམ་ཤེས་ནས་ཤེས་ཤེས་དཀའ། དཔེ་ཆ་ཚོ་བསྐྱེད་རིམ་བཞི་བ་རེད། རྫོགས་རིམ་བཞི་བ་རེད། གཅིག་རེད། གཉིས་རེད། གསུམ་རེད། བཞི་རེད། ག་100་ཐམ་པ་ཤེས་ཀྱང་སྡོམ་པ་འདོན་རེད་དུས་སྒང་བསྐྱེད་རིམ་གྱི་བསམ་བློ་གཏང་རྒྱུ་མེད་ན་བསྐྱེད་རིམ་གོ་མ་ཆོད། དེ་ཡིན་དུས་གང་ལ་ཅིག་དངོས་གནས་ཀྱི་ཅིག་ཁྲུས་ཀྱི་ཁྲུས་བྱེད་པའི་གནས་སྐབས་སུ་ཁྲུས་ཁང་བསྐྱེད་ཤེས་པ་དང་ཁྲུས་ཁང་བསམ་བློ་བཏང་ཤེས་པ་ཅིག་བྱུང་ན་ནི་དངོས་གནས་ཀྱི་དེ་ནས་བདེ་བར་གཤེགས་པ་ལ་སྐུ་ཁྲུས་གསོལ་བའི་གི་ཕན་ཡོན་བསམ་གྱིས་མི་ཁྱབ་འོང་ལ་བྱ་གང་མེད་ཀྱི་དེ་མེ་ལོང་ནག་ཆ་ཆར་ཅིག་དེ་ནས་ད་དེ་ནས་ཅིག་བུམ་འགྲོ་བ་མེད་དེ་གིན་དེ་ཆུ་ཆར་རེ་ཆར་དེ་དེ་ཅིག་ཁ་རོ་ཐག་ལ་ང་རང་ཚོ་ལག་པ་དྲེག་པ་ཚ་ཚ་རེ་འཁྲུ་གིན་འདྲ་པོ་ཅིག་མ་བྱས་ཕན་མི་ཐོགས། དེ་ཡིན་དུས་གང་ལ་ཐམས་ཅད་དེ་ཀུན་སློང་དང་ཡིན་ནའི་དཔེ་ཆ་བཤད་མཁན་ཡིན་ན་བཤད་རྒྱུད་ཀྱི་བེད་སྤྱོད་དེ་ཆོས་བྱེད་པའི་སྐབས་སུ་དང་དངོས་གནས་འདོན་པ་འདོན་པའི་སྐབས་སུ་དང་དེ་ནང་བཞིན་ཅིག་གི་ཁྲུས་བྱེད་པའི་སྐབས་སུ་དང་དངོས་དེ་འདྲའི་སྐབས་སུ་དེ་ནི་དངོས་གནས་ཀྱི་ཅིག་རང་གི་དེ་ནི་བྱུང་གསུམ་བྱུང་ན་དངོས་གནས་ཀྱི་བསྐྱེད་རྫོགས་ཀྱི་གདེང་དང་ལྡན་པ་དེ་འདྲ་མ་བྱུང་ན་ཡང་ཚིག་རྗེས་དོན་དྲན་གྱི་སྒོ་ནས་ཚིག་གི་རྗེས་སུ་དོན་དྲན་ནས་བྱེད་ཐུབ་ན་དཔེ་ཆ་ལྟ་བའི་གི་རྟོགས་པོ་དེ་ཡང་དེ་རེད། ཉམས་ལེན་བྱེད་པའི་དགོས་པ་དེ་ཡང་དེ་རེད། དེ་བཟང་སྤྱོད་དང་ཇི་སྙེད་བསགས་དེ་ཇོ་ཁ་འཁྲབ་དེ་གི་འདྲ་ཅིག་མ་ཆགས་མ་འདུག་དེ་ཡིན་དུས་གང་སྡོམ་པ་འདོན་ན་ཡང་དག་པོ་མཛད་ཀྱི་ན་རང་གི་ཡིན་ན་ཡང་ཅིག་གང་གསལ་ཐུབ་ཐུབ་ཆུ་ཚོད་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སྨོན་ལམ་གྱི་དཔང་པོར་དུ་ཡར་གསལ་བཏབ་ནས་དེ་ནི་རང་གི་རྩ་བའི་བླ་མ་ཐམས་ཅད་ཡང་ནམ་མཁའི་དབྱིངས་སུ་པར་ཁྲོམ་ཚོགས་ཀྱི་ཚུལ་དུ་བཞུགས་ཏེ་ཡོད་བསམ་པ་དེའི་མདུན་དེ་ལ་དེ་ནི་བློ་ལྷག་མེད་པ་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་སྨོན་ལམ་གྱི་བཟང་སྤྱོད་ཅིག་འདོན་ན་འདྲ། བདེ་སྨོན་ཅིག་འདོན་པ་ཡིན་ན་འདྲ། བྱམས་སྨོན་ཅིག་འདོན་པ་ཡིན་ན་འདོན་པ་ནི་ཕན་ཡོན་བསམ་གྱིས་མི་ཁྱབ་ཆེན་པོ་དེ་ནི་དེ་འདྲ་ཅིག་ཡང་མ་ཡིན་པ་བྱས། ཅིག་ངས་དབུ་མཛད་ཚོས་ཁ་གང་དེ་དེ་ཀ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 ་སྐད་གང་ཉན་ཉན་རེ་ཅིག་མགོ་ཁུག་ཅིག་འདོན་དེ་ག་ཅིག་ག་བྱས་ན་དེ་བྱས་ཆོས་ཆེན་པོ་ཆེན་པོ་ཅིག་འོང་མ་རེད། དེ་ཡིན་དུས་གང་ཕར་ཕྱོགས་པ་དེ་ཡིན་ན་ད་སྙིང་རྗེ་འུ་འདྲ་འབྱོར་ཏེ་དོན་དག་དེ་ཆེན་པོ་མེད་རེད། དེ་ཡིན་དུས་གང་ང་རང་ཚོ་ཐམས་ཅད་དཔེ་ཆ་ཤེས་མཁན་ཁ་རྐྱང་རེད་འདུག་ད་དེང་སང་དཔེ་ཆ་ཤེས་མཁན་ཕར་ཁོར་ང་རང་ཚོ་ན་ལུང་པ་ཁ་འདུག་ཟེར་ན་ང་ནི་མི་མུ་གུ་མུ་འགྲོ་དུས་གང་ཁྱེད་ཚོ་མཁན་པོ་དང་བློན་པོ་ཨོ་ང་ཚོ་བློན་པོ་དང་མཁན་པོ་ད་འབིལ་ལྕག་རྒྱབ་ཡོད་ཟེར་ཏེ་འོ་མཛོ་རང་གི་ལ་གཅིག་པ་འབིལ་ལྕག་དེ་ཞལ་ལག་རྒྱབ་ཡོད་ནང་བཞིན་ཐམས་ཅད་མང་པོ་དེ་འདྲ་མང་པོ་ཡོད་དེ་གང་མ་ཚད་ཡག་པོ་རེད་བ། དེ་ཡིན་དུས་ག་དེ་ཡག་པོ་གི་དོན་དུ་ཐོན་དགོས། དེ་ཡིན་དུས་གང་ཁྱེད་རྣམ་པ་སྒོམ་ཆེན་ཚོ་ཡིན་ན་ཡང་དེ་འདྲ་གི་གཅིག་དངོས་གནས་ཀྱི་ཅིག་ཆོ་ག་འདོན་དུས་གང་སེམས་ཡག་པོ་གཏད་ནས་ཨོ་ཡ་དེ་ནི་གང་དྲག་དྲག་ཅིག་གི་དེ་ནས་གར་ཚིག་གཅིག་དོན་དྲན་གྱི་སྒོ་ནས་འགྲོ་ཐུབ་པ་ཅིག་བྱེད་རྒྱུ་དེ་གལ་ཆེན་པོ་རེད། ལྗོན་ཤིང་དང་ཟེར་ད་འདི་སྐྱབས་འགྲོ་ཚོགས་ཞིང་འདོན་དུས་དེ་ནང་བཞིན་སྒོམ་དགོས། རང་གི་དེ་ནས་སྐྱབས་འགྲོ་ཚོགས་ཞིང་དེ་བསམ་གྱིས་མི་ཁྱབ་གནས་དག་པ་བདེ་བ་ཅན་གྱི་ཞིང་ཁམས་དང་ཟངས་མདོག་དཔལ་གྱི་རི་བོ་ལྟ་བུ་ཡིན་བསམ་ནས་ལྗོན་ཤིང་དང་བདུད་རྩིའི་ཆུ་ཀླུང་རྣམས་སུ་སྤྲུལ་པའི་གི་བྱ་རིགས་སྣ་ཚོགས་ཀྱི་སྐད་སྙན་སྒྲོག་པ་དང་ཕྱོགས་བཞིའི་རང་རང་ཁ་དོག་གི་ཁྲུས་ཀྱི་རྫིང་བུ་ལ་གསེར་གྱི་བྱེ་མ་ལྟར་དག་ས་ངས་ཁྲུས་ཁང་བསྐྱེད་པ་དེ་ལ་བསམ་བློ་བཏང་རེད། ཨོ་ཡ་ཁ་སང་ང་ཚོ་རིམ་པ་གི་ཁྲུས་མང་པོ་བྱས་ཡིན། དགོན་པ་བཞི་ལ་རབ་གནས་བྱས་རེད་བ། དགོན་པ་བཞི་ལ་ཉི་མ་གཅིག་ཁྲུས་བྱེད་མཁན་གྱི་དེ་ཆོས་དཔོན་དེ་རྩ་ཁྲུས་བྱེད་ཤེས་ཀྱི་མི་འདུག་དེ་ང་ཚིག་པ་ཟ་ངའི་ཁོ་ལ་བཀའ་བཀྱོན་བཏང་དེ་ཁོར་ཁྲུས་ཁང་ཐམས་ཅད་བརླག་སོང་། དེ་ཉིན་མོ་ཁོ་ར་ཅི་ག་མ་བྱུང་སོང་། གཞན་གཅིག་འདི་ཁྲུས་ཁང་ར་ཅིག་སྐྱེ་དུས་གང་ང་རང་དེ་ཡག་པོ་རེད་བསམ་བློ་བཏང་ང་ཅི་ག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 ་ཡོད། སྤྱོད་འཇུག་ཚོ་ང་རང་ཚོ་མང་པོ་མཇལ་ཚར་རེད། སྤྱོད་འཇུག་ཚོ་མང་པོ་ད་སྤྱོད་ཁང་ནང་ཁྲུས་ཁང་སྐྱེས་པ་ག་འདྲ་ཡག་པོ་རེད། ད་དངོས་གནས་བྱས་ན་five star hotel ཅིག་གི་swimming pool འདྲ་བོ་ཅིག་ལོག་སྐྱེ་དགོས་འདུག་བ། དེ་འདྲ་ཅིག་ཡག་གི་དེ་ནི་དེ་ལོག་ཁྲུས་བྱས་ནས་ད་དེ་དེ་ཆོས་དཔོན་དེ་གི་རྩར་དེར་ཅིག་ད་ལྟ་ག་ར་དེ་དེ་གོ་ཅིག་ཁྲུས་བྱེད་ས་ག་འདུག་ག་ལ་ཆབ་ཏོག་ནང་བཞིན་ཞིག་སྐྱེ་བ་དེ་རུ་ར་བར་གྱི་འགྱིག་དམ་རེ་གི་སྟེང་གོ་གི་དེ་བ་གི་ཁྲུས་བྱེད་གི་ཨ་མཐོང་འདི་གང་སྐྱུག་བྲོ་རྒྱུ་འདྲ་ཞིག་འདུག་དེ་འདི་གང་དངོས་གནས་ཀྱི་ཁྲུས་གཞོང་པ་དེ་ཡག་པོ་དགོས་རེད་བ། དེ་བྱུང་ན་ཟངས་འདྲ་བ་གསེར་འདྲ་དངུལ་འདྲ་ད་དེ་འདྲ་མ་བྱུང་ན་སྡེར་གཙང་མ་ཅིག་དགོས་རེད། མ་རེད་རྒྱབ་འདིར་ཆང་འཐུང་ས་རྒྱབ་ཟེར་གི་དེ་འདྲ་གི་ཡར་ལངས་དེ་དུས་མགོ་ཧོ་དེ་དེ་ནས་ཁོ་ཕེབས་ཡག་མགོ་རེད། མགོ་དང་ཅི་སང་ནང་སུ་ཡིན་བྱེད་དེ་གི་ཁྲུས་བྱེད་མཁན་མགོ་ཟེར་མཁན་མགོ་དེ་ཁྲུས་བྱེད་མཁན་མགོ་དེ་ཁོ་རང་ད་སྐྱུག་བྲོ་ཡི་འགྲོ་དེ་དེ་རེད། ད་དེ་འདྲ་ཅིག་ཁྲུས་བྱེད་ཅི་ཕན་ཐོགས་རེད། དེ་ནས་ཡག་པོ་གཙང་རིལ་རིལ་རིལ་ཅིག་དགོས་རེད་བ། ད་སྔགས་པ་ཡིན་ན་སྔགས་པ་ཁོ་རང་ཡང་སྔགས་པ་ཁམས་ཐོག་ཡོང་གི་རྣམ་རྟོག་པའི་གཙང་པ་རིལ་རིལ་དེ་འདུག་བ། དེ་འདྲ་དགོས་རེད། དེ་འདྲ་བྱས་མེད་དེ་གང་ལ་ཅིག་རབ་གནས་བྱས་ན་ཡང་ཅིག་བློ་མ་བདེ་དེ་འདྲ་ཅིག་ཆགས་འགྲོ། དེ་ནས་རབ་གནས་ནང་ལ་གཙོ་བོ་ཁྲུས་གསོལ་ཚོ་དཔེ་མི་གི་གལ་ཆེན་པོ་རེད་བ། ཡ་ད་དེ་ཚོ་ངས་འདི་ལ་ལབ་རེད། དེ་ཁྱེད་རྣམ་པ་ཐམས་ཅད་ཐུགས་ཆུང་མ་ཆུང་མ་ཐུགས་ལ་བཞག་ན་ནི་ཡག་པོ་ཡིན་འགྲོ། རིན་པོ་ཆེའི་ཀ་བ་དང་སོ་གདུང་མ་ལ་ལྷ་ཡི་གི་གོས་སེར་ལྟ་བ་ད་ང་རང་ཚོ་གོས་ལོག་བཀལ་ས་ཟེར་རེད། གོས་སེར་ཡོད་པ། གཞན་ཡང་ས་ནམ་མཁའ་དང་བར་སྣང་ཁམས་སུ་འཇའ་སྤྲིན་འཁྲིགས་པའི་གི་ཀློང་ནས་ལྷ་ཡི་གི་གདུགས་དང་བ་དན་དང་དེ་ཁྲུས་ཁང་སྐྱེ་དུས་གང་ལ་དེ་ནང་བཞིན་རེད། སྐྱབས་འགྲོ་གསལ་བཏབ་པའི་གནས་སྐབས་སུ་ཡང་དངོས་གནས་ཀྱི་ཚོགས་ཞིང་ལྟ་བུ་ཡིན་ན་ཕུན་སུམ་ཚོགས་པ། ཨོ་གདུགས་དང་ས་གདུགས་ཟེར་དུས་ཉི་གདུགས་རེད། བ་དན་ཟེར་དུས་གང་ལ་རྣམ་པར་རྒྱལ་བའི་གི་དོན་རེད། རྣམ་པར་རྒྱལ་བའི་དོན། སྔོན་མ་དེ་ནས་ག་རང་ས་ལྷ་མ་ཡིན་ལས་ལྷ་རྒྱལ་བའི་གནས་སྐབས་དེ་བ་དན་ཤར་ནས་ང་རང་ཚོ་ན་ད་དམག་དར་འདྲ་བོ་རེད། ཨོ་ད་དེ་ལྟ་བུའི་ད་གདུགས་དང་དེ་ནས་ཕྱེ་ཕུར་སྣ་ཚོགས་ཟེར་མེ་ཏོག་གི་ཕྱེ་མ་དང་ཕུར་པ་སྣ་ཚོགས་པ་ནམ་མཁའ་ལ་ཁྲ་ཟིང་ཟིང་ཡོད་དེ་བའི་ལྷ་ཡི་གི་བུ་དང་བུ་མོ། ཤིན་ཏུ་མཛེས་པ། ཨོ་ཡ། དེ་ནས་དཔག་ཏུ་མེད་པའི་གི་བསྟོད་དབྱངས་ཡན་ལག་དེ་སྐད་སྙན་པོ་ལ་ཏ་མང་གེ་སྐར་ནང་བཞིན་གྱི་སྐད་སྙན་པོ་ཞིག་སྐོར་དང་། དེ་ནང་བཞིན་གྱི་སྐད་སྙན་པོ་གི་གདངས་དང་བཅས་པའི་སྒོ་ནས་ཇི་ལྟར་དམ་པ་སངས་རྒྱས་ནས་ཟེར། ད་ང་ཚོ་སྐད་ཡག་པོ་མེད། སྐད་ཡག་པོ་ཡོད་ན་སྐད་ཡག་པོ་འདོན་གཙང་མ་བྱས། ཨོ་ཡ། དེ་ནང་བཞིན་ང་རང་ཚོ་གི་དེ་སྐད་འདོན་འོང་དུས་གང་ལྷ་ཡི་གི་རེ་བུ་དང་བུ་མོ་ཐམས་ཅད་ནམ་མཁའ་ནས་ཆུ་སི་ལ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 ི་མར། ཡང་ཁྲུས་བྱེད་དགོས་རེད། དེ་འདྲ་དགོས། ད་ཁྲུས་བྱེད་པའི་གནས་སྐབས་སུ་ཡང་ད་དེ་སྐྱབས་འགྲོ་ཚོགས་ཞིང་འདི་བས་ན་དེ་ཚོ་ཐམས་ཅད་ཀྱིས་ཡང་དེ་ནས་ཁར་ཚོགས་ཞིང་ལ་མཆོད་པ་ཕུལ་བའི་གི་ཚུལ་དུ་མཆོད་པའི་གི་ལྷ་མོ་ཐམས་ཅད་ཀྱིས་ཡང་དེ་ནས་རོལ་མོ་དང་སྣ་ཚོགས་པའི་འཁྲོལ་བ་དང་མཆོད་པའི་ཡོ་བྱད་དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་གི་དེ་ནས་ཁར་མཆོད་པའི་རྒྱན་དང་བཀྲ་ཤིས་རྟགས་བརྒྱད་རིན་ཆེན་སྣ་བདུན་རྒྱལ་མཚན་རྣམ་བདུན་ལ་སོགས་པའི་གི་དེ་ནས་ཡོ་བྱད་རྣམས་རྣམ་པ་སྣ་ཚོགས་ཐོགས་ནས་སྐྱབས་ཡུལ་རྣམས་ལ་ཀུན་བཟང་མཆོད་པའི་སྤྲིན་ཕུང་། ད་ཀུན་བཟང་མཆོད་པའི་སྤྲིན་ད་དེ་ཀུན་ཏུ་བཟང་པོའི་མཆོད་པའི་སྤྲིན་ཟེར་དེ་ཡང་ལོ་རྒྱུས་རིང་པོ་ཅིག་རེད། ཀུན་བཟང་ཟེར་ཀུན་ཏུ་བཟང་པོའི་གི་དེ་ནས་སྨོན་ལམ་འདི་གི་དེ་ནས་རང་རང་སོ་སོ་གི་དེ་ནས་སྔོན་མ་གི་ད་ཁོང་གི་དེ་ནས་སྤྱིར་བཏང་མཆོད་སྤྲིན་འདི་ལ་ཀུན་ཏུ་བཟང་པོ་གི་མཆོད་སྤྲིན་འདི་རྩ་ཆེ་ཤོས་ཡིན། ད་ཡང་དེ་ལོ་རྒྱུས་རིང་པོ་བཀའ་འགྱུར་ནང་ལ་ད་ཡང་མང་པོ་ཡོད། ད་མང་པོ་འགོར་འགྲོ་རེད། ཨོ་ཡ་དེ་ཡིན་དེ་ཁོང་གི་སྨོན་ལམ་བཏབ་ཚད་ངས་དེ་ཅི་ཟེར་སྔོན་མ་དེ་ནས་ཡུགས་ས་མ་80་ནས་དེ་ནས་གར་པ་500་ཐམ་པ་ལ་དེ་ཁོང་གི་སྤྲུལ་པ་སྐྱེས་ནས་ཁྱོ་ག་500་སྦྱིན་པ་དང་། ཨོ་ཡ་དེ་ནས་མིག་མེད་པ་500་ཐམ་པ་ལ་ཁོང་གི་སྨོན་ལམ་བཏབ་ནས་མིག་སྦྱིན་པ་དང་། སངས་རྒྱས་མང་པོ་ཅིག་ལ་སྨོན་ལམ་གྱི་བཏབ་ནས་མཆོད་པ་རྒྱ་ཆེན་པོ། མི་ཡི་མུ་གེ་ལུང་པ་མང་པོ་ཅིག་ལ་ཁོང་གིས་ཀུན་ཏུ་བཟང་པོའི་སྨོན་ལམ་བཏབ་ནས་མུ་གེ་གི་དེ་ནས་སྤྲུལ་པའི་སྐྱེས་ཏེ་མུ་གེ་ཐམས་ཅད་སེལ་བ་ལ་ད་ལོ་རྒྱུས་དཔེ་མི་ཀུན་ཏུ་བཟང་པོའི་མདོ་ནང་དཔེ་མང་པོ་འདུག་ཨོ་ཡ་དེ་ཡིན་དུས་སྐབས་དེ་ལྟ་བུའི་གི་དེ་ནས་ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར་གི་ད་ལྟ་ཟེར་དགོས་རྒྱུ་མཚན་དེ་རེད། དེ་ཡིན་དུས་སྐབས་ལ་ཀུན་བཟང་མཆོད་པའི་གི་སྤྲིན་དུ་སྤྲུལ་ནས་ཟེར་གཅིག་ལ་བརྒྱ་བརྒྱ་ལ་སྟོང་ཁྲི་ཁྲི་ལ་འབུམ་འབུམ་བྱེ་བ་དུང་ཕྱུར་མང་པོ་ཡར་སྤྲད་བསྐྱལ་ནས་དེ་ནས་མཆོད་པའི་གི་མཆོད་དེ་འདྲ་ཕུལ་དགོས། སྤྲུལ་ནས་གི་འབུལ་བ་དང་མེ་ཏོག་གི་མཆོད་བྱེད་རྒྱུ་དེ་ཚོ་བློ་སྟོབས་ཆེ་བོ་དགོས་རེད། ད་སྐད་ཆེན་པོ་སྐྱེ་དགོས་རེད། བསང་ཅིག་ཡིན་ན་ཅིག་འདི་ལུང་པ་གང་བསྡད་མཁན་འདྲ་བོ། དུད་པ་ཚོ་ཡིན་ན་ཅིག་ནམ་མཁའ་གང་བསྡད་མཁན་འདྲ་བོ། མཆོད་པའི་གི་ཡུལ་ཡིན་ན་ཅིག་བར་སྣང་ཐམས་ཅད་གང་བསྡད་པ་དེ་འདྲ་ཅིག་དགོས་རེད་གསུངས་འདུག་དེ་འདྲ་ཅིག་གསུངས་པ་མཆོད་པ་དེ་རྒྱ་ཆེ་བོ། ཆུང་ཆུང་པོ་རང་དེ་ལྟར་ཅིག་ཅིག་ཅིག་དེ་ནས་ཅིག་དེ་ག་དེ་ནས་ཅིག་མཆོད་མེ་ཡིན་ན་ནག་ཀྱོག་ཀྱོག་ཆུང་ཆུང་ཅིག་དེ་འདྲས་ཀྱི་དེ་ནས་ཕུལ་གྱི་གོ་དེ་ལ་དམིགས་པ་གོ་དེ་ཆུང་ཆུང་དེ་ལ་དེ་མཆོད་པ་རྒྱ་ཆེ་བོ་མི་ཡོང་རེད། མཆོད་པ་དེ་ཀུན་བཟང་མཆོད་པའི་སྤྲིན་ཕུང་དཔེ་མི་གི་རྒྱ་ཆེན་པོ་གང་མང་པོ་ཞིག་ཉི་མ་བདུན་ཅུ་རིན་པོ་ཆེ་ད་ནི་ཀུན་བཟང་བླ་མའི་ཞལ་ལུང་ལ་ཞུ་ཡིན། ཀ་ལིམ་པོང་ལ་འབུམ་ཚོགས་བཏང་། ཉི་མ་འབུམ་ཚོགས་དཔེ་རྫིག་པོ་བཏང་ཟེར། དེའི་དུས་ལ་ཧ་ལམ་དེ་ནས་འབུམ་ཚོགས་ཞིག་མ་བྱུང་ཡོད་ཟེར། ཨ་ནི་མར་དང་ཆུ་ར་གི་སྟེང་ནས་སྐོར་གཏོར་པའི་འབུམ་ཚོགས་ཆེན་པོ་ད་ཅིག་ཚོགས་རྫས་མང་པོ་ཅིག་རི་འདྲ་ཞིག་སྤུངས་བཞག་ཡོད་ས་རེད་བ། ད་ཅིག་ང་རང་ཚོ་ནི་མིག་བློ་ཆུང་ཆུང་ཚོ་ལ་རི་འདྲ་བོ་ཡོད་ས་རེད། ད་དཔེ་མང་པོ་ཅིག་དེ་ནས་ངས་འབྲུག་པ་ཡིན་ན་ཟེར་བོད་པ་ཅིག་སྐྱབས་རྗེ་བདུན་ཅུ་རིན་པོ་ཆེ་ཞུས་རེད་ཟེར། ད་ལོ་ཚོགས་འབུམ་འདི་ན་ཧ་ལས་པ་རྒྱ་ཆེ་བོ་ཅུང་ཟད་ཡིན་དགོས་རེད་ད། སྐྱབས་རྗེ་ཨ་ཟེར། དེ་ལྟ་ཉུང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 ་རེད་བ། ད་དེ་ལྟ་ཉུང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 ་རེད་བ། རི་རབ་ནང་བཞིན་རྒྱ་མཚོ་ནང་བཞིན་སྐྱེན་ཕུལ་དགོས་རེད་བ་གསུངས་འདུག་ཟེར། དེ་ཁ་ལས་ཀྱང་དེ་མཐུན་པ་རེད། ང་རང་ཚོ་ག་ཚོད་འདི་ཁང་པ་འདྲ་ཅིག་རིག་ཅིག་ཚོགས་གང་བཞིན་འདི་མང་རྒྱུ་ཅི་རེད། ཅིག་ཉུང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 ་རེད་བ། ཨོ་ཡ་དེ་འདི་གང་ཚོགས་རྫས་ཐམས་ཅད་བཀོད་པ་རི་བོ་ནང་བཞིན། བཏུང་བ་ཐམས་ཅད་རྒྱ་མཚོ་ནང་བཞིན་ཅིག་བསྐྱལ་ནས་མཆོད་པ་ཕུལ་དགོས་རེད། དེའི་དེ་ནི་དགེ་བ་ཆེན་པོ་བསམ་གྱིས་མི་ཁྱབ་རེད་བ། དེ་ཡིན་དུས་སྐབས་ང་ཚོ་བློ་སྟོབས་ཐམས་ཅད་ཆུང་ཆུང་ནས་ཉི་མ་ང་ཚོ་ཡོན་ཏན་ཟེར་མཁན་བྱོས། མཁན་པོ་ཟླ་ཟེར་རིན་པོ་ཆེ་སློབ་མ་རེད། ཁོང་དཔེ་ཚད་དུ་སྒྲུབ་པ་ཉམས་སོང་། ལོ་10་20་ཅན་མི་མེད་ལུང་སྟོང་གཅིག་ལ་སོང་སྒྲུབ་པ་བརྒྱབ་ད་གཤམ་གྲོངས་སོང་ཟེར་འདྲ། ད་དེ་དཔེ་མི་གི་བླ་མ་ཡག་པོ་ཅིག་རེད། དེ་ཁོང་ཡོན་ཏན་ཞུ་མེད། རིག་པ་ཞུ་མེད། དཔེ་ཆ་ལྟ་དུས་གང་དཔེ་ཆ་ཞུ་ཤེས་མཁན་ཅིག་ད་མ་རེད། ཁོ་རང་དགེ་སློང་རྣམ་པར་དག་པ་དེ་ནས་ཅིག་དཔེ་མི་གི་དེ་ནས་དེ་དུས་གང་ལ་དེ་འདྲ་ཡིན་པ་ད་ཧ་མ་གོ། ད་གཤམ་ནས་ཁོང་དཔེ་ཁོ་རང་ཅིག་བྱ་བ་བྲལ་ནས་ཁོ་དཔེ་རི་ཁྲོད་ལ་བཞུགས་སྟངས་ལྟ་དུས་གང་ང་ཚོ་དཔེ་དད་པ་སྐྱེ་དགོས་རྒྱུ་ཐལ་མོ་སྦྱར་དགོས་རྒྱུ་དེ་ཆགས་སོང་། དེ་ཡོན་ཏན་ཡོན་ཏན་ཟེར་མི་ཉག་ཡོན་ཏན་ཟེར་མཁན་ཅིག་གཟུགས་པོ་ཆུང་ཆུང་བྱས་བསྡད་མཁན་ཅིག་མགོ་ལ་རྨ་འབྲུ་མང་པོ་ཅིག་གིས་ཅིག་འོ་རེད། ཁོང་མགོ་རྨ་འབྲུ་ཅན་ལྷ་སར་གནས་སྐོར་སོང་ག་རི་བཏབ་མགོ་ཐམས་ཅད་བཅག་རྨ་འབྲུ་མང་པོ་ཐོན་འདུག་ཅིག་དེ་ནས་ཁོང་ལབ་གི་དེ་སྐད་ཆ་དེ་ར་བཤད་ནས་སྤྲུལ་སྐུ་ཟེར་ཨ་རེད། དེ་དཔེ་ཆ་ཟེར་མཁན་དེ་ཡང་བློ་ཁོག་ཆེན་པོ་ཅིག་དགོས་ཡིན་ས་རེད་ཨ་ཟེར། ཁོ་ང་ལ་ཅི་བློ་ཁོག་ཆེ་བའི་བྲིས་ཚུགས་དགོས་འཇག་མ་འཛིན་དགོས་འཇག་མ་གང་རེད། རེད་མི་འདུག་ཟེར། ད་བློ་ཁོག་དེ་ཆེ་དགོས་རེད། དཔེ་ཆ་དབུ་མ་ཅིག་ལྟ་ན་ཡང་ཅིག་དེ་ཚད་མ་ཅིག་ལྟ་ན་ཡང་ཅིག་རྒྱ་ཆེན་པོ་ཁ་ཆེན་ཟེར། ད་ང་ཚོའི་ནང་བཞིན་དེ་སེམས་ཁུང་ཀྱོག་དེ་གི་གོ་ཆོད་གོ་ས་མ་རེད། བློ་ཁོག་ཆེན་པོ་དགོས་གོ་ས་རེད། འོ་ཡིན་ན་ཅིག་ཟེར། ཁོས་སྐད་ཆ་དེ་བདེན་པ་རེད་དོ། བློ་རྒྱ་ཆེན་པོ་དགོས་རེད་དོ། བ་ཆོས་གང་བྱེད་ན་ཅིག་ཆོག་པ་ཅིག་ཕུལ་ན་འདྲ་ཅིག་གང་བྱེད་ན་ཡང་བློ་སྟོབས་ཆེན་པོ་ཅིག་སྒང་ནས་ང་རང་ཚོ་དབུ་མའི་གི་གཏན་ཚིགས་ནི་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་སྟོང་ཉིད་དུ་གཏན་ལ་ཕབ་ལ། དེ་གཟུགས་དང་རྣམ་མཁྱེན་བར་ཚན་ག་འདི་ཀ་བ་དང་བུམ་པ་ག་བ་ལུས་ཀྱི་རེད་པ། ཐམས་ཅད་གཏན་ལ་ཕབ་དགོས་རེད་པ། དེ་ཁོ་ཟེར་གྱི་བདེན་པ་རེད། ད་ལྟ་བསམ་ད་བློ་ཁོག་ཆེན་པོ་ཅིག་དགོས་ཡིན་ཟེར། ད་བློ་ཁོག་ཟེར་ས་མ་རེད། ཁོ་བློ་རྒྱ་ཆེན་པོ་དགོས་ཟེར། ད་ད་ལྟ་ཁོ་ཟེར་མ་ཤེས་ར་བློ་ཁོག་ཆེན་པོ་ཅིག་དགོས་ཡིན་ཟེར། ད་དཔེ་ཆ་ལྟ་མཁན་དེ་ང་ནང་བཞིན་དེ་སེམས་ཁུང་ཀྱོག་དེ་གོ་ཆོད་གོ་ས་མ་རེད། ཨེ་ཅིག་ཟེར། ད་ངས་ཙམ་མ་ལས་བློ་ཁོག་ཆེ་ཟེར་བྲིས་ཚུགས་དགོས་འདུག་དེ་ནི་ད་ཁམས་ལུང་པ་བློ་ཁོག་ཆེ་བ་བྲིས་ཚུགས་འཛིན་དགོས་རེད་པ། བྲིས་ཚུགས་འཛིན་དགོས་རེད་པ་ཟེར། དེ་འདྲ་མོ་བློ་ཁོག་དེ་ཆེན་པོ་དགོས་ཟེར། ང་ཚོ་ནང་བཞིན་བློ་ཐུང་དུ་ཡོད་དེ་གོ་ཆོད་གོ་ས་མ་རེད། ཡིན་ན་ཅིག་ཟེར། བདེན་པ་རེད་དེ། བློ་ཁོག་དེ་ཆེ་དགོས་ས་རེད། བློ་ཁོག་ཆེ་ཟེར་ན་བློ་རྒྱ་ཆེན་པོ་དགོས་རེད། ད་མཆོད་པ་ཕུལ་རྒྱུ་ལ། རྒྱན་ཆར་འབེབས་པ་ལ་སོགས་པ་བསྐྱེད་དོ། ཞིང་ཁམས་དེ་ཡི་དབུས་སུ་ཡན་ལག་བརྒྱད་ལྡན་གྱི་ཆུ། མཚོ་སྟེ་ད་ནི་མ་འགྲོ་ཞེས་དང་། འདུལ་བ་ལུང་ལས། དྭངས་དང་གསལ་དང་ཡངས་དང་ཞིམ། འཇམ་དང་དྲོ་དང་བསིལ་དང་བདེ། འདི་དག་དྲི་མེད་ལྷ་ཡི་ཆུ། ཡིད་འོང་ཡན་ལག་བརྒྱད་དུ་འདོད། ཅེས་གསུངས་པ་ལྟར་གྱི་མཚོ་ཡིད་དུ་འོང་བ་དེའི་གི་དཀྱིལ་དུ་རིན་པོ་ཆེ་ལས་གྲུབ་པའི་གི་པདྨའི་གི་སྡོང་པོ་རྩ་བ་གཅིག་ལ་ཡལ་ག་ལྔ། ད་དེ་ཚོ་གུ་རུ་རིན་པོ་ཆེ་ད་ང་སྐུ་གཤེགས་སུ་མཚོ་གླིང་ལ་འཁྲུངས་པའི་གི་ད་དེའི་གི་དེ་ནས་གི་རྟེན་འབྲེལ་གི་རེད། ཡལ་ག་ལྔ་ཕྱོགས་བཞིར་དབུས་ལྔར་གྱེས་པ་ཟེར། ད་གྱེས་པ། སྐྱེས་བསྡད་པ། དེ་ནས་མེ་ཏོག་དང་འབྲས་བུ་ཕུན་སུམ་ཚོགས་པ་ཟེར་ད་དཔག་བསམ་གྱི་ཤིང་ལྟར་དུ་དེ་ལྟ་བུའི་གི་རིན་པོ་ཆེ་ཡི་དྲ་བ་དང་དྲ་ཕྱེད། དྲ་བ་དྲ་ཕྱེད་ནི་ད་གོ་དྲ་བ་བྱས་ཏེ་གསེར་དངུལ་གྱི་དྲིལ་གཡེར་དྲིལ་བུ་དང་གཡེར་ཁ་གི་དེ་ནས་གར་པར་ཡང་མཛེས་པ་དང་རླུང་གཡོ་བའི་ཆོས་ཀྱི་སྒྲ་ཟེར་ད་དྲིལ་བུ་དང་གཡེར་ཁའི་ནང་ལ་ཡང་མི་རྟག་པ་དང་བདེ་བ་ཅན་ཞིང་ཁམས་ནང་ལ་ནམ་ཡིན་ན་ཡང་མི་རྟག་པ་དང་སྡུག་བསྔལ་དང་སྟོང་པ་དང་བདག་མེད་པའི་གི་སྒྲ་དེ་གྲགས་པའི་གསུངས་འདུག་ང་རང་མི་མ་གཞི་དེ་བདེ་སྨོན་དེ་དཔེ་མི་གི་ང་རང་ཚོ་ཆགས་མེད་བདེ་སྨོན་དེ་སྐད་ཆེ་ཤོས་རེད། ད་དཔེ་མི་གི་དེ་ནས་བདེ་སྨོན་བྱིན་རླབས་ཆེ་པོ་གང་མ་ཚད་ཡག་པོ་རེད་དེ། ད་དངོས་གནས་ཀྱི་བདེ་སྨོན་ཡག་པོ་ཞིག་ལྟ་དགོས་བྱུང་ན་ང་རང་ཚོ་འཇིགས་མེད་གླིང་པའི་གི་བཅོམ་ལྡན་འདས་རྡུལ་ཕྲན་ཤིན་ཏུ་རྣམ་པར་དག་པ་ལ་ཕྱག་འཚལ་ལོ་ཟེར་གྱི་ཡོད་པ། ད་དེ་བདེ་སྨོན་ད་དེ་ནང་དཔེ་སྙན་པོ་ཧ་ལས་པ་ཡོད། འོ་ཡ་དེ་ཚོའི་ནང་དེ་བདེ་སྨོན་གྱི་ནང་ལ་དེ་ནས་སྒྲ་ཐམས་ཅད་ང་རང་ཚོ་དྲིལ་བུ་དང་དེ་འདྲ་དེ་ཚོ་སྒྲ་ཐམས་ཅད་ཡང་དེ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་མི་རྟག་པ་དང་སྡུག་བསྔལ་དང་སྟོང་པ་མིག་གི་སྒྲ་ཡང་སྒྲོག་རྒྱུ་དེ་འདྲ་ཡོད་ཟེར་ལབ། དེ་ཡིན་དུས་གང་ཆོས་ཀྱི་རང་སྒྲ་སྒྲོག་པ་དེ་ཚོ་ཟེར་དེ་ཚོའི་ནང་ལ་གསལ་པོ་ཡོད། དེ་ཡིན་དུས་གང་དབུས་ཀྱི་སྙིང་པོ་ལ་སེང་གེ་བརྒྱད་ཀྱིས་བཏེགས་པའི་གི་དེ་ནས་རིན་པོ་ཆེ་ལས་གྲུབ་པའི་གི་ཁྲི་ཡི་ཁར། ད་འདི་སེང་གེ་ཁྲི་ཟེར་རྒྱུ་དེ་ལ་ཡང་ལོ་རྒྱུས་བརྗོད་རེད། ཆོས་ང་རང་ཚོ་ཕྱོགས་བཅུ་མུན་སེལ་ནང་ལ་ལྟ་གི་ཡིན་ན་ཅི་རེད། བླ་མ་རྒྱལ་བ་སྲས་བཅས་ཐམས་ཅད་དུད་འགྲོ་ཐམས་ཅད་ཁྲིའི་ཁར་བསྡད་བསྡད་རྒྱུ་གང་རེད། སེང་གེ་ཁྲི་ལ་བསྡད་རྒྱུ་དེ་གླང་པོ་ཆེ་ཁྲི་ལ་བསྡད་རྒྱུ་ད་དེ་ཚོ་གང་རེད་ཟེར་ན་དེ་ཚོ་བྱང་ཆུབ་སེམས་དཔའ་ཁ་རྐྱང་མ་གཏོགས་རྣམ་པ་ལ་ཅིག་སེང་གེ་ཟེར། སེང་གེ་ཟེར་ད་ང་རང་ཚོ་ས་སྟེང་འདི་ཡི་དུད་འགྲོ་ཐམས་ཅད་ཀྱི་རྒྱལ་པོ་དེ་སེང་གེ་ཡིན་དུས་དེ་དེ་གི་དེ་ནས་སེང་གེ་གི་ཁྲི་བཞུགས་རེད་མ་གཏོགས་སེང་གེ་མ་རེད། དངོས་གནས་ད་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་དང་སེམས་མ་དང་ད་དེ་ཚོ་ལ་ཡང་འདི་ལྟ་བུ་ཁྲོ་བོ་ལྟ་བུ་བཤད་ཡིན་ན་རུ་ཏྲ་རེད། ང་རང་ཚོ་གི་དེ་ནས་རུ་ཏྲ་ཕོ་མོ་དེ་ལ་བསྟན་བཤད་དོ། ད་དེ་ཚོ་དངོས་དེ་ནས་དགོངས་འདུས་ཀྱི་ནང་ཡིན་ན་རུ་ཏྲ་དེ་གི་དེ་ནས་འདུལ་བའི་གི་ལེའུ་ནང་ལ་ལྟ་ཡིན་ན་གདན་ལ་ག་འདྲ་ག་འདྲ་ཡོད་པ། ཁྲོ་བོའི་གི་གདན་ལ་ག་འདྲ་ཡོད་དང་ཞི་བའི་གདན་ལ་གང་ཡིན་པ་དང་སེང་གེ་གི་གདན་ལ་བཞུགས་དགོས་པའི་རྒྱུ་མཚན་གང་ད་དེ་ཚོ་དཔེ་མེད་ཀྱི་ཕྱོགས་བཅུ་མུན་སེལ་ཚོ་ད་དེ་མང་པོ་ཅིག་གཟིགས་ཚར་རེད། དེ་ནང་ཡོད་རེད། གླང་པོ་ཆེ་ནི་སྟོབས་ཀྱི་རྒྱལ་པོ་རེད། དེ་ལྟ་བུའི་གི་དེ་ནི་སྟོབས་ཀྱི་ཁྲི་ལ་བཞུགས་དགོས་ཀྱི་སོ་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་དེ་ནི་དེ་འདྲའི་གི་དེ་ནི་གར་པ་ཅི་ཟེར་རྣམ་པ་དེ་ལྟ་བུ་གླང་ཆེན་གྱི་ཁྲི་ལ་བཞུགས་ནས་མ་གཏོགས་ས་སྟོབས་ཀྱི་བྱང་ཆུབ་སེམས་དཔའ་བཅུ་པ་ཅི་ཟེར་ས་དེ་གང་ཟེར་ས་ལོངས་སྐུ་དག་པ་ལྔ་ལྡན་གྱི་ཞིང་དུ་དུད་འགྲོ་ཕལ་པ་སེང་གེ་འདྲ་བོ་དང་གླང་པོ་འདྲ་བོ་རྟ་འདྲ་བོ་དང་བྱ་འདྲ་བོ་དེ་འདྲ་བ་ད་དུད་འགྲོ་རེད་བ། དེ་ངན་སོང་རེད་བ། དེ་འདྲ་བསམ་བློ་བཏང་དཔེ་གོ་ལོག་རེད། ང་རང་ཚོ་དེ་ནས་གོ་ལོག་རེད། དེ་ཡིན་དུས་གང་ལ་དག་པའི་ཞིང་གི་དེ་ནས་ག་རེ་ང་རང་ཚོ་ཡིན་ན་རྒྱལ་བ་རིགས་ལྔའི་གི་ཞིང་ཁམས་ཚོ་ལ་མ་དག་པ་སེམས་ཅན་ཡོད་འགྲིག་གི་མ་རེད་བ། ཨ་ན་གང་ཞིག་རེད་ཟེར་ན་དེའི་རྣམ་པ་མཚོན་པར་བྱེད་པའི་ཆེད་དུ་སེང་གེ་དང་གླང་པོ་གི་ཁྲི་དེ་ནས་བཞེངས་རེད་མ་གཏོགས་དོན་དུ་བྱང་ཆུབ་སེམས་དཔའ་དང་སེམས་མ་ཁ་རྐྱང་དེ་འདྲ་ཁ་རྐྱང་རེད། རུ་ཏྲ་ཐམས་ཅད་སངས་རྒྱས་ཚར་རེད། ད་ད་ལྟ་རུ་ཏྲ་དུར་གནས་བཞག་ག་བྱེད་རེད་མ་གཏོགས་རུ་ཏྲ་ཐམས་ཅད་སངས་རྒྱས་ཚར་རེད། སངས་མ་རྒྱས་ན་དེ་ནས་ཕུན་སུམ་ཚོགས་པ་ལྔ་ཡི་གི་རང་བཞིན་ཡང་གོ་ཆོད་གི་མ་རེད། དེ་མི་ཚད་པའི་གཅིག་གིས་དེ་ནས་ཁོ་ལོངས་སྐུ་གི་ཞིང་དུ་ཡང་མ་དག་པ་སེམས་ཅན་སེང་གེ་འདྲ་བོ་དང་ཁྱི་དང་ཅང་མི་འདུག་དེ་ཡིན་དུས་གང་གླང་ཆེན་འདྲ་བོ་དང་རྨ་བྱ་འདྲ་བོ་དང་རྟ་མཆོག་འདྲ་བོ་100་ཐམ་པ་དྲག་ན་ཡང་དེ་ནི་དུད་འགྲོ་རེད་བ། དེ་ནི་དྲག་རྒྱུ་བྱ་བ་མ་རེད་བ། ད་དེ་ཡིན་དུས་ང་རང་ཚོ་ཐམས་ཅད་ཀྱིས་ཧ་གོ་དགོས་རྒྱུ་དེ་དེ་འདྲ་རེད། དེ་ཚོ་ད་མཚོན་བྱེད་ཀྱི་དོན་རེད། དབུས་ཀྱི་གི་སྙིང་པོ་ལ་སེང་གེ་བརྒྱད་ཀྱིས་བཏེགས་པའི་དེ་ཚོ་ལོ་རྒྱུས་ཁྱེད་ཚོ་ཞིབ་པོ་ཧ་གོ་སོང་ན་ཕྱོགས་བཅུ་མུན་སེལ་ཟེར་བ་ན། དེ་ཚོ་གི་དེ་ནས་ལོ་རྒྱུས་ཡོད། བཏེགས་པའི་གི་རིན་པོ་ཆེ་ལས་གྲུབ་པའི་གི་ཁྲི་ཡི་ཁར། པདྨ་འདབ་མ་1000་ལྡན་རྒྱས་པའི་གི་སྟེང་དུ་ཉི་ཟླ་བརྩེགས་པའི་གི་གདན་ལ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་གི་སྤྱི་གཙུག་དེ་ནས་དྲིན་ཅན་རྩ་བའི་བླ་མ་ཟེར་རང་གི་རྩ་བའི་བླ་མ་དེ་རྣམ་པ་དེ་གུ་རུ་རིན་པོ་ཆེ་ཡིན་པ། ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་པ། ད་འདི་ལ་ཡང་ཀུན་མཁྱེན་ཆེན་པོ་གིས་དཔེ་གསུངས། རྣམ་པ་དེ་གུ་རུ་རིན་པོ་ཆེ་ཡིན་པ་དང་ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་པ་དོན་དག་ཅི་ཡོད་རེད་ཟེར་ན་ཟེར་རེད། ད་ང་ཚོ་ཐམས་ཅད་དེ་ཟེར་ར་སྤྱན་རས་གཟིགས་སྒོམ། མ་ཎི་བགྲང་དུས་སྤྱན་རས་གཟིགས་སྒོམ། རྣམ་པ་དེ་སྤྱན་རས་གཟིགས་སྒོམ། ངོ་བོ་དེ་རང་གི་རྩ་བའི་བླ་མ། ཐམས་ཅད་ནང་དེ་མན་ངག་ཐམས་ཅད་ཀྱི་ནང་དེ་འདྲ་གསུངས་བཞག་འདུག་དེ་རྒྱུ་མཚན་ཡོད་ཟེར། ངས་ད་ལྟ་ང་རང་ཚོ་འདི་ཕལ་ཆེར་འདི་ནང་ལ་ཡིན་ས་ཡོད་བསམ། ཀུན་མཁྱེན་ཆེན་པོའི་ཡིད་བཞིན་མཛོད་ཀྱི་སྟེང་སྒོམ་སྡེ་ནང་ལ་ཡིན་བསམ། དེ་མེད་ན་འདི་ནང་རེད། ང་རང་ཚོ་བསྐྱེད་རྫོགས་ཟིན་བྲིས་ནང་ལ། བསྐྱེད་རྫོགས་ཟིན་བྲིས་ནང་གསུངས་འདུག་དེ་ཕྱིར་རྣམ་པ་དེ་གུ་རུ་རིན་པོ་ཆེ་ཡིན་པ་སྒོམ་རྒྱུ་དེ་དང་དེ་ནས་ཡི་དམ་སྒོམ་རྒྱུ་དེ་གང་ལྟར་བར་ཆད་ཞི་བའི་གི་དགོས་པ་ཡོད་ཟེར། ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་པ་སྒོམ་རྒྱུ་དེ་བྱིན་རླབས་འཇུག་པའི་གི་ཚན་ཁ་ཡོད་ཟེར། ད་དེ་གཉིས་ཀྱི་ཁྱད་པར་ཟེར། རྣམ་པ་དེ་གུ་རུ་རིན་པོ་ཆེ་ཡིན་པ། ངོ་བོ་དེ་རང་གི་རྩ་བའི་བླ་མ་ལྟ་རྒྱུ་དེ་ལ་དེ་འདྲའི་རྒྱུ་མཚན་དེ་འདྲ་ཡོད་རེད་ཟེར་གསུངས་འདུག་དེ་ཀུན་མཁྱེན་ཆེན་པོ་གིས་གསུངས་ཡིན། ད་མ་གཞི་གང་བཤད་བརྒྱ་བཤད་སྟོང་བཤད་ན་ཀུན་མཁྱེན་ཆེན་པོ་ལ་མ་ཐུབ་པ་ཅི་ལ་མི་འདུག་སྔོན་མ་ང་ལ་དེ་འདྲ་འདི་གིས་གསུངས་ཀྱི་འདུག་ང་ཚོ་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་ད་ལྟ་ཁྲེགས་ཆོད་ནང་ལ་ལྟ་བ་མཁའ་ལྡིང་གཤོག་ལེབ་ནང་ལ་གཅེར་གྱིས་ལྟོས་དང་ཆང་གིས་ཞོག་དང་ཞེས། ང་དེ་ལ་དཔེ་ཡིད་སྤྲོ་བོ་ཅིག་དངོས་གནས་ཀྱི་དེ་འདྲ་ཡག་པོ་ཞིག་གསུངས་འདུག་འདི་འདྲ་གདམས་ངག་བཟང་པོ། གཅེར་གྱིས་ལྟོས་དང་ཆང་གིས་ཞོག་དང་ཞེས་ཟེར་མཁན་འདི་ད་ཁྲེགས་ཆོད་ཀྱི་ཅིག་དངོས་གནས་ཀྱི་ཅིག་ཞོག་ཐབས་ཅིག་དེ་ལས་ལྷག་པ་མི་འདུག་བསམ་གྱི་ང་དཔེ་དད་པ་ཆེ་བོ་སྐྱེས། ཧ་ད་འདི་ལྟར་དངོས་གནས་ཞབས་དཀར་ཚོགས་རོགས་རང་བྱུང་མ་གཏོགས་སུ་གིས་ཅིག་གསུང་དགོས་ས་མ་རེད། ག་བ་བསྟན་ན་ཡང་ན་ནི་ཞིག་ནི་མ་རང་མ་རིག་སྟངས་དེ་གི་ཡབ་གཞིས་ནང་ཡང་ཀློང་ཆེན་རབ་འབྱམས་གསུངས་ས། ཀློང་ཆེན་རབ་འབྱམས་ཀྱི་ཡང་དེ་ཀོ་པི་བྱས་བཞག་རེད་དོ། དེ་ཡིན་དུས་གང་དེ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་མ་གསུངས་ཅིག་ད་ཅིག་ཞབས་དཀར་གྱིས་གསུང་རྒྱུ་བྱ་རྒྱུ་མ་རེད། མ་གཞི་ཁོ་རང་གསུངས་གསུངས་འདུག་ཁོང་གིས་དེ་ནི་ལྟ་བ་མཁའ་ལྡིང་ཞལ་སློབ་ཚོས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་མཛོད་བདུན་དང་ཆོས་དབྱིངས་དེ་གཙོ་བོ་ལ་གཞི་བཞག་ནས་གསུངས་ཡིན་ཟེར་དེ་ཡིན། ཁོང་གིས་གསུངས་མ་གསུངས་འདུག་དེ་རེད་རེད་འདུག་བ། དེ་ཡིན་དུས་གང་ལ་དེ་འདྲ་ལྕགས་ཀྱི་སྟོད་ལ་ཆབ་ཀྱི་གཞོགས་དང་ཞེས་ཟེར་མཁན་དེ་གདམས་ངག་ཙམ་ཟིན་སྟངས་ལ་ཙམ་མཐོང་རྒྱུ་མེད། ཞབས་དཀར་གྱི་དེ་ནས་མཁའ་ལྡིང་ཞལ་སློབ་དེ་མཐོང་རྒྱུ་འདུག་དེ་དཔེ་མི་གི་ཅིག་སེམས་ལ་ཕན་པོ་དངོས་གནས་ཨ་ཙི་བསམ་རྒྱུ་རེད་ཅིག་བྱུང་སྟེ་ཅིག་དེ་ཐུན་མོང་དབང་གིས་ཡིན་གྱི་རེད་བསམ་གྱི་འདུག་ཡང་ག་ནས་ཡང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཡབ་གཞིས་ནས་གསུངས་ས། ལྕགས་ཀྱི་སྟོད་ལ་ཆབ་ཀྱི་གཞོགས་དང་ལྕགས་ཀྱི་སྟོད་དུ་ཡང་མཐོང་ས། ད་ང་ཚོ་བདུད་འཇོམས་རིན་པོ་ཆེ་གི་ད་ཁྱབ་བརྡལ་ནམ་མཁའི་ཁོར་ཡུག་ཨོ་ཟེར་གི་དཔེ་རྫིག་པོ་ཞིག་ད་འདི་དཔེ་ཁྱབ་བརྡལ་ནམ་མཁའི་ཁོར་ཡུག་ཨོ་ཟེར་ནས་ད་དེ་གདུང་སྲས་རིན་པོ་ཆེ་གི་དཔེ་རྫིག་པོ་ཞིག་གསུངས་རེད། ད་དེ་རང་ད་འདི་སྐོར་དཔེ་ང་རང་ཚོ་ཁྲག་འཐུང་བདུད་འཇོམས་གླིང་པའི་གི་དེ་ནས་གང་ཟེར་ཟེར་ན་གསུངས་དེ་ནས་སྐོར་ཐུན་མོང་མ་ཡིན་པའི་ཅིག་རེད་ཟེར་ནས་གསུང་གི་འདུག་གང་ཟེར་གདུང་སྲས་རིན་པོ་ཆེ་གི་གསུང་ད་ལྟ་ང་རང་ཚོ་ཆ་ཆེན་ཡོད་རེད། ད་ལྟ་ང་རང་འདི་ནང་ལ། སྣང་བྱང་ནང་དེ་གསུངས་ཏེ་ཁྱབ་བརྡལ་ནམ་མཁའི་ཁོར་ཡུག་གཞི་མེད་རྩ་བྲལ་གྱི་རོལ་བ། དེ་དཔེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་སྣང་བྱང་དང་ག་ས་གང་གི་དང་ད་དེ་དངོས་གནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་འདུག་ད་དེ་སུ་ལ་མེད་མཁན་ཅིག་ཡིན་ས་རེད། ཡང་ག་ནས་ཡང་ཀློང་ཆེན་རབ་འབྱམས་ནང་དོན་རྩ་བའི་གི་ཡང་ཡབ་གཞིས་རྩ་ནང་ལ་ཡང་ཁྱབ་བརྡལ་ནམ་མཁའི་ཁོར་ཡུག་གཞི་མེད་རྩ་བྲལ་གྱི་རོལ་བ་ཡང་ཀུན་མཁྱེན་ཆེན་པོ་ད་འདི་སུ་མི་དགོས་སུ་ཡིན་ཟེར་མཁན་ཡིན་འདྲ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་མ་ཐུག་པ་ཅིག་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ནས་ཕར་མ་གྱེས་པ་ཅིག་ཅིག་གམ་ད་མ་རྩ་ཆེན་པོ་མ་རེད་ཟེར་ན་རྩ་ཆེན་པོ་རེད། དེ་རྩ་ཆེན་པོ་རེད་དེ་ཡིན་ན་ཡང་རྩ་བརྒྱ་བྱས་ན་སྟོང་བྱས་ན་ཐམས་ཅད་ཀྱི་ཆུ་མགོ་གང་ལ་ཐུག་པ་ནང་བཞིན་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་ཐུག་བསྡད་པ་ཅིག་རེད། འོ་དེ་ཡིན་དུས་གང་ལ་ད་ང་རང་གི་གོ་ཚོད་ཀྱི་བཤད་ཡིན་པ་ཞེ་པོ་ཞེ་པོ་དེ་ཅིག་ང་རང་ཅིག་སློབ་སྦྱོང་བྱ་བ་མ་རེད། ཅིག་མྱོང་བ་གི་ཐོག་ནས་ཡོད། ཉམས་མྱོང་གི་ཐོག་ནས་ཡོད་མ་རེད། མཁས་པ་ཐོག་ནས་ད་དེ་བས་ཀྱང་བྱས་ཡོད་དེ། ཡིན་ན་ཡང་ཅིག་རེད་རང་རང་སོ་སོ་རིག་རིག་དེ་ཉིད་ཀྱིས་མ་ཤེས་པ་ཡིན་ན་དེ་འདྲ་རེད། དེ་ཡིན་དུས་གང་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་ང་རང་ཚོ་ཁྲོན་པའི་སྦལ་པ་རེད་དོ། ཁྲོན་པའི་སྦལ་པ་ཀ་ཅིག་གིས་ད་དེ་གང་མ་ཚད་ཆེན་པོ་ཡིན། ང་ནང་བཞིན་ཆེན་པོ་ཅིག་སུ་ཅིག་ཁྱོད་རྒྱ་མཚོ་ཆེན་པོ་དེ་ངའི་ཕྱེད་ཀ་ཡོད་པས། ཟུར་ཚད་ཅིག་ཡོད་པས་ཆེ། ཡོངས་སུ་རྫོགས་པ་ད་རྩ་ནས་ཡོད་ཀྱི་མ་རེད་ལབ་པས། ཁོས་ཀྱི་ཟེར་མཁན་ནང་བཞིན་ང་ཚོ་ཡང་ཅིག་ཅིག་ག་ཚོད་མོ་ག་ཚོད་བྱས་ན་ཡང་ཅིག་མཐོང་རྒྱ་ཆུང་སོང་ཟེར་དེ་རེད་འདུག་པ། དེ་ཡིན་དུས་གང་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་གནང་བ་དང་མེད་པ་ཅིག་ད་ག་བ་ཡང་ཞིག་ཡོད་ཀྱི་མ་རེད་པ། དེ་ཡོད་མི་འདུག་འོ་ཡ་དེ་རེད། དེ་ནས་སྐུ་མདོག་དཀར་དམར། ད་ཡང་འདམ་ས་མི་ཧམ་པ་ཅིག་པ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཚོ་ཡ་ཅིག་ཅིག་རྙིང་མ་རང་ལུགས་ཡང་དག་པོ་མ་རེད་དེ་འདྲ་ཟེར་མཁན་དེར་ཐུག་ཟེར། ང་ལ་དང་མི་སུན་ཅིག་དང་དེ་འདྲ་ཟེར་སྨྱོན་པ་མ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་དེ་ནས་ཀར་མི་ཕམ་རིན་པོ་ཆེ་ཚོ་དང་འཇིགས་མེད་གླིང་པ་ཚོ་རྙིང་མ་རང་ལུགས་མ་ཡིན་ན་དེ་རྙིང་མ་རང་ལུགས་ཞག་ཞིག་འབྱོར་གྱི་མ་རེད་ཨ། རྙིང་མ་རང་ལུགས་གང་བཞག་འགྲོ། གུ་རུ་རིན་པོ་ཆེ་འོ་ས་ཟ་ཧོར་རིགས་ཡུལ་ཁོ་རང་འགྲོ་ནི་མ་དེ་ལག་གི་མ་རེད། ངོ་སྐུ་མདོག་དཀར་དམར་ཞུ་འདི་དང་ས་དཔེ་ཆ་རེ་ཁྱད་ཁ་ཁྱད་ཁ་དེ་ཏོག་ཙམ་ཤེས་དེ་ངས་ཚོ་གང་བྱུང་མང་བྱུང་ལབ་ནས་ང་ཚོ་འོམ་ལོ་རང་གི་གླུ་བརྗོད་ཁ་དེ་ར་ལང་ཆ་ལང་ན་སོ་བརྗོད་པའི་ཅི་ཟེར་བཏགས་ར་ལང་ཆ་ལང་ཅི་ཡིན་མིན་གྱི་དེ་ནས་རྙིང་མ་ཡིན་ཟེར་ས་གི་མིང་བཏགས་ས་གོ་མི་ཤེས་ནས་དེ་འདྲ་སྐད་ཆ་བཤད་མཁན་དེ་དཔེ་ཞབས་འདྲེན་རེད་བ། ང་རྙིང་མའི་གྲལ་བསྐོས་དང་བསྡད་རྒྱུ་ཁོ་རང་མེད། ཁོ་རང་དགེ་ལུགས་འདྲ་བོ་ས་སྐྱ་འདྲ་བོ་ག་བ་ཅིག་བཏང་བཞག་པར་མ་གཏོགས་དེ་རྙིང་མའི་གྲལ་དེ་ནས་ཀུན་མཁྱེན་རང་རོང་ཀློང་རྣམ་པ་གཉིས་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་འཇིགས་མེད་གླིང་པ་དང་མི་ཕམ་རིན་པོ་ཆེ་དེ་རྙིང་མའི་རང་ལུགས་ཅིག་མེད་ཟེར་ན་དེ་ཉང་རང་ལུགས་ག་བ་བཏགས་པ་འདྲ། ཨོ་ཡ་དེ་དེ་ཡིན་དུས་གང་ལ་དེ་འདྲ་ཟེར་མཁན་དེ་ལ་སྡུག་ཟེར་ད་དེ་ཡིན་གྱི་མ་རེད། ད་ང་མི་སྡུག་པོ་སྐད་ཆ་སྡུག་པོ་མ་གཞི་སྐད་ཆ་སྡུག་པོ་དེ་བཤད་རྒྱུ་མེད། ཁྱེད་རང་ཚོ་ཁ་སང་ལ་སྐད་ཆ་སྡུག་པོ་དེ་གསང་དགོས། སྐད་ཆ་ཡག་པོ་དེ་བཤད་དགོས། ཨོ་ཡ་དེ་དེ་ཡིན་དུས་གང་སྐད་ཆ་སྡུག་པོ་དེ་ཡིན་ཤག་ནས་འདི་ཁ་དེ་བཀྲ་མ་ཤིས་ཁ་རེད་ཟེར་ཤག་དེ་འདྲ་ཆོས་རེད། སྐད་ཆ་སྡུག་ཅག་རྐྱང་བཤད་བསྡད་ན་ནམ་ཡིན་ན་གཅིག་གི་རེད་དོ། དམྱལ་བ་རེད་དོ། སྡུག་རིགས་ངེས་བཟུང་ཀྱང་དེ་དྲང་བཤད་བསྡད་ན་དེ་ང་ཚོ་ཉན་མཁན་ཨམ་ཅོག་དེ་སྡུག་པོ། བཤད་མཁན་ཁ་དེ་སྡུག་པོ། ད་ཁ་ཚ་ང་ལ་ཡང་མི་ཞིག་དེ་འདྲ་ལབ་འདུག་དེ་ཁ་སྡུག་པོ་དེ་གི་དེ་འདྲ་ལབ། ཨོ་ཡ་ད་དེང་སང་གི་ཅི་ཟེར་མཁས་པ་ཅིག་གིས་ནི་ངས་ཅིག་ཀློང་ཆེན་རབ་འབྱམས་དང་མི་ཕམ་རིན་པོ་ཆེ་དེ་རྙིང་མའི་རང་ལུགས་རེད་མི་འདུག་རྙིང་མའི་རང་ལུགས་དྲང་བཤད་དུ་རོང་ཟོམ་མ་ཧཱ་པཎྜི་ཏ་རེད། ད་རོང་ཟོམ་མ་ཧཱ་པཎྜི་ཏ་རྩ་དང་ལོས་བྱས་ཏེ། དེ་ནས་རོང་ཟོམ་མ་ཧཱ་པཎྜི་ཏའི་དགོངས་པ་དེ་ཀློང་ཆེན་དང་མི་ཕམ་ལ་སོགས་པས་མ་འགྲུབ་ན་རོང་ཟོམ་བཀའ་དེ་སྒྲུབ་ཀྱི་མ། རོང་ཟོམ་གཏོར་སོང་རེད། ལོ་400་500་རིང་གཏོར་སོང་རེད། ད་ཁྱེད་རང་ཚོ་ཞེ་པོ་ཧ་ལས་ལས་མ་བྱེད་མ་གཏོགས་པས། དེ་ཡིན་དུས་རོང་ཟོམ་གཏོར་ནས་རྒྱུ་མཚན་གཏོར་བའི་རྒྱུ་མཚན་གང་ཞིག་ཡོད་ཟེར་ན། ང་རང་ཚོ་དེ་གང་ཟེར་ཀུན་མཁྱེན་འཇིགས་མེད་གླིང་པའི་གི་དེ་ནས་རྣམ་ཐར་ནང་ཅིག་ལྟོས་དང་། ད་ཀུན་མཁྱེན་རོང་ཟོམ་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་ཡིན་ཟེར་རྒྱུ་དེ་གང་རེད། རྒྱུ་མཚན་གཉིས་ཡོད། གཅིག་དེ་ལྟ་བ་ཐེག་ཆེན་ཚོགས་དྲུག་དེ་རེད། ཐེག་ཆེན་ཚོགས་དྲུག་དེ་དཔེ་མི་གི་རྩ་ཆེན་པོ་གི་ད་རོང་ཟོམ་རྩ་ཆེན་པོ་རེད། དངོས་གནས་ཀྱི་དེ་ནས་རང་སྟོང་བརྗོད་པ་ལ་དེ་ནས་རོང་ཟོམ་མ་ཧཱ་པཎྜི་ཏ་ལྟ་བུ་མེད་རེད་ཟེར་མཁན་གྱི་རྩ་བ་ཟིན་ས་དེ་ག་བ་རེད་ཟེར་ན་ཐེག་ཆེན་ཚོགས་དྲུག་དེ་ནས་གསང་སྙིང་གི་འགྲེལ་པ་ལ་མཚོན་ན་དེ་ནི་དཀོན་མཆོག་འགྲེལ། ད་དེ་གཉིས་ཀྱི་དེ་ནས་རོང་ཟོམ་མ་ཧཱ་པཎྜི་ཏ་རྩ་ཆེན་པོ་རེད་ཟེར་མཁན་ཐམས་ཅད་མགོ་ལ་ཁྱེར་སྤྱི་གཙུག་ལ་ཁྱེར་རྒྱུ་མཚན་དེ་རེད་བ། ཐེག་ཆེན་ཚོགས་དྲུག་ལོ་300་400་བར་དུ་བརླག་སོང་། བརླག་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། འཇིགས་མེད་གླིང་པའི་གི་རྣམ་ཐར་ལ་ལྟོས་དང་། འཇིགས་མེད་གླིང་པའི་རྣམ་ཐར་མ་གི་སོང་དུས་གང་ཁོང་གི་རྙིང་མ་རྒྱུད་འབུམ་དང་དེ་འདྲ་ཐམས་ཅད་ཚུར་བསྒྲིགས་འོང་ནས་སྐབས་སུ་དེ་ནས་ཉི་མ་གཅིག་ཧོབ་དེ་ག་ལ་དེ་ནས་རོང་ཟོམ་འདི་ག་གང་ཟེར་ང་རང་ཚོ་ལ་ཐེག་ཆེན་ཚོགས་དྲུག་དཔེ་ཆ་དེ་རག་ཁོང་གི་གཏེར་སྟོན་དགོས་ན་ཞིག་སྟོན་འོང་། དེའི་སྟེང་འོག་དེར་དེ་ནས་སྐུ་འཇིགས་མེད་གླིང་པ་ཐུགས་ཤིན་ཏུ་དགྱེས་ནས་རྣམ་ཐར་ནང་མི་འདུག་པས། འོ་ད་ཡིན་ན་རྙིང་མ་ལ་ས་ཀར་པ་ལ་ད་གི་བསྟན་པ་ལ་འགྲིག་མི་འདུག་ད་རྙིང་མ་ལ་གཅིག་རེད་ཟེར་མཁན་དུ་ཤེས་ལ་དེ་ནས་ཀར་པ་ཀུན་ཁང་ས། ཨོ་ཡ་དེ་ནས་དུམ་པ་སྟོང་དུ་གྱེས་པའི་གི་དེ་ནས་རྒྱལ་ཁྲིམས་ཀྱི་དུམ་པ་སྟོང་དུ་གྱེས་ཧྲིལ་བུར་བཏང་ཚར་སོང་ཟེར། དེ་རྒྱུ་མཚན་ཅི་རེད་ཟེར་ན་རོང་ཟོམ་གྱི་གསུང་བྱིན་རླབས་ཆེན་པོ་དེ་སྟོན་འོང་དུས་གང་རྙིང་མའི་གི་བསྟན་པ་དེ་ད་ཉི་མ་ཤར་མཁན་འདྲ་བོ་དང་ནམ་ལངས་མཁན་འདྲ་བོ་ཞིག་ཆགས་སོང་། རྙིང་མ་ལ་ལབ་མཁན་གྱི་ཁ་ལ་བཏང་རྙིང་མ་གི་བསྟན་ཆོས་ཡག་པོ་མ་རེད་ཟེར་མཁན་ཚོ་ལ་ལྕེ་ལ་དེ་ནས་ཀར་རྒྱལ་ཁྲིམས་དེ་ནས་ཀར་པར་རྒྱལ་ཁྲག་གི་དེ་ནས་ལྕེ་དེ་ཧྲིལ་བུར་བཏང་ཚར་སོང་། ད་སྐད་ཆ་ཡིན་ན་ལྕེ་གཅིག་ཡོད་ན་སྐད་ཆ་བཤད་རྒྱུ་ཡོད་ར། ལྕེ་ཧྲིལ་བུ་སོང་ཚར་ན་སྐད་ཆ་བཤད་རྒྱུ་མེད་རེད་བ། མདོར་ན་རྙིང་མ་ལ་དགག་པ་ཐམས་ཅད་དེ་རིང་ཉི་མ་དེ་རིང་ནས་རྫོགས་སོང་ཟེར་ལབ། དེ་ང་རང་ཚོ་ཀུན་མཁྱེན་འཇིགས་མེད་གླིང་པའི་གི་རྣམ་ཐར་ནང་ཁྱེད་རང་ད་ལྟ་ལྟ་ཆོག་ཆོག་མཛུབ་གུ་བཙུགས་ནས་མ་བལྟས་ན་བསྟན་བསྟན་ཆོག་ཆོག་ཨོ་ཡ་དེ་བསྟན་ཏེ་ད་དེའི་སྔོན་དུ་ཟེར་མཁན་དེ་སུ་རེད། འཇིགས་མེད་གླིང་པ་རེད་བ། ཨོ་ཡ་དེ་ལ་འགྲེལ་བ་འགྲེལ་མཁན་སུ་རེད། ཨོ་ཡ་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་མི་ཕམ་རིན་པོ་ཆེ་རེད་བ། ཨོ་ཡ་ད་དེ་འདྲ་ཐབས་ཀྱི་མེད་པ་ཡང་རོང་ཟོམ་ཨམ་ཅིག་ཅིག་ཞེ་དྲག་ཞེ་པོ་ཅིག་ཅི་ག་ཅིག་ལོ། ཁྱེད་རང་ཚོ་ཚེ་ཧ་གོ་གོ་མ་གཏོགས་དེ་འདྲ་བྱས་ནས་རྙིང་མའི་གྲལ་ལ་བསྡད་ན་ཞབས་འདྲེན་ཞབས་ནག་རེད། ཨོ་ཡ་དེ་ཡིན་དུས་ཀྱང་རྗེ་རིན་པོ་ཆེ་ལ་ཁ་བཏང་ན་དགེ་ལུགས་དེ་རིང་དགེ་ལུགས་ཀྱི་ཞབས་འདྲེན་རེད་བ། གོང་མ་རྣམ་ལྔ་ལ་དེ་ནས་ས་སྐྱ་པཎྜི་ཏ་ལ་ཁ་བཏང་ན་ས་སྐྱ་ནང་ལ་ས་སྐྱའི་ཞབས་འདྲེན་རེད་བ། ས་སྐྱ་ཚོ་ཕུད་བཏང་རེད་བ། མགོ་ལ་ས་ཞྭ་ཅིག་གོན་མདོག་པ་རྒྱབ་ནས་འདུལ་བ་ནང་ལ་ཨོ་ཅིག་ཕུད་རྒྱུ་བྱོས་བ། ཨོ་ཡ་དེ་གནས་དབྱུང་བཏང་གི་ནང་བཞིན་བཏང་བ་དེ་རྙིང་མའི་གྲལ་བསྡད་རྒྱུ་ཨང་ཅག་བ་མ་ད་དེ་འདྲ་ཟེར་མཁན་ཚོ་ཡོད་ན། ཨོ་ཡ་དེ་དཔེ་མི་གི་སྡུག་ཅག་རེད། ཨོ་ཡ་དེ་འདི་ག་སྐུ་མདོག་ཨོ་ང་དེ་འདྲ་སྐད་ཆ་འཛོལ་པོ་ཅིག་ཡང་ཁ་ཚིག་ཁ་ཚིག་ཅིག་གོ་སོང་། དེ་འདི་སྐུ་མདོག་དཀར་དམར་ནས་ཤེས་ང་འདི་ལབ་མཁན་དེ་ལ་ཚིག་པ་ཟ་སོང་། ཡང་དེ་རིང་ཞོགས་པ་ཡང་སྐད་ཆ་སྡུག་ཅག་ཅིག་ལབ་བྱུང་། ཨོ་ཡ་དེ་ཡིན་དུས་གང་དེ་འདྲ་དཔེ་སྐད་ཆ་བཙོག་པ་དེ་ལབ་རྒྱུ་མ་རེད། འདྲ་ཁ་ཚ་བསྡམ་དགོས་རེད། ཁ་དང་ལག་པ་གཉིས་དེ་བསྡམ་དགོས་རེད་མ་གཏོགས་མ་བསྡམ་ན་ཁ་མང་པོ་བྱས་ན་ཁ་ཆར་ཕོག་ལག་པ་མང་པོ་བྱས་ན་རྐུན་ཆར་ཕོག་ང་དེ་འདྲ་ཅིག་དེ་ཡིན་དུས་གང་སྐད་ཆ་སྡུག་པ་དེ་གསང་དགོས་རེད། ཡག་པོ་འདྲ་བོ་ནས་བཤད་ན་ཡག་པོ་རེད། དེ་ཡིན་དུས་གང་དེང་སང་དུས་ཚོད་དེ་དཔེ་སྡུག་ཅག་ཡིན། དུས་སྙིགས་མ་སྙིགས་མ་ལྔ་དུས་སྐད་ཆ་ཚོ་སེམས་ནང་དྲན་མི་ཤེས་ཀྱི་སྐད་ཆ་ཟེར་ཟེར་དེ་འདྲ་སྡུག་ཅག་དེ་འདྲ་བཤད་མཁན། ཨོ་གཅིག་གཅིག་དངོས་གནས་ཀྱི་དེ་འདྲ་ལབ་ཕོད་རྒྱུ་འདུག་སྐད་ཆ་དེ་འདྲ་ལབ་མཁན་དེ་འདྲ་འདུག་ད་དེང་སང་དུས་ཚོད་སྡུག་པོ། ཨོ་ཡ་ད་ད་ལྟ་དེ་འདྲ་རོང་ཟོམ་མ་པཎྜི་ཏ་ལ་དེ་འདྲ་ངས་གང་ཟེར་ཟེར་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་མི་ཕམ་རིན་པོ་ཆེ་ཚོ་རྙིང་མ་རང་ལུགས་མ་རེད་ཟེར་མཁན་ཅིག་ད་ཡང་གདམ་ཁ་གཉིས་ཅིག་གོ་སོང་། ང་ན་ནིང་ཉལ་ཡང་ངའི་སྐད་ཆ་ག་ཟེར་འཇིགས་མེད་གླིང་པ་དེ་རྙིང་མའི་གི་རང་ལུགས་རེད་མི་འདུག་ཟེར། མི་ཕམ་རིན་པོ་ཆེ་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་དེ་རེད་མ་གཏོགས་གི་དེ་ཅིག་འཇིགས་མེད་གླིང་པ་དེ་དེ་ནས་རྙིང་མའི་རང་ལུགས་རེད་མི་འདུག་ཟེར། དེ་གལ་ཆེ་བོ་དེ་འདྲ་ཟེར་མཁན་ད་དེ་ང་རང་འགྲམ་ཁོ་རང་ཆོག་དེ་མི་ཁོ་རང་ད་ངའི་མིང་དེ་སྟོན་གི་མེད། ཨོ་ཡ་དེ་ཡིན་དུས་གང་དེ་ཚོ་ད་དེང་དྲག་པའི་གི་དེ་མི་ཤེས་ཅིག་ལབ་ཡོད་མ་རེད། ད་མི་ཤེས་ཅིག་ལབ་ད་སྙིང་རྗེ་ཁག་མེད། ཁོ་ཅི་ཅི་ཧ་མེད་པ་རེད། ང་ཚོ་འོམ་ལོ་རང་ཉི་མ་སྤྱན་སྔ་ལེན་པ་ཟེར་མཁན་ཅིག་ཨོ་དེ་ཁོས་འདྲ་བོ་ལབ་ན་ཅང་པ་ཡོད། དེ་འདྲའི་མཁས་པ་ཡོད་མཁན་ཡོན་ཏན་ཡོད་མཁན་མིང་ཡོད་མཁན་དེ་འདྲའི་སྐད་ཆ་དེ་འདྲ་འཛོལ་པོ་དེ་འདྲ་བཤད་ན་དངོས་གནས་ཀྱི་ཐ་ཆད་ཐ་ཆད་རེད། འོ་ད་དེ་ཡིན་དུས་གང་རྗེ་བཙུན་མི་ལ་ལ་ཁ་བཏང་མཁན་ཅིག་བཀའ་བརྒྱུད་ཀྱི་གྲལ་བསྡད་རྒྱུ་ཅིག་ག་བ་རེད། འོ་ཡ། འོ་དེ་ཚོ་ཅིག་ཡོད་ཕན་ཚུན་དེ་གནས་དབྱུང་བཏང་འདུལ་བ་ནས་ཁོ་རང་དགེ་འདུན་སྡེ་བཞི་ཐམས་ཅད་ཚུར་འཛོམས་མགོ་ལ་རྩྭ་ཤ་བསྐོན་དོགས་པ་བརྒྱབ། འོ་བསྟན་པ་ཕུད་དང་འོ་ད་དེ་ཟེར་གྱི་ན་བཞིན་ཅིག་དེ་འདྲ་བྱས་ན་རྙིང་མ་ནང་བསྡད་རྒྱུ་ཨང་ཅག་འོ་མ་རེད། ཨོ་ཡ་དེ་འདི་ཀ་སྐུ་མདོག་དཀར་དམར་གཞོན་ནུ་སྔོན་མ་པད་ནོར་རིན་པོ་ཆེ་གི་མཁན་པོ་མང་པོ་ཅིག་ལ་ཕྱག་འཇུག་གནང་རེད། ཨོ་ཡ་ཕྱག་འཇུག་འདི་པད་ནོར་རིན་པོ་ཆེ་གི་དགོན་པ་ནང་ཕྱག་འཇུག་མང་ད་དེ་མིང་ཚོ་མ་བསྟན་ག་རེད། དེ་མཁན་པོ་ཁ་ཤས་ལ་འཛམ་བུ་གླིང་ཟེར། པད་ནོར་རིན་པོ་ཆེ་འཛམ་བུ་གླིང་ཞུས། མཁན་པོ་ཁ་ཤས་ལ་དྲིལ་བུ་ཟེར། དྲིལ་བུ་དབུ་ལ་ཞུས། མཁན་པོ་ཁ་ཤས་ལ་རྡོ་རྗེ་ཟེར། རྡོ་རྗེ་མགོ་ཞུས། མཁན་པོ་ཁ་ཤས་ལ་ཕྲེང་བ་ཞུ་རེད། མཁན་པོ་ཕྲེང་བ་ཟེར་ཐོགས་སོང་། དེ་ངའོ་ཕ་གི་སླེབས་དུས་སྐོར་ཅིག་བཤད། དེ་ནི་ཅིའི་རྒྱུ་མཚན་ཅི་རེད་ཟེར་མ་བྱུང་། དེ་ལ་དེ་དགེ་ལུགས་ཀྱི་གྲུབ་མཐའ་ཟེར་མཁན་བྱུང་། ས་སྐྱ་གི་གྲུབ་མཐའ་ཟེར་མཁན་བསྟན་དེ་དེའི་ཐོག་ལ་གྲུབ་མཐའ་ཐོག་རྩོད་པ་མང་པོ་བརྒྱབ། དེ་པད་ནོར་རིན་པོ་ཆེ་ཁོང་ཁྱེད་རང་ཚོ་ས་སྐྱ་ཟེར་ན་ས་སྐྱ་ལ་རྒྱུགས། ངའི་ཐུར་བསྡད་དགོས་རྒྱུ་མེད། ཁྱེད་རང་ཚོ་དགེ་ལུགས་ཡིན་ན་དགེ་ལུགས་རྒྱུགས། དེ་སེ་འབྲས་དགའ་གསུམ་ཡ་གི་ནས་སེ་ར་ཐུར་རྒྱུགས། ངའི་ཐུར་བསྡད། ངའི་ཐུར་ཀུན་མཁྱེན་རོང་ཀློང་རྣམ་པ་གཉིས་དང་དེ་ནས་ཀར་པར་ཀུན་མཁྱེན་ཡབ་སྲས་ཀྱི་དེ་ནས་བསྟན་པ་མི་ཕམ་རིན་པོ་ཆེ་བསྟན་པ་ཅིག་ཨེ་ཟིན་མི་ཟིན་ཅིག་ངའི་ཐུར་རྒད་པོ་དཀའ་ལས་ང་ཡང་ལར་རྒན་དཀའ་ལས་རྒྱབ་འདུག་དེ་མ་གཏོགས་ཁྱེད་ཚོ་བསྡད་དགོས་མེད་ཟེར་ཆགས་པ་དེ་ཚོ་ད་ལྟ་ལོ་རྒྱུས་ཅིག་རྙིང་པ་མ་རེད། ད་ཧ་གོ་ཆོག་ཆོག་རེད། ཨོ་ཡ་དེ་དེ་འདྲ་སོང་ཡོད། དེ་ཚོ་པད་ནོར་བུ་སོང་སྐྱེ་བཀའ་དྲིན་ཆེ་པོ་བསམ་གྱིས་མི་ཁྱབ་རོགས། ཁོང་གི་སྐྱིད་སྡུག་དེ་ཚོ་རྒྱལ་དུས་གང་ང་རང་ཚོ་རྙིང་མ་གི་ཀུན་མཁྱེན་རོང་ཀློང་རྣམ་པ་གཉིས་དང་ཀུན་མཁྱེན་འཇིགས་གླིང་ཡབ་སྲས། ཀུན་མཁྱེན་ཡབ་སྲས་མི་ཕམ་རིན་པོ་ཆེ་གི་གྲུབ་མཐའ་དེ་བསྟན་བསྡད་པ་ལབ་མཁན་དེ་དཀའ་ལས་རྒྱག་པད་ནོར་རིན་པོ་ཆེ་ནང་བཞིན་དཀའ་ལས་རྒྱག་མཁན་ཅིག་འཛམ་བུ་གླིང་སུ་བྱུང་བ། ང་ཚོ་རྙིང་མ་ལ་ཁོང་གི་བཀའ་དྲིན་མ་གཏོགས་ད་ལྟ་ང་རང་ཚོ་རྙིང་མ་འདི་ནང་བཞིན་མགོ་བཀྱག་རྒྱུ་རག་གི་མ་དངོས་གནས་དྲང་པོ་དྲན། ད་ལྟ་དེ་པད་ནོར་རིན་པོ་ཆེ་བཀའ་དྲིན་རེད། པད་ནོར་རིན་པོ་ཆེ་གི་དུས་དེ་འདྲ་གནང་། འོ་དེ་ཡིན་དུས་གང་ལྟར་ད་ལྟ་འདི་ཚོ་ས་ཆ་དེ་འདྲ་བསམ་བློ་གཏོང་རྒྱུ་དེ་ཚོ་བརྗེད་འགྲོ་བ་ཟེར། ད་པད་ནོར་རིན་པོ་ཆེ་བཞུགས་ན་ད་ཡང་དེ་ནང་བཞིན་ཕྱག་འཇུག་གནང་གི་རེད་པ། ད་པད་ནོར་རིན་པོ་ཆེ་མ་བཞུགས། ད་པད་ནོར་རིན་པོ་ཆེ་གནང་ན་ཡང་དཔལ་ཡུལ་རྒྱལ་ཆབ་སྲིད་གནང་དགོས་ཡང་སྨིན་གྲོལ་གླིང་འདྲ་བོ་དང་ཡང་དེ་ཡར་མར་འདྲ་བོ་དེ་ལ་གནང་ན་ཡང་གུར་གུར་གང་ཞིག་ཐམ་མདོ་ཅིག་ན་ཡང་ད་དང་སོ་པད་ནོར་རིན་པོ་ཆེ་ནང་བཞིན་བླ་མ་ཅིག་བྱོན་དགོས་ས་རེད་མ་གཏོགས། ད་ཅིག་གི་མི་ཕམ་རིན་པོ་ཆེ་དང་ཀློང་ཆེན་རབ་འབྱམས་ཚོ་བ་ཅིག་རྙིང་མའི་གི་དེ་ཅིག་རང་ལུགས་འཛིན་མཁན་མ་རེད་ཟེར་དེ་ལབ་མཁན་དེར་འདུག་ཟེར་གི་འདུག་ཨོ་ད་དེ་ཚོ་དངོས་གནས་ང་རང་ཚོ་འོམ་ལོ་རང་རྐྱང་དོར་དགོས་ཟེར་མཁན་འདྲ་བོ། ཨོ་ཡ་དེ་འདྲའི་ཁ་ཞིག་ཁ་འབོད་བསྡད་མཁན་འདྲ་བོ་དེ་འདྲ་ཡིན་གྱི་རེད། དེ་ཡག་པོ་རྩ་བ་ཉིད་ནས་མ་རེད། ང་དེ་ཡིན་དུས་གང་དེ་ཚོ་ཁོ་རང་ཚོ་ག་རེ་ལབ་ལབ། ད་ཡིན་དུས་ང་རང་ཚོ་དེ་འདྲ་རྐུབ་ལ་འགྲང་བ་ལ་སོགས་པ་དང་དེ་འདྲའི་གི་སྐད་ཆ་ལ་ཉན་ནས་ཡེ་རྗེས་སུ་ཡི་རང་བྱེད་པ་ཐམས་ཅད་དཔེ་མི་གི་སྡུག་ཅག་རེད། ད་རྗེས་སུ་ཡི་རང་བྱས་ན་ཡང་དེ་སྡིག་པ་ཆེན་པོ་རེད། ཨོ་ཡ་དེ་ནས་གི་ཨོ་དེ་ཡིན་དུས་ཐམས་ཅད་དེ་འདྲ་བསམ་བློ་བཏང་བར་ད་མ་གཞི་ང་ཅུང་ང་སྐད་ཆ་ལབ་རྒྱུ་ཐལ་ཆེ་འགྲོ། ང་རང་ལ་ཡོན་ཏན་དང་ཤེས་པ་ག་གེ་མེད་པ་ལ་ང་དེ་འདྲ་འདྲ་མིན་ལབ་མི་ཡག་པོ་དེ་མ་རེད་དེ། ཨོ་དེ་ཡིན་དུས་དང་ད་དངོས་གནས་ཀྱི་དེ་དུས་གང་ལ་དཔལ་ལྡན་རིན་པོ་ཆེ་གི་བླ་མ་མང་པོ་མཁན་པོ་མང་པོ་གྲྭ་རིགས་གྲྭ་ཚོགས་རྒྱ་ལ་ཆ་འཇོག་གནང་དགོས་རྒྱུ་མཚན་དེ་ཡང་སྐད་ཆ་དེ་འདྲ་འདྲ་བོ་དེ་འདྲ་བྱ་ར་བྱེད་རེ་བྱུང་དུས་གང་ལ་དེ་ཆ་འཇོག་གནང་བ་ཡིན་གྱི་རེད། ཨོ་ཡ་དེ་དེའི་རྗེས་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་ཚོ་གདན་ཞུས། ཨོ་ཡ་རྙིང་མ་རང་རྐང་ཚུགས་པའི་གི་དེ་ནས་ཆོས་བཤད་བྱེད་རེ་བྱས་པ་རེད། ད་དེང་སང་མང་ཆེ་བ་བརྗེད་ཚར་རེད། དེ་ཚོ་ཐམས་ཅད་ཀྱི་དེ་ནས་ང་བརྗེད་མི་འདུག་ཨོ་ཡ་དེ་ཡིན་དུས་གང་ལ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ད་རུང་སྐད་ཆ་དེ་འདྲ་སྐད་ཆ་དཔེ་མེད་ཀྱི་ཆེན་པོ། སྔ་མ་ལྟར་ཅིག་མི་ཕམ་རིན་པོ་ཆེ་དང་ཀུན་མཁྱེན་ཆེན་པོ་དེ་རང་ལུགས་འཛིན་ཟེར་ད་དེ་ཡ་རེད་མ་རེད། ད་ཞབས་ནས་ད་འོ་ད་དེ་ཡ་རེད་མི་འདུག་རོང་ཟོམ་ཡང་རེད་མི་འདུག་ད་རང་གཅིག་མ་མཁན་པོ་མཁས་པོ་ཡོད་སྟོན་རྒྱུ་གི་དོན་དག་རེད་པ། ཅིག་ཁ་ཅིག་བཤད་ཀྱི་འདུག་ཧ་ཧ། མི་ཕམ་རིན་པོ་ཆེ་ཐམས་ཅད་རང་ལུགས་མ་རེད་ཟེར་ད་ཅིག་ཁོ་ཞེ་བོའི་སྐད་ཅིག་ཡིན་མདོག་མདོག་གི་སྐད་ཆ་ཡིན་གྱི་རེད་པ། འོ་ཡ་དེ་ཡིན་དུས་ག་དེ་འདྲ་ལབ་དགོས་ས་རེད། འོ་ཡ་དེ་ཡིན་དུས་ད་ཞབས་ནས་དེ་ནས་ག་གུ་རུ་རིན་པོ་ཆེ་གཅིག་པོ་མ་གཏོགས་རོང་ཟོམ་དེ་ཡང་མ་རེད་ཟེར་ལབ། སྔ་འགྱུར་རོང་ཟོམ་དེ་ཡང་མ་རེད་ཟེར་བ་ཀྱི། འོ་ཡ་དེ་མ་རེད། གུ་རུ་རིན་པོ་ཆེ་དེ་ཡང་མ་རེད་ཟེར་བ་ཀྱི། དེ་ཀུན་ཏུ་བཟང་པོ་གཅིག་པོ་ཐུག་དེ་ཀུན་ཏུ་བཟང་པོ་ཁོ་ལ་དེ་ག་དེ་ཀུན་ཏུ་བཟང་པོ་ང་རང་ཚོ་ཅི་ཟེར་གྲོལ་བའི་ཆོས་དྲུག་ལ་ཡར་གཏུག་དགོས་ཀྱི། དེ་སུ་གཅིག་ག་བླ་མ་མེད་བླ་མ་མེད་རང་གཅིག་ག་རྡོ་རྡོ་ལུས་ལུས་རེད། དེ་མ་གཏོགས་རང་ལུགས་ཟ་རྒྱུ་རང་ལུགས་ཡིན་ཟེར་བཞག་རྒྱུ་རག་གི་མ་རེད་ཨ། འོ་དེ་ཚོ་བསམ་བློ་ཡག་པོ་བཏང་རོགས་བྱེད། འོ་ཡ་དེ་འདྲ་བྱས་ལ་ཕྱོགས་དེ་ཡང་དུད་པ་དེ་ཡང་མ་འདྲེས་རོགས་བྱེད། འོ་དེ་འདྲ་གི་ཟེར་མཁན་ཆོག་ཡོད་ན། འོ་ཡ་དེ་ནས་ཅིག་དགག་བཞག་སྤང་གསུམ་སྐད་ཆ་མི་འདུག་འདི་དགག་བྱ་གི་དེ་ནས་དགག་བྱ་དཔག་ཤུགས་ཀྱི་གཞི་མ་གྲུབ་འདུག་མོ་གཤམ་གྱི་བུ་མོ་མ་གྲུབ་ན་མོ་གཤམ་གྱི་བུ་ཡི་འགྱིང་བག་གྲུབ་གི་མ་རེད་པ། འོ་ཡ་དེ་ནས་ཀུན་མཁྱེན་རོང་ཀློང་རྣམ་པ་ཚོ་ཡང་དེ་ནས་ཀར་པ་ཀུན་མཁྱེན་དེ་ནས་ཀར་ཡབ་སྲས་ཚོ་དང་མི་ཕམ་རིན་པོ་ཆེ་ཚོ་རང་ལུགས་མ་ཡིན་ན་རྙིང་མ་ཁོ་རང་མེད་པ་ཆགས་ས་རེད། གཞི་མེད་རེད། མོ་གཤམ་གྱི་བུ་རེད། ཡ་དེ་ཡིན་དུས་གང་ལ་མོ་གཤམ་གྱི་བུ་མོ་གི་འགྱིང་བག་ཅིག་ག་བ་གཞི་མ་གྲུབ་ལ་ཁྱད་གཞི་མ་གྲུབ་ལ་ཁྱད་གཞི་གྲུབ་གི་མེད་པ་ནང་བཞིན་བྱེད་ཀྱི། འོ་ཡ་དེ་མི་ཕམ་རིན་པོ་ཆེ་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་རྙིང་མའི་གི་རང་ལུགས་མ་ཡིན་ན། འོ་མོ་གཤམ་གྱི་བུ་མོ་གི་འགྱིང་བག་དང་གཅིག་པ་གཅིག་སང་རེད། སྐུ་མདོག་དཀར་དམར་གཞོན་ནུ་ལོ་བརྒྱད་ལོན་དེ་རིང་དེ་ལབ་རྒྱུ་ང་རྐྱེན་གཅིག་བྱུང་། ཡང་དེ་རིང་དེ་ན་གཞན་དེ་སྨྱོ་ལབ་རྒྱག་མཁན་གཅིག་བྱུང་ང་། དེ་ཡིན་དུས་གང་ལ་སྨྱོ་ལབ་རྒྱག་མཁན་བྱུང་སྟེ་དེ་སྨྱོ་ལབ་ང་དྲན་ཞིང་དེ་ཁ་ཚིག་ས་ཁ་ཚིག་གོ་ཞིག་གོ་རྒྱུ་ད་དེ་ངེད་ཅག་ལབ་རྒྱུ་ཅན་མ་བྱུང་། ཡང་དེ་རིང་འདིར་སྨྱོ་ལབ་རྒྱག་མཁན་གཅིག་བྱུང་དུས་གང་ལ་ཡང་དེ་སྨྱོ་ལབ་རྒྱག་དུས་གང་ལ་དེ་ང་ཡང་འདི་སྐད་ཆ་དེ་ད་དྲན་དེ་ལབ་བཤད་ཅེས་ཧ་ལས་ཀྱི་ཅང་མི་འདུག་ཨོ་ཡ། མི་ཕམ་རིན་པོ་ཆེ་གང་བདུད་འཇོམས་རིན་པོ་ཆེ་གཅིག་གསུངས་འདུག་བདུད་འཇོམས་རིན་པོ་ཆེ་ཅི་གསུངས་འདུག་ཟེར་ན། འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་དོན་དག་མཁའ་འགྲོ་ཐུགས་ཐིག་གི་རྩ་རླུང་གི་དེ་དེ་ནས་མ་གི་མཇུག་བྱང་དེ་ལ་ཅིག་གསུངས་འདུག་མཁས་པ་རྒུད་པའི་དེ་ནས་ཀ་རེ་བ་དང་བླུན་པོ་ཁྲེལ་བའི་གི་དེ། བླུན་པོ་རྒུད་པའི་རེ་བ་དང་མཁས་པ་ཁྲེལ་བའི་དོགས་པ་མེད། ཡ་དེ་ནས་རེ་དོགས་བྲལ་བའི་སྨྱོན་པ་ང་འཇིགས་བྲལ་ཡེ་ཤེས་རྡོ་རྗེ་མིན་གསུངས་འདུག་ད་དེ་དཔེ་ཅི་ལབ་ཤོར་འདུག་ངས་ང་དེ་ཡིན་ད། མཁས་པ་བླུན་པོ་རྒུད་པའི་གི་རེ་བ་ཡང་མེད་ལ། མཁས་པའི་ཁྲེལ་བའི་གི་དོགས་པ་ཡང་མེད། རེ་དོགས་བྲལ་བའི་སྨྱོན་པ་ང་ཟེར། འཇིགས་བྲལ་ཡེ་ཤེས་རྡོ་རྗེ་མིན་ཟེར། དེ་སྨྱོན་པ་ག་འདྲ་འདུག་ཁོང་དཔེ་མི་གི་ཅང་རེ་དོགས་བྲལ་བ་ཡིན་ཟེར། དེ་ཟེར་མཁན་ན་ཅིག་དེ་འདྲ་ལབ་ན་ཅིག་དགའ་འོང་བསམ་མཁན་འདྲ་བ་ཅིག་གིས་འགྲུབ་འོང་བསམ། ང་དེ་རེ་བ་གང་མེད། ཨོ་དེ་རེ་བ་མེད་དེ། ཡིན་ན་ཡང་དེ་ཚོ་སྐད་ཆ་ཚོ་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས། ང་རང་ཚོ་གི་མི་ཚོ་གི་དེ་ནས་མགོ་མཇུག་ལོག་རྒྱུ་ལས་ཀ་དེ་མ་བྱས་ན་དགའ་གི་རེད་བ། ཨོ་དེ་འདི་གང་ལ་ན་ནིང་ང་ཡུ་ཊུབ་ནང་ཅིག་བལྟས་དུས་གང་ད་དེ་དགེ་ལུགས་བླ་མ་སུ་ཡིན་ངས་ཧ་མི་གོ་འདུག་ཁོང་ཡོན་ཏན་ཆེན་པོ་ཅིག་རེད་འདུག་ཨོ་ཡ་ཤ་རྒྱགས་སང་བྱེད་མཁན་ཅིག་བླ་མ་ཅིག་གཏེར་སྲོལ་དོད་པོ་ཅིག་འདུག་ཨོ་ད་དེ་གི་དེ་ནས་ཁྱེད་ཚོ་དགེ་ལུགས་ཀྱི་ནང་ལ་བསྡད་ནས་དེ་ནས་རྗེ་རིན་པོ་ཆེ་མ་རེད་ཟེར་མཁན་འདྲ་བོ་དང་། རྗེ་རིན་པོ་ཆེ་ལ་དགག་པ་བཏང་ཟེར། དགེ་ལུགས་བསྡད་རྒྱུ་གི་ཁྱེད་རང་གོ་སྐབས་རྩ་བ་ཉིད་མེད་ཟེར། ཕར་རྙིང་མ་ལ་འགྲོ་ན་རྒྱུག་ས་སྐྱ་ལ་འགྲོ་ན་རྒྱུག་དེ་འགྲོ་མ་རྙིང་དགེ་ལུགས་བསྡད་རྒྱུ་གི་ཨང་ཆ་མེད་ཟེར། ཁོ་རང་དཔེ་ཡུ་ཊུབ་ནང་དཔེ་མི་གི་དགེ་བ་བཤད་བཤད་འདུག་ནང་གི་སང་ཅིག་རིས་མེད་ཨམ་ཆི་ཡིན་ཟེར་ག་ཅིག་ཕ་གི་རུ་སང་ཕ་གི་ཟེར་སྲོལ་བྱུང་མ་ཞིག་འདུག་མ་གི་རུ་སང་མ་གི་ཟེར་སྲོལ་བྱུང་། དེ་ནི་རྗེ་རིན་པོ་ཆེ་དགག་པ་བྱེད་མཁན་ཁྱེད་ཚོ་དཔེ་མི་གི་དེ་ནི་ཀར་པ་བསྟན་བཤིག་བསྟན་བཤིག་ཡིན་ཟེར། ང་དེ་ཚོ་ཅི་བྱེད་ཀྱིན་འདུག་ཅི། ང་ཚོ་གི་རི་བོ་དགེ་ལྡན་མི་ནང་ལ་བསྡད་རྒྱུ་ཨང་ཆ་མེད་སོང་། ཨོ་དེ་དང་གཅིག་པ་གཅིག་སང་ཟེར་བ། ད་ལྟ་འདི་མི་ཕམ་རིན་པོ་ཆེ་དང་ཀློང་ཆེན་རབ་འབྱམས་གཉིས་ཀར་དེ་ག་ས་རྙིང་མའི་གི་རང་ལུགས་མ་རེད། འཇིགས་མེད་གླིང་པ་རྙིང་མའི་རང་ལུགས་མ་རེད་ཟེར་ན། དེ་དགེ་ལུགས་ཀྱི་གསུང་བ་དེ་མ་ཁ་བཀབ་ནས་ཁ་བསྒྱུར་བཏང་བཞག་པ་ཅིག་རྗེ་རིན་པོ་ཆེ་གི་དེ་པ་ག་འདི་ལ་བཟོས། ཨོ་ཡ་དེ་ནས་ཀར་པར། ལར་མཁན་དེ་ཚོས་ཕར་ཕྱོགས་མི་ཚོས་དེ་འདྲ་གི་འགྱུར་བ་ཁ་བསྒྱུར་བཏང་རྒྱུ་མ་གཏོགས་དགོས་མི་འདུག་ཁོ་ང་ལ་ཡག་འདུག་བཤད་པ་ཡག་ལུང་ཡག་རིགས་པ་ཡག་དྲངས་ནས་ཁོང་མང་པོ་ཞིག་བཤད་པ་ཆུ་ཚོད་1-2་བཤད་བཞག་འདུག་རྡ་རམ་ས་ལ་བཤད་འདུག་ཨོ་ད་དེ་ནང་བཞིན་ཞིག་ལ་དེ་ངས་ད་བཤད་མཁན་དེ་སུ་ཡིན་ནི་ཅང་ཤེས་མ་སོང་། མིང་དེ་ཅང་དྲན་གྱི་མི་འདྲ། ད་ང་ཚོ་དེ་མིང་དེ་དང་དྲན་པ་འོང་གི་མི་འདུག་ཨོ་ད་དེ་ཡིན་དུས་གང་ལ་ཨོ་ཅི་ཟེར་མཁན་ནང་བཞིན་ཅིག་གི་མི་ཕམ་རིན་པོ་ཆེ་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་འཇིགས་མེད་གླིང་པ་རྙིང་མའི་གི་རང་ལུགས་མ་ཡིན་ཟེར་མཁན་ཅིག་དེ་འདྲ་ཅིག་མི་ཅིག་ཡོད་པ་ཡིན་ན། ཨོ་དེ་ཁྲལ་བཅུག་ཤག་ད་ཅི་ཡིན་ནའི་ཅི་ཡིན་ནའི། སྐུ་མདོག་དཀར་དམར་གཞོན་ནུ་ལོ་བརྒྱད་ལོན་ཅིང་། ཞལ་བཞི་མ་ཁྲོ་འཛུམ་དང་ལྡན་པ། ཕྱག་གཡས་གསེར་གྱི་རྡོ་རྗེ། སྡིགས་མཛུབ་ནི་ག་ཚོད་ཧ་གོ་དེ་མ་འདོན་ཤ་འགྲིག་ས་རེད། གཡོན་ནི་མཉམ་བཞག་བདུད་རྩི་ཡི་ཐོ་ཤལ་ཟེར། འདི་ཐོ་ཤལ་ཟེར་མཁན་དེ་མ་རེད། ཅི་བྲིས་ད། ཐོ་ཤལ་དགོས། ཐོ་ཤལ་ཟེར་ན་འགྲིག་མ། འདི་ཐོ་ཞལ་ཟེར་ན་ཐོ་པི་གི་ཞལ་ཟེར་བ་དེ་ང་རང་ཚོ་དེ་ཐོ་སྐམ་འདྲ་བོ་ཟེར། འདི་ནོར་འདུག་འདི་ཐོ་ཤལ་ཟེར་མ་སུ་དགོས་ས་རེད། གཡོན་ནི་མཉམ་གཞག་བདུད་རྩི་ཡི་ཐོད་པ་དང་ཟེར། ཚེ་བུམ་བསྣམས་པ་ཟེར་བ་རེད། ཐོད་པ་ཟེར་བྲིས་ནས་ལ་ཟེར། འདི་ཐོད་ཞལ་ཟེར་དུས་གང་ལ་ཐོད་ཞལ་ཟེར་ན་མི་མགོ་སྐམ་པོ་དེ་འདྲ་དེ་ལ་ཐོད་ཞལ་ཟེར། ད་ཐོད་པའི་གི་ཞལ་ཟེར་འདི་གཅིག་འོང་ང་འདི་མགོ་ལ་དེ་འདྲ་འོང་ང་གིང་མགོ་ལ་ཁོང་གི་དེ་ལ་ཐོད་ཞལ་ཟེར། ཡ་ཐོད་པ་ཟེར། བདུད་རྩི་ཡི་ཐོད་པ་དང་ཟེར། ཚེ་བུམ་བསྣམས་པ། སྐུ་ལ་ཆོས་གོས་རྣམ་གསུམ་དང་ཟ་འོག་གི་བེར་ཆེན་གཙང་མར་གསོལ་བ། དབུ་ལ་སྙན་ཞུ་མགོ་ལྡེམ་དར་སྣས་བརྒྱན་པ། སྤྱན་གཡོན་ལྷ་ལྕམ་བེ་སུལ་ཁ་ཊྭཱཾ་འཆང་བ། ཨོ་ཡ་ཞབས་གཉིས་རྒྱལ་པོ་རོལ་སྟབས་ཀྱིས་དེ་ནས་འཇའ་ཟེར་འོད་ཕུང་འཁྲིགས་པའི་གི་ཀློང་དུ་ཐུགས་དགྱེས་ཤིང་ཟེར། བརྩེ་བའི་གི་བདག་སོགས་ལ་དགོངས་པའི་ཕྱོགས་ཏེ་ཟེར་བཞུགས་པར་བསམ། དེའི་དབུ་གཙུག་ཏུ་ཟེར་ཁྲག་འཐུང་བདུད་འཇོམས་གླིང་པ། སྐུ་མདོག་སྨུག་པོ་ཕྱག་གཡས་རྡོ་རྗེ་འགྱིང་སྟབས་ཀྱིས་འགྲེང་ཞིང་གཡོན་གནམ་ལྕགས་ཀྱི་ཕུར་བུ་འདྲིལ་བ། ཞབས་གཡོན་ཅུང་ཟད་དེ་བརྐྱང་བའི་གི་རོལ་སྟབས་ཀྱིས་འདི་ལ་འགྲེལ་བ་རྒྱག་ན་མང་པོ་རྒྱག་རྒྱུ་འདུག་ཡ། སྟབས་ཀྱིས་བཞུགས་པ་དང་། དེའི་སྤྱི་བོར་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྐུ་མདོག་དཀར་དམར་ཕྱག་གཡས་མཐོན་ཀ་ཁྲོལ་སྟབས་དང་ཟེར། ཁྲོལ་སྟབས་དང་གཡོན་མཉམ་གཞག་བདུད་རྩིའི་ཀ་པཱ་ལ་བསྣམས་པ། རྣལ་འབྱོར་མི་ཡི་ཆ་བྱད་ཅན། ཞབས་ཕྱེད་སྐྱིལ་གྱིས་ཟེར། བྱང་ཆུབ་སེམས་དཔའ་ཕྱེད་པ་དཀྱིལ་འཁོར་ཕྱི་རོལ་པ་བརྐྱངས་ཏེ་ཟེར་བཞུགས་པ། དེའི་སྤྱི་བོར་རྒྱལ་དབང་པདྨ་འབྱུང་གནས་རྒྱ་གར་པཎ་ཆེན་གྱི་ཆ་བྱད་ཅན། ཆ་བྱད་ཅན་ཕྱག་གཡས་དེ་ནས་ཐུགས་ཀར། ཕྱག་གཡས་ཐུགས་ཀར་རྡོ་རྗེ་དང་གཡོན་མཉམ་གཞག་ཀ་པཱ་ལ་དང་། ཚེ་བུམ་བསྣམས་པ། ཕྱག་གཡོན་དུ་ཁ་ཊྭཱཾ་ཀ་བསྟན་ཅིང་། བསྟན་ཅིང་ཞབས་རྒྱལ་པོ་རོལ་པའི་སྟབས་ཀྱིས་བཞུགས་པ། ད་འདི་ཐད་ལ་ཅུང་ཅིག་བཟོ་བཅོས་བཏང་པ་ཞིག་འདུག་འདུག་རྒྱུ་ད་འདྲ་མི་འདྲ་མང་པོ་དང་འདི་ཨོམ་ལོ་རོང་དམ་པའི་ས་གཏེར་རིན་པོ་ཆེ་དད་པ་ཅུང་རེ་ཡང་ང་ལ་དགག་པ་བཏང་བྱུང་། དེ་ཡིན་དུས་ཀྱང་དེའི་གི་སྤྱི་བོར་རིག་འཛིན་ཤྲཱི་སིང་ཧ་སྐུ་མདོག་ ཡ་ཡ་ད་ཡིན་གྱི་རེད་ཡིན་གྱི་རེད། ཡ་ད་དེ་འགྲིག་གི་ཡོད་ཀྱི་རེད། རྒྱ་གར་པཎ་ཆེན་གྱི་ཆ་བྱད་ཟེར་ན་འགྲིག་གི་ཡོད། ཨོ་ཡ་དེ་ནས་སྤྱིར་བཏང་གི་པཎ་ཆེན་སོགས་པཎ་གྲུབ་ཐམས་ཅད་དབུ་ལ་ང་རང་ཚོ་པཎ་ཞྭ་བསྣམས་བསྡད་པ་རེད། དེ་ཡིན་དུས་གང་ལ་པཎ་གྲུབ་དེ་ཞྭ་མོ་གུག་གུག་དེ་བསྣམས་བསྡད་རེད། གུ་རུ་རིན་པོ་ཆེ་འདི་དེ་ནས་མཚོ་སྐྱེས་རྡོ་རྗེ་ལ་དེ་ནས་པཎ་ཆེན་གྱི་ཞྭ་པཎ་ཞྭ་ཟེར་མཁན་ཅིག་རེད། དེ་པཎ་ཞྭ་ཟེར་མཁན་དེ་ང་རང་ཚོ་ཡིན་ན་དེ་ནས་སྙན་ཞུ་གི་ཞལ་བ་ཟེར་མཁན་འདྲ་བོ་དང་། མཐོང་གྲོལ་དེ་ནས་དབུ་ཞྭ་གི་དེ་ལ་དེ་ལྟ་བུའི་གི་དེ་ནས་རྣམས་ཀྱི་དེ་ལ་དེ་ནས་གུ་རུ་རིན་པོ་ཆེ་པདྨ་སམ་བྷ་ཝ་གུ་རུ་དེ་ནས་མཚོ་སྐྱེས་རྡོ་རྗེ་དང་གུ་རུའི་སྣང་སྲིད་ཟེར་ནས་པདྨ་འབྱུང་གནས་རྒྱ་གར་པཎ་ཆེན་གྱི་ཆ་བྱད་ཅན་ཟེར་དུས་གང་ཅུང་ང་ཅིག་རྡོ་རྗེ་ཨམ་ཅོག་མ་བདེ་ཞིག་འདུག་ད་ཡིན་ནའི་ཤོག་ཤོག་ཡ་ད་འདྲ་མི་འདྲ་མང་པོ་ལབ་ན་ཡང་ཆོས་ས་མ་རེད། དེའི་སྤྱི་བོར་དེ་ད་མདོར་ན་གུ་རུ་རིན་པོ་ཆེ་དབུ་ཞྭ་དེ་དེ་ནས་པར་པར་ཤ་བའི་སྙན་ཞུ། ཡང་ན་དེ་ནས་པདྨ་འབུབས་པ་ཁ་སྦུབ་ཅན་གྱི་དེ་ནས་དབུ་ཞྭ་དེ་དེ་ལྟ་བུ་ཞིག་དགོས་པར་ད་དེ་གུ་རུ་སྣང་སྲིད་ཟིལ་གནོན་ཡིན་ན་འདྲ། གུ་རུ་མཚོ་སྐྱེས་རྡོ་རྗེ། ཡང་གུ་རུ་དེ་ནས་པདྨ་སམ་བྷ་ཝ་འདྲ་བ་ཡིན་ན་ནི་པཎ་ཞྭ་དངོས་གནས་རང་རེད། པཎ་ཆེན་གྱི་ཞྭ་རེད། འོ་ད་དེ་ལྟ་བུ་རེད། ད་དེ་འདྲ་བོ་ལ་མ་འགྲོ། མང་པོ་མང་པོ་ལབ་ན་ཅག་ཆོག་ཟེར་གྱི་མེད། དེའི་གི་སྤྱི་བོར་རིག་འཛིན་ཤྲཱི་སིང་ཧ་སྐུ་མདོག་ད་ཅི་རེད་བ། ད་ང་རང་བཤད་སྟངས་མི་འགྲིག་ཡིན་གྱི་རེད་གོ། བླ་མ་ཉིད་གུ་རུ། ཨོ་ད་འགྲིག་འདུག་ད་ནོར་མི་འདུག་ཁོང་ནོར་མི་འདུག་ང་རང་ནོར་སོང་སྟེ། དྲིན་ཅན་རྩ་བའི་བླ་མ་དེ་ཉིད་རྣམ་པ་གུ་རུ་སྣང་ཁྲིད་ཟིལ་གནོན་གྱི་ཆ་བྱད་ཟེར་བ་དེ་ལབ་ཚར་འདུག་ད་འདི་བླ་བརྒྱུད་ཀྱི་སྐད་ཆ་རེད། ད་ང་རང་ནོར་རེད་དོ། མ་ལྟར་ས་དང་ད་ཡང་དགག་བྱས་ན་དེ་ནས་གར་བྱེད་ཟེར། མཆོང་བྱས་ན་འབར་བའི་ཡམ་ཆུང་ལྟོ་ལ་ཤོག་ཟེར། ད་ང་རང་འབར་བའི་ཡམ་ཆུང་ལྟོ་ལ་ཐུག་རེད་འདུག་ཨོ་ད་དེ་རེད་ཡ། དེའི་གི་སྤྱི་བོར་རིག་འཛིན་ཤྲཱི་སིང་ཧ་སྐུ་མདོག་ཟེར། ད་འདི་བླ་བརྒྱུད་རེད། ད་གུ་རུ་རིན་པོ་ཆེ་གི་ཐན་དབུ་ཐོད་དེ་ལ་པདྨ་འབྱུང་གནས་དེ་པཎ་ཆེན་གྱི་ཆ་བྱད་ཅན། དེའི་གི་སྤྱི་བོ་ལ་དེ་ནས་ཤྲཱི་སིང་ཧ། ཤྲཱི་སིང་ཧ་ཟེར་མཁན་ལ་འཇམ་དཔལ་བཤེས་གཉེན། འཇམ་དཔལ་བཤེས་གཉེན་གྱི་སྟེང་ལ་དེ་ནས་འདི་གང་ཟེར་ཟེར་ན་དགའ་རབ་རྡོ་རྗེ་ཟེར། སྐུ་ལ་ཤ་གོས་སྔོན་པོ། ཆོས་གོས་རྣམ་གསུམ་གསོལ་བ། ཕྱག་གཡས་སྐུ་གཡས་པའི་གི་ཐད་ཀའི་གི་ས་ལ་བཙུགས་ཤིང་། གཡོན་པུས་སྟེང་དུ་ཟེར། མ་གཞི་ང་རང་ཚོ་གཅིག་མ་གཅིག་སེམས་འདི་ང་རང་ཚོ་པེ་རེ་ཤར་ཁྲོད་ཕར་འོང་དུས་ང་སྐད་ལ་ཅི་ཐོན་ར་འགྲོ་མཁན་ནང་བཞིན་ཅིག་སྐད་ཆ་འདྲ་མི་འདྲ་ཐོན། དེ་ནས་ཅུང་མ་ཅིག་འཁྲུག་འཁྲུག་འགྲོ་མཁན། ང་རང་ཚོ་སྣོད་དེ་ཆུའི་ནང་སྣོད་དེ་དཀྲུག་ཅིག་དཀྲུག་ཅིག་དཀྲུག་བཞག་དུས་གང་དེ་གཟུགས་བརྙན་ཐམས་ཅད་འབྱར་བྱེད་མང་མཐོང་གི་འདུག་ཅིག་དེ་མིན་དེ་གཟུགས་བརྙན་ཡག་པོ་འདུག་དཀྲུག་བཞག་དུས་གང་ལ་གཟུགས་བརྙན་ཐམས་ཅད་འཁྲུག་འགྲོ། ང་རང་ཚོ་ཡང་སེམས་དེ་ཏོག་ཙམ་ཅིག་འཁྲུག་འོང་དུས་གང་ལ། དེ་ནས་ཅིག་གོང་འོག་ཐམས་ཅད་ནོར་འགྲོ་མཁན་ཅུང་ཙམ་དང་ཅུང་མ་ནོར་འགྲོ། ད་ངས་འདི་ནོར་རྒྱུ་དེ། ད་ལྟ་འདི་ནོར་གྱི་ངས་ད་རྒྱལ་གྱི་ནི་སྣང་ཁྲིད་ཟིལ་གནོན་ཁོ་དེ་ལ་གོ་སོང་རེད། ད་དེ་ནོར་འདུག་ཡ་དེ་འགྲིག་འདུག་ཨ་མྱེས་ས་གཏེར་རིན་པོ་ཆེ་འགྲིག་འདུག་ཕྱག་གཡས་སྐུ། ཕྱག་གཡས་ཟེར་སྐུ་གཡས་པའི་གི་ཐད་ཀའི་གི་ས་ལ་བཙུགས་ཤིང་གཡོན་པུས་གཙུག་ཏུ། གཡོན། ད་ག་བ་ལས་སོང་། མཐེ་དཀྱིལ་ས་ལ་བཙུགས་ཤིང་གཡོན་པུས་སྟེང་ས་གནོན་དང་ཞབས་ཕྱེད་སྐྱིལ་གྱིས་བཞུགས་པ། ད་ང་འདི་ལབ་མཁན་མི་དེ་རྫུན་ཡིན་གྱི་ཤོག་རྫུན་ཡིན་གྱི་རེད་གོ། ད་དེ་ཅིག་མི་ཕམ་རིན་པོ་ཆེ་དང་ཀུན་མཁྱེན་ཀློང་ཆེན་རྣམས་ཀྱི་རྙིང་མའི་གི་རང་ལུགས་མ་རེད་ཟེར་མཁན་དེ་ད་ང་ལ་ལབ་མཁན་དེ་རྫུན་ཡིན་གྱི་རེད། དེ་རྫུན་ཡིན་པ་ཤོག་དེ་རྫུན་མ་ཡིན་པ་ནི་དེ་ལན་དེ། དེ་ཡི་གི་སྤྱི་བོར་སློབ་དཔོན་འཇམ་དཔལ་བཤེས་གཉེན་སྐུ་མདོག་སེར་ནག་སྔ་མ་བཞིན། ད་དེ་འདྲ་ཅིག་ས་ཆ་ལ་དཔེ་ཆ་བལྟས་ནས་ཡོན་ཏན་གང་འོང་རྒྱུ་རེད། དེ་འདྲ་ཅིག་གི་བླ་མ་ཅིག་ལ་བསྟེན་ནས་ཆོས་ཞུས་ནས་སྐྱོར་སྦྱོང་བྱས་ནས་སྐྱོར་སྦྱོང་གི་མདོག་གང་ཐོན་པ་རེད། པཎ་གྲུབ་ཆེ་ཆེན། ཕྱག་གཡས་སྐྱབས་སྦྱིན་དང་གཡོན་མཉམ་བཞག་ནོར་བུ་བསྣམས་པ། སྔོན་མ་མི་འགྱུར་འགྱུར་མེད་རྡོ་རྗེ་ཟེར་མཁན་རེད། ཨིང་ལན་གྱི་སྐད་སྒྱུར་ཀོ་ཀོ་དང་དེབ་སྒྱུར་མཁན་གང་མང་ཙམ་རེད། དེ་ནི་བདུན་ཅུ་རིན་པོ་ཆེ་གི་སློབ་མ་རེད་འདུག་ངའི་མཁྱེན་བརྩེ་རིན་པོ་ཆེ་གི་སློབ་མ་རེད། དེ་ཁོ་ཡིས་འདི་གང་ཟེར། སྤྱི་དོན་འོད་གསལ་སྙིང་པོ་བསྒྱུར་ཟེར་དོ། སྤྱི་དོན་སྙིང་ཁོ་དཔེ་དུང་གུ་མཁྱེན་བརྩེ་རིན་པོ་ཆེ་དཔེ་དད་པ་ཡོད་ཟེར། དེ་སྤྱི་དོན་འོད་གསལ་སྙིང་པོ་དེ་བསྒྱུར་ནས་དབྱིན་ཇི་ཐོག་ལ་བསྒྱུར་ནས་དེ་དུང་གུ་མཁྱེན་བརྩེ་རིན་པོ་ཆེ་ཕུལ་རེད། ད་ཁོས་དེ་འདྲ་དཔེ་མི་ཞིའུ་ག་བྱས་ཤག་དུང་གུ་མཁྱེན་བརྩེ་རིན་པོ་ཆེ་དང་། ཡ་ད་ཁྱོད་དམྱལ་བ་མ་གཏོགས་འགྲོ་ས་མི་འདུག་ཨ། དཀོན་མཆོག་གནང་བ་ད་ཡི་ཁོ་གཅིག་ངུས་སུ་ཟེར་ཡ། འཇིགས་ནས་དེ་ཟེར་གི་ན་ཡིན། བླ་མ་དེ་འདྲ་གསུང་མཁན་རེ་ཐུག་དགོས་ས་རེད་མ་གཏོགས་གི་འདི་ཁ་ཅིག་ར་ལང་ཅོ་ལང་སོགས་དེ་འདྲ་རེ་ཐུག་མ་ཐུག་ན་ཅག་འོང་ས་མ་རེད་པ། ཡིན་དུས་ཁོས་ཅིག་སྤྱི་དོན་འོད་གསལ་སྙིང་པོ་ཞིག་བསྒྱུར་ནས་ཞུ་ག་བྱས་བཞག་ཟེར། ད་འདི་དབང་མེད་ལུང་མེད་མི་ཐམས་ཅད་ཀྱིས་ཀློག་མི་ཐམས་ཅད་ཀྱིས་དེ་འདྲ་བྱས་བཞག་ན་ཐམས་ཅད་མི་ཐམས་ཅད་ལ་ཉེས་པ་ཆེ་བོ་བསགས་ཀྱི་རེད་ཟེར་དུང་གུ་མཁྱེན་བརྩེ་རིན་པོ་ཆེས་དེ་གསུངས་རེད་དོ། འོ་ད་ཁྱོད་དམྱལ་བ་མ་འགྲོ་ས་མེད་ར་ལར་འགྱུར་མེད་རྡོ་རྗེ་པ་དེ་ཁོ་མིག་ཆུ་དང་ངུས་རེད་ཟེར། འོ་དེ་ཟེར་མཁན་ནང་བཞིན་ད་དེ་འདྲ་ཟེར་མཁན་གྱི་དེ་ནས་མི་ཕམ་རིན་པོ་ཆེ་དང་ཀློང་ཆེན་རབ་འབྱམས་ཚོ་དེ་ལ་ད་དེ་འདྲ་གསུང་མཁན་བླ་མ་ཞིག་ཐུག་དགོས་རེད། ཕྱག་གཡས་སྐྱབས་སྦྱིན་དང་གཡོན་མཉམ་བཞག་ནོར་བུ་བསྣམས་པ་དང་། ཞབས་གཡས་ཅུང་ཟད་རེ་བརྐྱང་། མ་གཞི་ཁྱེད་ཚོ་གིས་ང་ལ་རབ་ལབ་ཏུ་ཁུངས་མེད་མཁན་དེ་འདྲ་མང་པོ་མ་བཏང་རོགས་བྱེད། ད་ཕར་བྱོན་ན་ཅིག་ལབ་ཡོད་ན་ཁུངས་ཡོད་མཁན་ཞིག་བཏང་རོགས་བྱེད། ལུང་ཡོད་མཁན་ཅིག་མཛུབ་གུ་བཙུགས་ས་ཞིག་བཏང་ན་ཡག་པོ་རེད་མ་གཏོགས་ཁྱེད་ཚོ་ང་ལ་དེ་ལབ་ངས་འདི་ནས་འདྲ་མི་འདྲ་ལབ་སང་ཉིན་དོན་དག་མེད་ང་དེ་ཨར་སྐབས་ཅིག་ཡང་ཁ་མཆུ་ནང་ཐུག་རྒྱུ་ཉེན་ཁ་འདུག་ཕྱག་གཡས་ཅུང་ཟད་རེ་བརྐྱང་བའི་གི་རོལ་སྟབས་ཀྱིས་བཞུགས་པ། ད་ཅིག་ད་ཡང་དངོས་གནས་ཀྱི་ཅིག་ཆུ་མ་སྐྱིད་གང་ལ་ར་བ་ཟེར་མཁན་དེ་ཡང་ཡིན་ན་འགྲིག་ད་འགྲིག་ད་དེ་འགྲིག་ད་འགྲིག་ད་དེ་ཡིན་ན་ཡང་དེ་མ་ཡ་ལབ་མཁན་མེད་པ་ཅིག་ལ་དེ་འདྲ་གཞི་མེད་སྐུར་འདེབས་ཅན་འཁྲུག་པ་ཀྱང་ཡག་པོ་ཡོད་མ་རེད། དེའི་སྤྱི་བོར་སྤྲུལ་སྐུ་དགའ་རབ་རྡོ་རྗེའི་སྐུ་མདོག་དཀར་པོ་དབུ་ལ་གཙུག་ཏོར་སོགས། མཆོག་གི་སྤྲུལ་སྐུ་གི་ཆ་བྱད་ཅན་དང་ཞབས་གཉིས་ཕྱག་གཉིས་ཐུགས་ཀར་ཆུ་སྐྱོར་གྱི་ཕྱག་རྒྱ་མཛད་ཅིང་། ཞབས་སེམས་དཔའི་གི་སྐྱིལ་ཀྲུང་གིས་བཞུགས་པ། དེའི་གི་སྤྱི་བོར་ལོངས་སྤྱོད་རྫོགས་སྐུ་རྡོ་རྗེ་སེམས་དཔའ། སྐུ་མདོག་དཀར་གསལ་ལོངས་སྤྱོད་རྫོགས་པའི་མ་གཞི་རྟོག་གེ་བ་ཟེར་མཁན་འདིར་ཅི་ཅི་ག་འོ་མ་རེད། རྟོག་གེ་བརྟན་ཅིང་མ་ངེས་པ། ཡ་དེ་ནི་མ་ཁྱབ་ཀུན་རྫོབ་སྐྱེ་བ་ཅན་གསུངས་འདུག་ང་ཚོ་མདོ་སྡེ་རྒྱན་ནང་ལ། འོ་ད་དེ་ཟེར་མཁན་ནི་རྟོག་གེ་བའི་གི་བཤད་པ་དེ་ཅི་འགྲོ་གི་ཅི་འོ་མ་རེད། དེ་ཡིན་དུས་གང་ལ། དེ་ནས་ཕྱག་གཡས་རྡོ་རྗེ་ཐུགས་ཀར་གསོར་ཞིང་གཡོན་དྲིལ་བུ་དཀུར་བསྟན་པ་དང་། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། མ་གཞི་དེ་ནས་ངའི་སྐད་ཆ་གོ་ཤོག་ཅིག་ད་དེ་ཡང་བདེན་པ་ཡིན་མིན་ཅི་ཤེས་ཡང་སྔོན་མ་ཅིག་སྐད་ཆ་བྱས་ན། ཡེ་ཤེས་སྒྲོན་མེ་ལ་དགག་པ་རྩོམ་རེད་ཟེར་མཁན་པོ་ཨ་པེ་གིས། ང་གོ་ཤོག་རེད་ད་མཁན་པོ་ཨ་པེ་གིས་དགག་པ་ཅིག་རྩོམ་ནས། དེ་ནས་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་གཟིགས་འབུལ་ཞུས་རེད་ཟེར། གཟིགས་འབུལ་ཞུས་དུས་ཀྱང་ཨོ་ད་ཁྱོད་འདི་དེ་མེད་དཀྲོག་ཤོག་ལབ་ཟེར། ད་དེ་ཕན་ཐོགས་ཀྱི་མི་འདུག་མི་ཕམ་རིན་པོ་ཆེ་གཞུང་འདི་འདྲ་རྩ་ཆེན་མོ་ལ་ཁྱོད་དེ་རེད་ག་ཁྱོད་རང་སྡིག་པ་ཡིན་འདི་མེད་དཀྲོག་ཤོག་ཟེར། མེད་དཀྲོག་ཤོག་ཟེར། བདེན་པ་ཡིན་མིན་གང་ཞིག་དེ་རེད་ཟེར། དངོས་གནས་དེ་དེ་འདྲ་ཟེར་མཁན་གྱི་ཅེས་མི་ཕམ་རིན་པོ་ཆེ་དང་ཀློང་ཆེན་རབ་འབྱམས་རྙིང་མ་རང་ལུགས་མ་རེད་ཟེར་གྱི་བསྟན་བཅོས་རྩོམ་བཞག་པ་ལ་སོགས་པ་དང་ཡང་ན་དེ་འདྲ་ཆེ་བཞག་པ་ནི་དེ་ཚོ་ཐམས་ཅད་མེད་དཀྲོག་བཞག་པ་མ་གཏོགས་ཕན་མི་ཐོགས་རེད། ཅེས་དེ་ཡི་གི་སྤྱི་བོར་ཆོས་སྐུ་ཀུན་ཏུ་བཟང་པོ་སྐུ་མདོག་མཐིང་གསལ་གཅེར་བུ་མཉམ་གཞག་རྡོ་རྗེ་སྐྱིལ་ཀྲུང་ཅན། ཡུམ་ཀུན་ཏུ་བཟང་མོ་དཀར་གསལ་དང་སྐལ་བཟང་དང་མཉམ་པར་སྦྱོར་བ། སྦྱོར་བ་སྟེ། ཀུན་མཁྱེན་རོང་ཟོམ་ཆེན་པོ་བརྒྱ་མང་པོ་གཏོང་བྱེད་པ་ཀློང་ཆེན་རབ་འབྱམས་དང་འགལ་ཏེ་ཡིན་ན་ད་དེ་ཡང་ཐེ་ཚོམ་གྱི་གནས་ཤིག་རེད། རོང་ཟོམ་ཁོ་རང་བརྩི་དགོས་རྒྱུ་ཡིན་ནམ་བརྩི་མི་དགོས་རྒྱུ་ཡིན་ནམ་དེ་འདྲའི་བསམ་བློ་བཏང་དགོས་རྒྱུ་ཞིག་སླེབས་ཀྱི་རེད། རོང་ཟོམ་བརྒྱ་མང་པོ་གཏོང་བྱས་ན། ཐམས་ཅད་ཀྱང་རང་འོད་ཐིག་ལེ་འཇའ་གུར་གྱི་ཀློང་དུ་གཟི་བརྗིད་འོད་དུ་འབར་ཞིང་། རོང་ཟོམ་གྱི་དགོངས་པ་ཀློང་ཆེན་རབ་འབྱམས་བཀྲལ་ནས་གསུངས་དང་། ཀུན་མཁྱེན་རོང་པས་འདི་ལྟར་གསུངས། ཀུན་མཁྱེན་རོང་པས་འདི་ལྟར་དུ་གསུངས། ཆོས་དབྱིངས་མཛོད་ཀྱང་དེ་ལྟར་གསུངས་འདུག་མི་ཕམ་རིན་པོ་ཆེ་ལྷ་ཁང་འགྲེལ་བ་ཅིག་མར་དེ་ཟབ་པ་བཤད་མཁན་དེ་ནི། ཟབ་པ་བཤད་མཁན་དེ་ནི་རོང་ཟོམ་དང་འདི་གཉིས་ཡིན་ཟེར། གང་ཟེར་ས་ཀློང་ཆེན་རབ་འབྱམས་ཡིན་ཟེར། ཕྱོགས་བཅུ་མུན་སེལ་གྱི་དེ་ནི་འགྲེལ་བ་རྒྱག་མཁན་དེ་ལ་ཟབ་པའི་སྒོ་ནས་འགྲེལ་མཁན་དེ་རོང་ཟོམ་དང་ཀློང་ཆེན་ཡིན། ཕྱོགས་བཅུ་མུན་སེལ་གང་ཟེར་ཟེར་ན་གསང་བ་སྙིང་པོ་རྒྱས་པའི་སྒོ་ནས་བཤད་མཁན་དེ། དེ་བཀའ་གཏེར་ཟུར་པ་དང་། དེ་ནས་དེའི་ནང་བཞིན་གཅིག་གི་ང་རང་ཚོ་ལོ་ཆེན་དྷརྨ་ཤྲཱི་ཚོ་ཐམས་ཅད་དེ་ནས་རྒྱས་པའི་གི་དེ་ནས་ཟབ་དང་རྒྱས་གཉིས་ནང་གསང་བ་སྙིང་པོ་རྒྱས་པའི་སྒོ་ནས་འགྲེལ་མཁན་དེ་བཀའ་གཏེར་ཟུར་པའི་གི་ལུགས་དང་། དེ་ནས་དེ་ནང་བཞིན་གྱི་དེ་ནས་ང་རང་ཚོ་ལོ་ཆེན་དྷརྨ་ཤྲཱི་ཡ་དེ་ནས་གསང་བདག་ཞལ་ལུང་དང་གསང་བདག་རྒྱས་པ་དེ་ནས་གསང་སྙིང་གི་དགོངས་པ་དེ་རྒྱས་པའི་སྒོ་ནས་བཤད་ཀྱང་ཡིན་ཟེར། རོང་ཟོམ་དང་ཀློང་ཆེན་སྙིང་པོའི་གསང་སྙིང་གི་དགོངས་པ་དེ་ཟབ་པ་ཀུན་ནས་ཟབ་དང་རྒྱ་ཆེ་གཉིས་ཀྱི་ཁྱད་པར་འཕགས། དོན་དུ་དགོངས་པ་དབྱེར་མེད་དེ་ཡིན་ཟེར་ནས། ཨོ་ཡ་མི་ཕམ་རིན་པོ་ཆེ་ཕོ་ཚོ་ར་ཟེར་བ་མེད་པ་ལ་རྒྱལ་ན་འབག་ཚོ་ར་ཁོང་གི་ཐུགས་ཀྱིས་གྲུབ་འདུག་ད་དེ་ཡང་རེད་མི་འདུག་ཟེར་ཁན་དེ་དེ་ཡང་དཀའ་ལས་ཁག་པོ་རེད། དེ་དག་གི་མཐའ་སྐོར་བར་སྣང་གི་ཆ་ལ་རྒྱུད་གསུམ་རིག་འཛིན་གྱི་བླ་མའི་གི་ཚོགས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་རྣམས་རང་རང་གི་རྒྱན་དང་ཆ་ལུགས་ཡོངས་སུ་རྫོགས་པ་གོང་མའི་གི་བཞུགས་གདན་ལ། ཡང་ན་དུང་གུ་མཁྱེན་བརྩེ་རིན་པོ་ཆེ་ནང་བཞིན་ཅིག་གི་མེ་ལ་གང་ཟག་རྫོང་སར་མཁྱེན་བརྩེ་ནང་བཞིན་མེ་ལ་སྐྲག་མཁན་ཅིག་དགོས། ཡང་ན་དུང་གུ་མཁྱེན་བརྩེ་ནང་ཁྱོད་དམྱལ་བ་མ་འགྲོ་ས་མི་འདུག་ཟེར་མཁན་ཅིག་དགོས། ཡང་ན་ནི་པད་ནོར་རིན་པོ་ཆེ་ནང་བཞིན་ཡག་པོ་ཞིག་རྡུང་མཁན་ཅིག་དགོས་ས་རེད། དེ་མི་ཚོ་ལ་གོང་མའི་གི་བཞུགས་གདན་ལ་འོག་མའི་གི་ང་ཚོ་ཅང་དེ་འདྲ་འདིར་ཅིག་ཡིན་རྗེས་ཕག་འགྲམ་ལ་རྒྱབ་དེ་མ་ཤེས་ནས་ཅང་འོང་མ་རེད། ང་ཚོ་ལ་ནུས་པ་མེད་རེད། དབུ་མ་རེག་པར་ཡང་ཆ་དང་བཅས་འཇའ་འོད་ཀྱི་ཀློང་ན་བཞུགས་པར་བསམ། ཕྱོགས་བཞིར་གྱེས་པའི་གི་ངས་དེ་ཡང་སྨྱོ་སྤྱོད་ལབ་ཡོད་མ་ཡིན་ད། འདི་ང་ལ་ལབ་མཁན་གྱི་ང་རང་མི་བསྟན་ཡོད། འདི་མི་དེ་གི་ལབ་ཆོག་ཟེར་ང་ལ་ཟེར་གྱི་ཡོད། ཁོ་རང་ཡང་ཁོ་རང་གི་ཁུངས་དེ་ཅི་འོས་ཀྱི་རེད་པ། ཕྱོགས་བཞིར་གྱེས་པའི་གི་ཡལ་ག་བཞི་ལ་སེང་གེ་སེང་ཁྲི་པདྨ་ཉི་ཟླ་བརྩེགས་པའི་གི་གདན་མཐོ་ཞིང་རྒྱ་ཆེ་བ་རེ་རེ་གསལ་བཏབ་སྟེ། གཡས་ཀྱི་ཡལ་ག་ལ་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་བསྐལ་བཟང་སངས་རྒྱས་1002་དང་ཕྱོགས་དུས་རྒྱལ་བ་མ་ལུས་པར་བསྐོར་བ་ཐམས་ཅད་ཀྱང་མཆོག་གི་སྤྲུལ་སྐུ་ཚངས་པར་སྤྱོད་པའི་གི་ཆ་བྱད་ཅན། མཚན་དང་དཔེ་བྱད་ཀྱིས་བརྒྱན་པ། དཔེ་བྱད་ཀྱིས་བརྒྱན་པ་ཞབས་རྡོ་རྗེ་སྐྱིལ་ཀྲུང་ཅན་དུ་འོད་ཟེར་རབ་ཏུ་འཕྲོ་བར་བསམ། རྒྱབ་ཀྱི་ཡལ་གར་འཇའ་ཚོན་འོད་ལྔའི་དྲ་མིག་གི་ཀློང་ན་དམ་ཆོས་དཀོན་མཆོག་རིན་པོ་ཆེ་གླེགས་བམ་བརྩེགས་པའི་གི་རྣམ་པར་ཅན། མདོ་རྒྱུད་གསུང་རབ་ཐམས་ཅད་དང་ཁྱད་པར་གསང་སྔགས་ཕྱི་ནང་གི་རྒྱུད་སྡེ་རྣམས་གདོང་དར་རང་ལ་ཕྱོགས་ཏེ་ཁྲ་ཆེམ་མེར་བཞུགས་ཤིང་ཨ་ལི་ཀ་ལི་གི་རང་སྒྲ་སྒྲོག་ད་ནི་གོ་བདེ་བོ་ཞིག་འདུག་ཡ། ད་དེ་འདིའི་གང་ཟག་གཡོན་གྱི་ཡལ་ག་ལ་ས་འཕགས་པ་གནས་བརྟན་16་དང་ཉེ་བའི་སྲས་ཆེན་བརྒྱད། ཉན་ཐོས་མཆོག་ཟུང་གཉིས་ལ་སོགས་པ་ཉན་རང་བྱང་སེམས་ཀྱི་དགེ་འདུན་རྣམས་ཆོས་གོས་རྣམ་གསུམ་གསོལ་ནས་བཞུགས་པར་བསམ། མདུན་གྱི་ཡལ་ག་ལ་ཡི་དམ་རྡོ་རྗེ་གཞོན་ནུ་ཡབ་ཡུམ་སོགས་རང་ཉིད་དེ་གང་ལ་མོས་པའི་གི་རྩ་བའི་གི་ཡི་དམ་གྱི་དཀྱིལ་འཁོར་ལ་རྒྱུད་སྡེ་བཞི་དྲུག་གི་ཡི་དམ་ལྷ་ཚོགས་རྣམས་ཀྱིས་བསྐོར་བར་བསམ་པ་དེ་དག་གི་བར་མཚམས་དང་ཕྱི་རོལ་གྱི་མཐའ་སྐོར་དུ། གནས་ཡུལ་ཞིང་སྐྱོང་དཔའ་བོ་མཁའ་འགྲོ་མའི་ཚོགས་རྣམས་དང་རྒྱུད་གསུམ་གྱིས་བསྡུས་པའི་གི་ཆོས་སྐྱོང་སྲུང་མ་དྲག་ཤུལ་མཐུ་སྟོབས་ཀྱི་རྩལ་འཆང་། རྩལ་འཆང་སྟེ་ཡེ་ཤེས་ཀྱི་སྤྱན་མངའ་བའི་གི་ཚོགས་ཐམས་ཅད་ན། ཚོགས་ཐམས་ཅད་ན་བུན་གཏིབས་པ་ལྟར་ས་བཞུགས་པར་བསམ་ཞིང་སྐྱབས་ཡུལ་ཐམས་ཅད་ཀྱང་ཐུགས་རྗེ་ལ་བྲི་གང་དང་། དགོངས་པ་ལ་མཐོ་དམན་མེད་པར་ཟེར། ད་འདི་ཚོ་ཐམས་ཅད་ཚོགས་ཡུལ་ཐམས་ཅད་ལ་དགོངས་པ་ཐོངས་ནས། ད་ལ་རོང་ཟོམ་དང་ཀློང་ཆེན་ཨར་སྐབས་ལ་དགོངས་པ་ཐོངས་ནས། རོང་ཟོམ་དང་མི་ཕམ་ཨར་སྐབས་ལ་དགོངས་པ་ཐོངས་ནས། འཇིགས་མེད་གླིང་པ་དང་། དེ་ནས་ཀར་པར་མི་ཕམ་ཨར་སྐབས་ལ་དགོངས་པ་ཐོངས་ནས། ད་དེ་འདྲ་བསམ་བློ་བཏང་ན་འགྲིག་ས་རེད་པས། འདི་གྲས་དེ་ཆ་སྐྱབས་འགྲོ་འདོན་རྒྱུ་མེད་རེད། སྐྱབས་འགྲོ་ཚོགས་ཞིང་སྒོམ་དགོས་མེད། མཐོ་དམན་མེད་པར་རྩ་བའི་བླ་མའི་གི་ཐུགས། ང་ཚོ་འདྲ་ཡིན་ན་སྒོམ་དུ་ཏག་ཏག་འགྲིག་འདུག་སྟེ། བདེ་སྟོང་གི་ཡེ་ཤེས་ཆེན་པོར་འབའ་ཞིག་གི་སྣང་ཆ་ལས་འཆར་བར་ཐག་ཆོད་པའི་ངེས་ཤེས་སྐྱེས་ཏེ། སྣོད་བཅུད་དག་པའི་ཞིང་ཁམས་ཉམས་དགོས་འདི། གཏེར། ང་རང་ཚོ་སྔོན་མ་གི་ད་ལྟ་ས་གཏེར་ངོ་རང་དེ་མེད་འདི། འདི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཟེར་རྒྱུར་གང་འདྲ་ཡག་པོ་མཛད་འདུག་སྔོན་མ་སྐྱབས་ཡུལ་འདི་ཚོགས་ཞིང་འདི་ཡོད་མ་རེད། ང་ལ་ན་མོ་བདག་དང་མཐའ་ཡས་ཕ་མ་མཁའ་མཉམ་འགྲོ་ཟེར་མ་བླ་མའི་གི་ཁྲིད་ནང་ལ་དེ་གསུང་རྒྱུ་རེད་མ་གཏོགས་གི་སྡེ་དགེ་རིན་པོ་ཆེ་ཁྲིད་ནང་ལ་འདི་གི་དེ་ནས་ཚོགས་ཞིང་གསལ་འདེབས་དེ་མེད་རེད། དེའི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་དེ་དང་མ་གི་རྡོར་སེམས་ཀྱི་འོག་ནས་མ་གི་མགོན་པོ་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་འགལ་ཞིང་། དེ་ཡང་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་སྦྱར་ཡོད་རེད། སྔོན་མ་འོག་མ་རེད། ང་རང་ནམ་མཁའ་ཁྱུང་གསུམ་པར་ལ་ཡང་འདི་སྔོན་འགྲོ་ལ་འདི་རྒྱ་འོག་མ་རེད། འདི་ཕྱིས་སུ་དེ་ནས་ཀར་བདུད་འཇོམས་རིན་པོ་ཆེ་གི་སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གོ་གསལ་དུ་བཏང་བའི་ཆེད་དུ་ཁོང་གིས་མཛད་པ་ཡིན་ཟེར་དེ་གསུང་ཡོད་རེད། ཡིན་དེ་ཨ་མྱེས་སྲི་ཐར་རིན་པོ་ཆེ་གིས་དེ་དེ་ནང་བཞིན་བྱས་མ་བཞག་འདུག་བ། དེ་ཡག་པོ་བྱུང་འདུག་མ་གཞི་འགྲེལ་སྟངས་ལ་དེ་འདྲ་བོ་འགྲེལ་དགོས་ཀྱི་རེད་བ། ཕལ་ཆེར་སྣོད་བཅུད་དག་པའི་ཞིང་ཁམས་ཉམས་དགའི་དབུས་ཟེར། ད་འདི་ཡང་ང་ཚོ་ཡང་ཅིག་མཁས་པ་ཆེ་མདོག་འདྲ་ཆགས་འགྲོ་མི་འདོད། ད་དེ་མཁས་པ་ཆེ་མདོག་འདྲ་བོ་དང་ཅིག་ཨ་ནོ། འདི་ཡང་བདུད་འཇོམས་རིན་པོ་ཆེ་འདི་གསུང་མགྱོགས་དེ་ཡང་ང་རང་ཚོ་འདི་ནང་དྲང་པོ་སྐད་ཆ་བཤད་མཁན་ཡིན་ན་པདྨ་ལུང་རྟོགས་རྒྱ་མཚོ་གི་ད་ལྟ་ང་རང་ཚོ། འདི་གཅོད་ཁྲིད་རྒྱས་པ་ནང་གི་དེ་ནས་ད་ལྟ་ང་རང་ཚོགས་ཞིང་གསལ་འདེབས་དེ་འདི་རང་རེད་འདུག་ཡང་དེ་བདུད་འཇོམས་རིན་པོ་ཆེ་གི་ཚིགས་བཅད་སོ་སོའི་འདྲ་བོ་རེད་ཅིག་འདུག་ད་ཡང་མང་པོ་མང་པོ་ལབ་ན་ཅིག་མཁྱེན་མདོག་འདྲ་བོ་ཅིག་བདུད་འཇོམས་རིན་པོ་ཆེ་ལས་ཅིག་ཡིན་མདོག་མ་རེད་དེ། དེ་མར་ས་ཁུངས་འདྲ་བོ་དེ་རེད་འདུག་ང་རང་གཏེར་ཆོས་གོང་མ་ནང་ལ་ཡོད་མ་རེད། དེ་བདུད་འཇོམས་རིན་པོ་ཆེ་གི་མཛད་པ་རེད། བདུད་འཇོམས་རིན་པོ་ཆེ་དེ་མཛད་པ་དེ་ཡང་ང་རང་ལྟ་གི་ཡིན་ན་ད་ལྟ་པདྨ་ལུང་རྟོགས་རྒྱ་མཚོ་གི་ད་ལྟ་གཅོད་ཁྲིད་ནང་ལ་ཚོགས་ཞིང་གསལ་འདེབས་ནང་ལ་དེ་ཕལ་ཆེར་འདི་འདྲ་བོ་འདྲ་ཅིག་གསུངས་བཞག་འདུག་སྣོད་བཅུད་དག་པའི་ཞིང་ཁམས་ཉིད། ཁྱེད་ཚོ་རེད་མི་འདུག་ལྟོས་དང་། ངས་ཁོས་རྫུན་རེད་འདུག་བདེན་པ་རེད་འདུག་ཁྱེད་རང་ཚོས་ཅིག་ལྟོས་དང་དེ་ཧ་གོ་བ་རེད། དྲི་མེད་ཡིད་འོང་ཟླ་ན་བཀོད་ཡོད་ཟེར། དེ་འོད་རིན་ཆེན་པདྨ་པད་སྡོང་འདབ་བརྒྱད་པ། ཡལ་ག་ལྔ་ལྡན་དབུས་ཀྱི་ཟེའུ་འབྲུའི་སྟེང་། སངས་རྒྱས་ཀུན་དངོས་བླ་མ་མཐོང་གྲོལ་དང་། སྣང་འདྲེན་ཟིལ་གྱིས་གནོན་པའི་ཆ་བྱད་ཅན། མཚན་དཔེའི་སྤོབས་པ་རྒྱ་མཚོའི་ཀློང་དུ་བརྗིད། དབུ་གཙུག་དབང་པོ་མདའ་དང་སྙན་གོང་གི། བཀའ་བབས་དགོངས་འདུས་སྨོན་ལམ་སྒོམ་པའི། མཁའ་འགྲོ་གཏེར་གྱི་རྟོགས་པ་དང་། རིག་འཛིན་བརྒྱུད་པའི་བླ་མ་མང་ལ། ཡས་རིམ་བཞིན་དུ་ཐོ་བརྩེགས་སུ་ཚུལ། ནས་དུས་དུ་རུ་དང་ཡས་རིམ་བཞིན་དུ་ཐོ་བརྩེགས་ཚུལ་གྱིས་བཞུགས་ཟེར་འདུག་བ། དེ་ ང་རང་ཚོ་འདི་སྡོད་ཚེ་ན་ཡས་རིམ་བཞིན་དུ་སྡོད་ཚེ། ཡས་རིམ་བཞིན་དུ་ཚོགས་བསགས་ཚུལ་གྱི་ཚུལ་ཟེར་བྲིས་ཡ་ནོར་དེ། ད་དེ་ཁྱེད་རང་ཚོ་སྔོན་འགྲོ་གི་ད་ལྟ་དཔེ་ཆ་ནང་གི་ནོར་དེ་དེ་བཟོ་དགོས། འོ་ཡ། ཡས་རིམ་བཞིན་དུ་ཚོགས་བསགས་ཚུལ་གྱིས་བཞུགས་ཟེར་མཁན་འདི་རྟག་པ་རེད། འདི་ཐེག་འདི་འགྲིག་དེ། ད་ལྟ་ང་རང་ཚོ་སྔོན་འགྲོ་ཁོ་རང་གི་དེ་ཡི་གེ་ནང་ལ་ད་ལྟ་ང་རང་ལ་ཡས་རིམ་བཞིན་དུ་ཚོགས་བསགས་ཚུལ་གྱི་ཚུལ་ཟེར་གྱི་ལབ་ཤག་འདི་ནོར་དེ། ཡང་ན་མི་ཀྱང་ནོར་བ་མང་པོ་འདོན་དགོས་རེད། དེ་གང་ལ་དེ་བདུན་ཆེན་རིན་པོ་ཆེ་གསུངས་ཚར་ནས་དྭགས་པོ་གི་ཚེ་ཤག་ས་རེད་ལབ། ཡང་ཡས་རིམ་བཞིན་དུ་ཚོགས་བསགས་ཚུལ་གྱི་ཚུལ་ཤག་ཞེས་དཔེ་ནང་ཟིན་འདོན་དགོས་ཡ། དེ་ཡང་དེ་འགྲིག་མི་འདུག་དེ་ཡིན་དུས་གང་ཚོགས་བསགས་ཚུལ་གྱི་ཚུལ་ཀུན་ཟེར་གྱི་མ་ཚུལ་གྱིས་བཞུགས་སོ། དེ་ཡིན་དུས་ཀྱང་ཕྱོགས་བཞི་པད་སྡོང་ཡལ་ག་རབ་རྒྱས་སྟེང་། གཡས་སུ་བཅོམ་ལྡན་ཤཱཀྱའི་རྒྱལ་པོ་དང་། སྐལ་བཟང་ཞིང་གི་སངས། ཡི་གེ་དག་པོ་མ་བྱུང་བས་འདོན་སྟངས་ཐམས་ཅད་དང་གོ་བ་ཐམས་ཅད་ལོག་དཔེ་བསགས་རེད། ད་གཟབ་གཟབ་ཞེ་པོ་བྱེད་པ་རེད། སྐལ་བཟང་གི་ཞིང་། སྐལ་བཟང་ཞིང་གི་སངས་རྒྱས་སྟོང་དང་། ཕྱོགས་དུས་བདེ་གཤེགས་རྒྱལ་བའི་ཚོགས། རྒྱབ་ཏུ་འོག་མིན་སྒྲ་མི་སྙན། ལུང་རྟོགས་དམ་ཆོས་གསུང་། ཨཱ་ལི་ཀཱ་ལི་རང་ལ། གཡོན་དུ་སེམས་དཔའ་ཉེ་བའི་ཚུལ། འཕགས་པ་གནས་བརྟན་ཆེན་པོ་16། བྱང་སེམས་རྒྱལ། མདུན་དུ་རྡོ་རྗེ་གཞོན་ནུ་ཡབ་དང་། རྒྱུད་སྡེ་བཞི་སྤྲོ་ཡོད། གནས་གསུམ་དཔའ་བོ་མཁའ་འགྲོ་སོགས་ཀྱིས་བསྐོར། ཕྱི་རོལ་བར་མཚམས་ཁོར་ཡུག་ཐམས་ཅད་དུ། རྒྱུད་གསུམ་དམ་ཆོས་སྤྲིན་ནག་གིས། མ་ལུས་སྤྲིན་ཕུང་སྟོན་པ། ཀུན་ཀྱང་མཁྱེན་བརྩེ་ནུས་པའི་ཡེ་ཤེས། འཁོར་བ་དོང་ནས་སྤྲུགས་པའི་ཕྲིན་ལས། བདག་སོགས་འགྲོ་ཀུན་འདྲེན་པའི་དོན། ཐུགས་རྗེ་ཆེན་པོ་དགོངས་ཏེ་བཞུགས་པར་གྱུར། ཅེས་རང་ཅག་རྣམས་ལ་དགོངས་པའི་ཕྱོགས་དེར་བཞུགས་པར་གསལ་བཏབ་བོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་